སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་མཆོད་ཕྱིར་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་བ་ལས་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་དག་བཤད་ཀྱིས། དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། སློབ་དཔོན་ཆེན་པོ་དཔལ་ལྡན་ཟླ་བ་གྲགས་པའི་གསུང་ལས། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་བྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངན་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོ་ཕ་རོལ་མཆོག་ཏུ་འགྲོ་གསུངས་ནས། བརྩེ་བ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་པའི་ཀུན་རྫོབ་བྱང་ཆུབ་ཀྱི་སེམས། སྟོང་པ་ཉིད་ཀྱི་དོན་ཇི་ལྟ་བ་བཞིན་དུ་རྟོགས་པའི་དོན་དམ་བྱང་ཆུབ་ཀྱི་སེམས་གཉིས་པོ་དེ། ངང་པའི་གཤོག་པ་གཉིས་ཀྱི་གཟུགས་སུ་བཀོད་ནས། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཤོག་ཡངས་དཀར་པོ་རྒྱས་པའི་མཐུ་ལ་བརྟེན་ནས། དེ་འདྲ་བའི་བྱང་ཆུབ་སེམས་དཔའ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ངང་པའི་རྒྱལ་པོ་དུ་གསུངས་པ་དེ། འཁོར་བྱང་ཆུབ་སེམས་དཔའི་ཚོགས་ཀྱིས་བསྐོར་བཞིན་དུ། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་ཕྱིན་པ་དྲུག་ཕ་རོལ་ཕྱིན་པ་10་ལ་སོགས་པ་མཐར་ཕྱིན་པས་རྒྱ་མཚོའི་ཕ་རོལ་ཏུ་ཕྱིན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་འགྱུར་གྱི་རེད། གསུངས་པ་ནང་བཞིན། གང་ལྟར། ཐེག་པ་གསུམ་པོ་གང་གི་ཡང་རང་རང་གི་མཐར་ཐུག་གི་འབྲས་བུ་མངོན་དུ་བྱེད་པ་ལ་ཡང་ཐབས་ཤེས་ཡ་མ་བྲལ་བའི་སྒོ་ནས་ཉམས་སུ་བླང་དགོས་ཡ་དེ་མེད་དུ་མི་རུང་བ་ཡིན་པ་རེད། ཉན་རང་གི་བྱང་ཆུབ་དོན་དུ་གཉེར་མཁན་ཅིག་ཡིན་པ་ཡིན་ན་ཡང་། རང་རང་སོ་སོའི་ངོ་སྐལ་གྱི་སྤང་བྱར་གྱུར་པའི་ཉོན་མོངས་པའི་སྒྲིབ་པ་སྤང་བ་ལ་ཡང་། དེའི་རྩ་བ་སུན་འབྱིན་ནུས་པའི་བདག་མེད་རྟོགས་པའི་ཤེས་རབ་ཚད་ལྡན་པ་ཅིག་མེད་ན་མི་རུང་བ་རེད། དེ་ལྟ་བུའི་བདག་མེད་རྟོགས་པའི་ཤེས་རབ་དེ་ཡང་། རང་རང་གི་ངོ་སྐལ་གྱི་སྤང་བྱའི་གཉེན་པོར་འགྲོ་ཡག་ལ་ཡ། བསོད་ནམས་ཀྱི་ཚོགས་གང་ཡང་རུང་བ་ཅིག་གིས་རྒྱབ་རྟེན་དགོས་ཡ་དེ་མེད་དུ་མི་རུང་བ་རེད། འོ་དེ་འདྲ་ཡིན་ཙང་ཉན་ཐོས་ཀྱི་བྱང་ཆུབ་སྒྲུབ་པ་ཡིན་ནའི་འདྲ་འདུག་རང་རྒྱལ་གྱི་བྱང་ཆུབ་སྒྲུབ་པ་ཡིན་ནའི་འདྲ་འདུག་སངས་རྒྱས་ཀྱི་བྱང་ཆུབ་སྒྲུབ་པ་ཡིན་ནའི་འདྲ་འདུག་སྔགས་བླ་མེད་ཀྱི་ལམ་ལ་བརྟེན་ནས། མྱུར་ལམ་རྡོ་རྗེ་ཐེག་པའི་སྒོ་ནས་འདོད་ཆགས་གོ་འཕང་སྒྲུབ་ཡ་ཅིག་མེད་འདྲ་ནའི་འདྲ་འདུག་མཐར་ཐུག་གི་འབྲས་བུ་ལ་ཁྱད་པར་གང་ཡང་མེད་པ་ཡིན་ན་ཡང་། གནས་སྐབས་སོ་སོའི་ལམ་ལ་བསླབ་པའི་སྐབས་ལ་གང་ལྟར་ཐབས་ཤེས་ཡ་མ་བྲལ་བ་ཅིག་དགོས་ཡ་དེ་མེད་དུ་མི་རུང་བ་རེད། ཐབས་ཤེས་ཡ་མ་བྲལ་བ་ཟེར་ཡ་དེ་གཙོ་ཆེ་ཤོས་དེ་ཀུན་རྫོབ་བྱང་ཆུབ་སེམས་དེ་རེད། ཐེག་པ་ཆེན་པོར་མཚོན་པ་ཡིན་ན། ཐེག་པ་འོག་མ་ལ་མཚོན་པ་ཡིན་ན་ཡང་། ངེས་འབྱུང་གི་བསམ་པ་དེ་རེད། ངེས་འབྱུང་གི་བསམ་པ་བཅོས་མ་མིན་པ་ཅིག་མེད་པ་ལ་ཡ། སྟོང་ཉིད་རྟོགས་ཡ་ཡོང་གི་མ་རེད་ལ། གལ་སྲིད་རྟོགས་པ་ཡིན་ན་ཡང་། སྟོང་ཉིད་དེ་ཉོན་མོངས་པའི་གཉེན་པོར་འགྲོ་ར་ཡོད་མེད་ཤེས་ཡ་ཁག་པོ་རེད། འོ་དེ་འདྲ་ཡིན་ཙང་། བསོད་ནམས་དང་ཡེ་ཤེས་ཚོགས་གཉིས་ཡ་མ་བྲལ་བ་ཞིག་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་ཡིན་པ་དང་། དེ་འདྲའི་འགྲོ་བར་བྱེད་པ་ལ་ཡང་། སངས་རྒྱས་ཀྱིས་གསུངས་པའི་བསླབ་པ་གསུམ་ཇི་བཞིན་དུ་སྟོན་པའི། ད་བསླབ་པ་གསུམ་ཟེར་ཡ་དེ་བསྟན་དགོས་པའི་རྒྱུ་མཚན་དེ། ཀུན་རྫོབ་དང་དོན་དམ་པའི་བྱང་ཆུབ་སེམས་ཕུན་སུམ་ཚོགས་པ་ཡོང་ཡ་ལ་ཡ། དེའི་ཡན་ལག་བསླབ་པ་གསུམ་གྱི་ཉམས་ལེན་དགོས་ཡ་དེ་མེད་དུ་མི་རུང་བ་རེད། དེ་འདྲ་བའི་བསླབ་པ་གསུམ་གྱི་ཉམས་ལེན་ཚུལ་བཞིན་དུ་ཡོང་བར་བྱེད་པ་ལ་ཡ། རྒྱལ་བའི་བཀའ་སྡེ་སྣོད་གསུམ་པོ་དེ་ཆ་ཚང་གི་ཐོས་བསམ་མ་བྱས་པ་ཡིན་ན་ཡོང་ཡ་ཡོད་མ་རེད། རྒྱལ་བའི་བཀའ་སྡེ་སྣོད་གསུམ་པོ་དེ་ཡང་གང་ཟག་གཅིག་གིས་ཉམས་ལེན་གྱི་རིམ་པ་ལ་སྦྱར་བའི་སྐབས་ལ། བླ་མའི་མན་ངག་ལ་བརྟེན་ནས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་མ་སྦྱར་བ་ལ་ཡོང་ཡ་མེད་པ་རེད། རྒྱལ་བའི་བཀའ་ནི་སྡེ་སྣོད་རྣམ་གསུམ་སྟེ། མན་ངག་སྐྱེས་བུ་གསུམ་གྱིས་མཛད་པ་ཡིན། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ་ནི། འགྲོ་བ་གང་གིས་བགྲང་ཡང་དོན་ཡོད་འགྱུར། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་གསུངས་པ་དེ་དངོས་གནས་གནད་ལ་སྨིན་པ་ཞིག་རེད། དེ་ཡིན་ཙང་། ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་ཆོས་ཐམས་ཅད་ཀྱི་ལམ་ཡོངས་སུ་རྫོགས་པ་སྟོན་པའི་གཞུང་གཅིག་ལ་ལྟ་བའི་དོན་སྙིང་པོ་ལེན་པའི་ཆེད་དུ་ཐོས་བསམ་སློབ་གཉེར་བྱ་དགོས་དེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་། ད་ཡང་ནས་ཡང་དུ་ཞུས་པ་ནང་བཞིན། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་སྟོན་པ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་གསལ་བཏབ་ནས་གསན་དགོས་པ་ཅིག་འདུག་ཟིན། ཉི་མ་ཆ་ཅན། སྔོན་འགྲོ་ཀུན་སློང་སྐྱོང་ཚུལ་མདོར་བསྡུས་རེ་ཞུ་དགོས་ཡ་དེ་ག་རེ་རེད་ཟེར་ན། ཆོས་དོན་རེ་རེ་བཞིན་དུ་ཐོག་མར་རང་གི་ཀུན་སློང་ལ་བརྟག་དཔྱད་བྱས་ནས། ཀུན་སློང་ཡང་དག་པ་ཅིག་མེད་པ་ཡིན་ན། ཆོས་དོན་དེ་ཆུད་ཟོས་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་། ཉེན་ཁ་དེ་ལས་སྐྱོབ་པའི་ཆེད་དུ་ཐོག་མར་ཀུན་སློང་བཅོས་ཡག་དང་། ཐ་མར་བསྔོ་བ་སྨོན་ལམ་བྱེད་ཡག་དེ། ང་རང་ཚོའི་ཉིན་རེའི་ལས་སུ་བྱ་བའི་རིམ་པའི་ནང་ལ་མེད་དུ་མི་རུང་བ་ཅིག་རེད། དེ་ང་ཚོའི་གཤིས་ཀའི་བཟོ་འདྲ་ཅིག་འཇགས་དགོས་ཡ་དེ་གལ་ཆེན་པོ་རེད། འོ་དེ་འདྲ་སོང་བ་ཡིན་ཙང་། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤངས། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ལ་སོགས་པ་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་རིམ་པ་རྣམས་ལེགས་པར་གསལ་བཏབ་ནས་གསན་དགོས་པ་ཅིག་འདུག་ཟིན། ད་གང་གསན་པར་བྱ་བའི་ཆོས་ནི་ཁ་སང་ནས་ཞུས་བཞིན་པ་ནང་བཞིན་རེད། རྒྱུད་ཐམས་ཅད་ཀྱི་རྒྱལ་པོ། ལུང་ཐམས་ཅད་ཀྱི་ཟ་མ་ཏོག་ལྟ་བུ། འཕགས་པ་འཇམ་དཔལ་གྱི་མཚན་ཡང་དག་པར་བརྗོད་པའི་གཞུང་འདི་བཤད་པའི་སྐབས་སུ་བབ་པ་ཡིན་ཙང་། དེ་ལ་ཡང་ས་བཅད་ཀྱི་དབང་དུ་བྱས་ན། གཉིས་བྱས་ནས་སྤྱིའི་རྣམ་པར་གཞག་པ་དང་རྩ་བའི་ཚིག་དོན་བཤད་པ་དངོས་གཉིས་ཡོད་པ་རེད། ད་དེའི་ནང་ནས་ཐོག་མར་སྤྱིའི་རྣམ་པར་གཞག་པ་དེ་སོང་ཟིན་པ་བྱས། ད་རྩ་བའི་ཚིག་དོན་བཤད་པ་དངོས་ལ་ཡང་གསུམ་བྱས་ནས་མཚན་གྱི་དོན། འགྱུར་གྱི་མཐའ། གཞུང་གི་དོན་གསུམ་ཡོད་པའི་ནང་ནས་དང་པོ་གཉིས་སོང་ཟིན་པ་བྱས་ནས་གཞུང་གི་དོན་བཤད་པའི་སྐབས་དེ་རེད། ད་གཉིས་པ་གཞུང་གི་དོན་དེ་ལ་ཡང་ཞུས་ཤིང་ལན་གནང་བའི་དོན་གྱི་རང་བཞིན་རྒྱས་པར་ཞུ། དེ་གཞུང་གི་དོན་དེ་ལ་ཡང་གཉིས་བྱས་ནས་བརྗོད་དོན་ལ་འཇུག་པའི་ཡན་ལག་ཞུ་ལན་གཉིས་ཀྱི་སྒོ་ནས་མདོར་བསྟན་པ་དང་། ཞུས་ཤིང་ལན་གནང་བའི་དོན་གྱི་རང་བཞིན་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་ཐོག་མར་བརྗོད་དོན་ཡན་ལག་ཞུས་ཤིང་ལན་གཉིས་ཀྱི་སྒོ་ནས་མདོར་བསྟན་པ་དེ་སོང་ཟིན་པ་བྱས། ད་ཞུས་ཤིང་ལན་གནང་བའི་དོན་གྱི་རང་བཞིན་རྒྱས་པར་བཤད་པ་དེ་ལ་ཡང་རྩ་བའི་ས་བཅད་བཞི་བྱས་ནས། བརྗོད་བྱའི་ལུས་རྣམ་པར་གཞག་པ། ཡན་ལག་གི་རང་བཞིན་རྒྱས་པར་བཤད་པ། ཇི་ལྟར་བཤད་པའི་མཇུག་བསྡུ་བ། དེ་ལ་སྡུད་པ་པོའི་རྗེས་སུ་ཡི་རང་བའི་ཚུལ་བྱས་ནས་བཞི་ཡོད་པ་འདུག་ཟེར། ད་དེའི་ནང་ནས་བརྗོད་བྱའི་ལུས་རྣམ་པར་གཞག་པ་དེ་སོང་ཟིན་པ་བྱས། ད་ཡན་ལག་རྒྱས་པར་བཤད་པ་དེ་ལ་གཉིས་པར་ཡན་ལག་གི་རང་བཞིན་རྒྱས་པར་བཤད་པ་དེ་ལ་ཡང་གཉིས་བྱས་ནས། རིགས་དྲུག་པ་རྡོ་རྗེ་ཅན་གྱི་དཀྱིལ་འཁོར་གྱི་བསྟོད་པའི་ལེའུ་དང་། དེ་ནས་ཡེ་ཤེས་ལྔ་ལ་བསྟོད་པའི་ལེའུ་བཤད་པ་གཉིས་བྱས་ནས། དེའི་དང་པོ་རིགས་དྲུག་པ་རྡོ་རྗེ་ཅན་གྱི་དཀྱིལ་འཁོར་བསྟོད་པའི་ལེའུ་དེ་སོང་ཟིན་པ་བྱས། ད་གཉིས་པ་ཡེ་ཤེས་ལྔ་ཡི་ལེའུ་བཤད་པ་དེ་ལ་ཡང་། ཆོས་དབྱིངས་ཡེ་ཤེས་ཀྱི་ལེའུ་བཤད་པ། མེ་ལོང་ཡེ་ཤེས་ཀྱི་ལེའུ་བཤད་པ། སོར་རྟོག་ཡེ་ཤེས་ཀྱི་ལེའུ་བཤད་པ། མཉམ་ཉིད་ཡེ་ཤེས་ཀྱི་ལེའུ་བཤད་པ། བྱ་གྲུབ་ཡེ་ཤེས་ཀྱི་ལེའུ་བཤད་པ་བྱས་ནས་ཡོད་པའི་ནང་ནས། ད་དང་པོ་ཆོས་དབྱིངས་ཡེ་ཤེས་དང་མེ་ལོང་ཡེ་ཤེས་གཉིས་པོ་དེ་མདོར་ཙམ་སོང་ཟིན་པ་བྱས། ད་གསུམ་པ་སོར་རྟོག་ཡེ་ཤེས་ཀྱི་ངོ་བོ་བཤད་པ་དེ་རེད། ད་མེ་ལོང་ལྟ་བུའི་ཡེ་ཤེས་བར་དུ་ལེའུ་བདུན་ཕྱིན་པ་རེད། ད་ལྟ་འདི་ལེའུ་བརྒྱད་པའི་སོར་རྟོག་ཡེ་ཤེས་ཀྱི་སྐབས་དེར་སླེབས་བསྡད་ཡོད། དེ་ཡིན་ཙང་དེ་ནས་ལུང་འཕྲོས་དེ་མར་འབུལ་གྱི་ཡིན། ལྷན་ཅིག་སྐྱེས་པའི་རོ་ཚོགས་བརྒྱད་ཅུ་པ། ཉམས་ཀྱི་རོ་གཅིག་པ་རིན་ཆེན་རིགས་ཀྱི་ཆོས་སྐུ་དཀྱིལ་འཁོར་ཚོགས་ཚོགས་པའི་ནོར་བུ་མཆོད་པ་འདི། སེམས་ཅན་དོན་སྒྲུབ་ཕྲིན་ལས་དང་ཐིག་ལེ། ལམ་དང་དེ་ཡི་འབྲས་བུ་སོགས། མཐའ་དག་གདུལ་བྱའི་འཇིག་རྟེན་ལ། འོས་པ་འདོད་དགུའི་ཆར་འདི་སྐྱོང་། ཞེས་པ་མཉམ་པ་ཉིད་ཀྱི་ལེའུ་བཞི་པ་ལ་ནི། ཡེ་ཤེས། དེ་ནས་བཞི་པ། ཆོས་དབྱིངས་ཀྱི་ཐིག་ལེ་དེ་ག་ཚང་གྲུབ་སོང་ཟིན་པ་ནི། ཞེས་པ་མཉམ་པ་ཉིད་ཀྱི་ལེའུ་བཞི་པ་ལ་ནི། ཅི་ནུས་རྩ་བ་བརྒྱད་པ་ཇི་ལྟར་རྩ་བ་བརྒྱད་པ་ལྔ་ལ་འཇུག་པ། དང་པོ་ནི། རིམ་པར་བསྒོམས་ན་གཙོ་བོར་འཕོ་བ་སྟེ། རིམ་གྱིས་པར་བསྒོམས་ན་གཙོ་བོར་འཕོ་བ་སྟེ། རིན་འབྱུང་རིན་ཆེན་འབྱུང་གནས་ཡབ་ཡུམ་གྱི། ཡབ་ཡུམ་དབུས་ཀྱི་ལུས་སུ་རྩེར་ཞུགས། མི་བསྐྱོད་པ་ཡབ་ཡུམ་ལྷོ་དང་བདེན་བྲལ་དང་སྣང་བ་མཐའ་ཡས་ཡབ་ཡུམ་བྱང་དང་དབང་ལྡན་དུ་བཀོད། རིན་འབྱུང་གི་ཐུགས་ཀར་ཉི་སྟེང་ལ་ཡེ་ཤེས་སེམས་དཔའ་རང་ངག་གི་དབང་པོ་སྐུ་མདོག་དམར་པོ་ཞལ་རས་རིན་པོ་ཆེ་བསྣམས་པ། དེ་ཡི་ཐུགས་ཀར་འཁོར་ལོ་རྩིབས་བརྒྱད་པ། ཨོཾ་ཝཱཀྱ་ཤྭརྱ་ཏེ་ན་མ། ལྟེ་བ་ཨ་དམར་པོ་ལ་ལྟེ་བ་ལ་ཨ་དམར་པོ་བསམ་པའོ། གཉིས་པ་ལ་ལྔ། སེམས་ཅན་གྱི་དོན་ཇི་ལྟར་མཛད་པའི་རིམ་པ་བཤད་པ་དང་། ལམ་འབྲས་བུ་བཅས་པ་བཤད་པ། ངེས་པར་འབྱུང་བ་སྤྱིར་བསྟན་པ། སྤང་བྱ་དང་གཉེན་པོའི་རྣམ་གཞག་བཤད་པ། གཞི་ཤེས་སྐུའི་མཚན་ཉིད་བསྟན་པའོ། དང་པོ་ལ་གཉིས། མདོར་བསྟན་དང་རྒྱས་པར་བཤད་པའོ། དང་པོ་མདོར་བསྟན་པ་ནི། དོན་གཉིས་ཀྱིས་བསྡུས་པའི་ དེ་འདྲ་བ་ད་ལྟ་སྦྱིན་པ་དམ་པ་དེ་ཁོ་ན་དམིགས་པ་གཉིས་པས་ངན་སོང་གསུམ་པོ་ཐམས་ཅད་སྡུག་བསྔལ་རྒྱུ་དང་བཅས་པ་རྣམས་རྣམ་པར་སྦྱོང་བར་བྱེད་པའི་རིགས་དྲུག་སྤྱི་དང་བྱེ་བྲག་ངན་སོང་གསུམ་གྱི་མགོན་པོ་སེམས་ཅན་ཀུན་གྱི་སྐྱབས་མཆོག་ཏུ་གྱུར་པ་དེ་དབང་པོ་མཆོག་དམན་འབྲིང་གསུམ་གྱི་སེམས་ཅན་ཐམས་ཅད་རང་རང་གི་སྐལ་བ་དང་འཚམ་པར་རབ་ཏུ་སྒྲོལ་བར་བྱེད་པ་ཉོན་མོངས་པའི་དགྲ་དེ་འཇོམས་པའི་ཕྱིར་དགྲ་དེ་འཇོམས་པའི་ཕྱིར་གཡུལ་དུ་འཇུག་པ་ལ་དཔའ་བོ་སྐྱེས་བུའམ། མཐའ་གཅིག་ཏུ་དཔའ་བའི་མི་ཤེས་པ་བག་ཆགས་དང་བཅས་པ་དགྲ་ཡི་སྒྲིབ་པ་ཐམས་ཅད་འཇོམས་པར་མཛད་པའོ། བདུད་རྩི་ཐིགས་པ་གཉིས། བདུད་རྩི་ཐིགས་པ་རྣམ་གཉིས་སུ་མཛད་ཅིང་དེ་འདུས་པའི་དོན་ནི་མཆོག་ཏུ་མི་འགྱུར་བའི་ཕྱིར་དང་། དེ་རྫོགས་པ་ནི་གྲུབ་དང་དམ་པ་ནི་རྩོད་པ་མེད་པ་ལ་སྒྲོན་མ་རབ་གསལ་ལས་བཤད་པ་ཉི་མའི་དཔལ་གྱིས་ནི་རྡོ་རྗེ་དང་། པདྨའི་ནང་དུ་གྱུར་པའི་ཐིག་ལེ་གསུམ་ལས་འདས་པའི་ཕྱིར་དམ་པའོ་ཞེས་ཆེད་དུ་འཁོར་བའི་བག་ཆགས་ངན་སོང་རྣམས་ཀྱི་ཐམས་ཅད་ཀྱི་སྦྱོང་བར་བྱེད་པ་རྡོ་རྗེ་ཆེ་ལ་བདེ་བ་ཆེན་པོ་བདེ་བ་ཆེན་པོ་སྐྱེ་བར་བྱ་བའང་ཡང་ན་ངན་སོང་གསུམ་ནི་དུག་གསུམ་གྱི་ཆས་བསྡུས་པའི་ཉོན་མོངས་བརྒྱད་ཁྲི་བཞི་སྟོང་དང་ཉོན་མོངས་བརྒྱད་ཁྲི་བཞི་སྟོང་ཐམས་ཅད་ལྷན་ཅིག་མི་འགྱུར་བའི་ཡེ་ཤེས་ཀྱིས་སྦྱོང་བའོ། མི་འགྱུར་ཡེ་ཤེས་དེ་ཉིད་སེམས་ཅན་ཀུན་གྱི་ལམ་མཆོག་ཏུ་གྱུར་པས་ན་མགོན་པོ་སེམས་ཅན་ཐམས་ཅད་ཕྱག་རྒྱ་ཆེན་པོ་རབ་ཏུ་སྦྱོར་བར་བྱེད་པ་དང་གྲོལ་བའི་སྣང་བ་ཉོན་མོངས་པའི་གཡུལ་ངོར་སྟོང་ཉིད་རྟོགས་པའི་ཡིད་ལྷན་ཅིག་སྐྱེས་བུས་འཇོམས་པའི་དཔའ་བོ་མི་ཤེས་པའི་མི་ཤེས་པ་བསྟན་པ་མི་ཤེས་པ་དེ་ཉིད་དགྲ་ཡི་སྒྲིབ་པ་འཇོམས་པ་ལ། པདྨའི་ཚུལ་བྱེད་ཅིང་ཉི་མ་དཔལ་གྱིས་མི་ཤེས་མ་རིག་པ་སྟེ། དགྲ་དེ་འཕོ་བའི་སྡུག་བསྔལ་སྟེར་བའི་ཕྱིར་རོ། དེ་ཡི་སྒྲིབ་པ་ཕྱི་རོལ་དུ་རྣམ་པར་འཕྲོས་པའོ། དེ་སྣང་བ་མེད་པར་བྱེད་པའི་ཕྱིར་མི་ཤེས་དགྲ་ཡི་སྒྲིབ་པ་འཇོམས། ཞེས་ཆེད་དུ་གཉེར་པ་རྒྱས་པར་བཤད་པ་ལ། གསུམ་ལས་དང་པོ་སྤྲུལ་སྐུ་གཞན་དོན་མཛད་པའི་ཚུལ་ནི། གདུལ་བྱའི་དོན་སྒྲུབ་པའི་ཐབས་ལ་མཁས་པའི་བློ་ཤེས་རབ་ཁྱད་པར་དང་ལྡན་པའི་སྒེག་ཞིང་སྒེག་བློ་ཁྱད་པར་དང་ལྡན་ཞིང་སྒེག་འཆང་སྟེ་རྒྱན་དང་ཆ་ལུགས་སྣ་ཚོགས་པ་འཆང་བ་ཚོགས་གཉིས་ཀྱི་དཔལ་དང་ལྡན་པ་ཁྲོ་བོས་འདུལ་བའི་ངོར་ཁྲོ་བོས་འདུལ་བའི་ངོར་གདུག་པས་གཡོ་བར་མི་ནུས་པའི་བློ་བརྟན་པོ་ཤིན་ཏུ་མི་སྡུག་པའི་གཟུགས་འཆང་བ་ལག་པ་བརྒྱ་པ་དང་ལྡན་པའི་གང་གིས་ནམ་མཁའ་ཁྱབ་པར་གང་བར་བྱེད་པ། གང་གིས་ནམ་མཁའ་ཁྱབ་པར་གར་བྱེད་པ། ནམ་མཁའ་ཁྱབ་པར་གར་བྱེད་པ། སྟོང་གསུམ་གྱི་སྟོང་ས་ཡི་དཀྱིལ་འཁོར་བཞི་ཡི་ཁྱོན་གང་བ་ཡ་གཅིག་སྟོང་གསུམ་གྱི་ས་ཡི་དཀྱིལ་འཁོར་བཞི་ཡི་ཁྱོན་གང་བ་ཡ་གཅིག་གི་དེ་བཞིན་ནུས་པ། དེར་མ་ཟད་རྐང་པའི་མཐེ་མོའི་སེན་མོ་གཅིག་གིས་ཁྱོན་གྱི་ཀྱང་ཚངས་པའི་ཡུལ་ས་སྟོང་གཅིག་གི་འཇིག་རྟེན་གྱི་ཁམས་ཐམས་ཅད་ནུས་པའི་རྫུ་འཕྲུལ་དང་ལྡན་པའི་སེམས་ཅན་གྱི་དོན་བྱེད་པའོ། སྤྲུལ་ཞིང་པདྨའི་ཚུལ་འདི་ལྟར་བྱས་ཏེ། བློ་ལྡན་ཏེ། བདེ་བ་ཆེན་པོའི་ཆོས་དང་ལྡན་ཞིང་ཡེ་ཤེས་དང་ལྡན་པའི་སྒེག་འཆང་། སྒེག་འཆང་། སྒེག་འཆང་གཙུག་ཏོར་དུ་ཐིག་ལེ་བརྟན་པ་ཐིག་ལེ་མི་སྡུག་པ། བློ་ཉིད་སྡུག་པའི་བདེ་བའི་གཟུགས་འཆང་བ་ལག་པ་སྟེ། གཡས་གཡོན་ལ་རྒྱུ་བའི་རླུང་226000བསྐྱོད་པ། རྣམ་ཤེས་ཀྱི་རྟ་བྱེད་པ་དེ་དག་འདུས་ཏེ་གྱུར་པ་ནི་གོམས་པའི་སྟབས་ཀྱིས་གར་བྱེད་པ་དང་། དཔལ་ལྡན་ནི་བདུད་སྡེ་དང་ལག་པ་ནི་བདུད་སྡེ་དང་ལག་པ་དང་ལག་གཉིས་རོ་རྐྱང་ཡིན་ལ། གང་ལ་སྟེ་རོ་རྐྱང་གི་རྒྱུ་བ་བདུད་སྡེ་བཀག་པ་ལས་བདུད་སྡེ་བུ་གདོང་གི་ནམ་མཁའ་ཁྱབ་པར། བུ་གདོང་གི་ནམ་མཁའ་ཁྱབ་པར་རླུང་དང་ཐིག་ལེ་གར་བྱེད་པ་དང་། རྐང་པ་ཡ་གཅིག་ཐིག་ཆེན་ནི་རླུང་དང་ཁྱོན་གྱི་རླུང་དང་ཁྱོན་ནི་ཐམས་ཅད་པའི་ཐམས་ཅད་པའི་དཀྱིལ་འཁོར་ཉིད་ཐམས་ཅད་པའི་དཀྱིལ་འཁོར་ཉིད་ཀྱི་དབུས་སུ་གནས་པ་ནི་མི་ཤིགས་པའི་དོན་དུ་ཐིམ་པ་དང་། མི་ཤིགས་པའི་ཐིག་ལེར་མི་ཤིགས་པའི་ཐིག་ལེ་མི་ཤིགས་པའི་ཐིག་ལེ་མི་ཤིགས་པའི་ཐིག་ལེ་ཐིམ་པ་དང་། མིང་གཟུགས་གླང་པོ་ཅན་ཞེས་མིང་གཟུགས་གླང་པོ་ཅན་ཞེས་གྲགས་པ། ཚངས་པའི་དེ་སྒོ་ངའི་འབྲས་བུ་རྩ་འབྲས་གཉིས། སྒོ་ངའི་ཚངས་དེ་སྒོ་ངའི་འབྲས་བུ་རྩ་འབྲས་གཉིས་ཡིན་ཞིང་། རྩེ་མོ་དེ་འོག་རླུང་འཐེན་ཞིང་རྐང་མཐིལ་གྱི་སེན་མོ་གནས་པའི་གཏུམ་མོ་འབར་བ་ལས། བདུད་སྡེ་རྣམས་ནི་ཁམས་སྤར་མོ་འཛག་པ་ལ་ཐམས་ཅད་བྱེད་པ་ཞེས་བྱ་བའོ། གཉིས་པ་ཞེས་ཆེད་དུ་གཉིས་པ་ཆོས་སྐུ་སེམས་ཅན་གྱི་དོན་མཛད་ཚུལ་ནི། དོན་བྱེད་དེ་ཆོས་ཀྱི་སྐུ་དེ་ནི་ཀུན་རྫོབ་ཀྱི་སྐུ་དང་གཉིས་སུ་མེད་ཅིང་ཆོས་རྣམས་ཉིད་དེ་ཁོ་ན་ཉིད་ཀྱི་དོན་གཟིགས་པ་མཐར་ཐུག་པ་ཉིད་ལ་དོན་དམ་པའི་ཆོས་ཀྱི་སྐུ་ནི་དོན་ཆོས་ཀྱི་སྐུ་དེ་ནི་གཞན་གྱི་ནུས་པ་ཅན་པ་ཡིན་ཏེ། རྣམ་ཤེས་དེ་མོས་པ་དང་བསོད་ནམས་ཚོགས་པའི་དོན་ཅན་གྱི་རྒྱུ་དང་རྒྱུ་མཐུན་རྒྱུ་དང་ལྡན་པའི་སེམས་ཅན་ཡུལ་སེམས་ཀྱིས་ཟིན་པ་དང་། རྣམ་ཤེས་ཚོགས་དྲུག་དང་ལྡན་པ་རྣམས་ཀྱིས་དངོས་སུ་དོན་མ་འདྲེས་པར་བྱེད་པའི་ཚོགས་ཀྱི་སྐུ་རྣམས་ལ་དགའ་བ་སྟེ། དེ་རྣམས་ཀྱི་གཞན་དོན་སྒྲུབ་པའི་བདག་རྐྱེན་བྱེད་པའོ། ཆོས་ཀྱི་སྐུ་དེ་ནི་ཡུལ་སྟོང་པ་ཉིད་ལ་ཡུལ་སྟོང་པ་ཉིད་ལ་ཡུལ་ཅན་མི་འགྱུར་བའི་བདེ་བ་ཆེན་པོའི་ཡེ་ཤེས་དགའ་བ་ཆེན་ཡེ་ཤེས་དགའ་བའི་འདུ་ཤེས་ཆགས་པའི་སྲིད་ལུས། འདུ་ཤེས་ཆགས་པའི་ལུས་སྲིད་པའི་ཉོན་མོངས་འདོད་ཆགས་དང་སོགས་པས་བསྡུས་པ་གཏི་མུག་དང་དུག་ལྔ། གཏི་མུག་སོགས་དུག་ལྔ་བག་ཆགས་དང་བཅས་པ་སྤངས་པའི་བདག་ཉིད་ཅན་ཡིན་ནོ། སྒྲོན་མ་རབ་གསལ་ལས་ནི། དོན་གཅིག་ནི་མི་འགྱུར་བའི་བདེ་ཆེན་གཉིས་མེད་གཟུང་བདེ་ཆེན་གཉིས་མེད་གཟུང་འཛིན་གཉིས་སུ་མེད་པ་དང་། བདེ་ཆེན་གཟུང་འཛིན་གཉིས་སུ་མེད་པ་དང་། ཆོས་ཀྱི་དོན་དང་དམ་པའི་དོན་ནི་བདེ་ཆེན། ཆོས་ཀྱི་དོན་དམ་པའི་དོན་ནི་བདེ་ཆེན་གྱི་ཡུལ་དུ་མ་ཡིན་དང་སྦྱར་ཏེ་བྱེད་དོ། གསུམ་པ་ལོངས་སྤྱོད་རྫོགས་པའི་སྐུས་སེམས་ཅན་དོན་མཛད་ཚུལ་ནི། ལོངས་སྤྱོད་རྫོགས་པའི་སྐུ་ནི་དེ་ནི་ནམ་མཁའ་ལ་སྤྲིན་དཀར་དག་པ་བཞིན་དུ་ཆོས་ཀྱི་སྐུའི་ངང་དུ་དཀར་བ་དེ་དག་ཅིང་དེ་ཡི་ངང་ལས་བྱུང་ལ་སྐུ་ལ་ཡུལ་བཟང་པོ་སྟོན་ཀའི་ཟླ་བའི་ཡུལ་དང་ལྡན་ཞིང་ཡུལ་གྱི་ཁོར་ཡུག་དང་ལྡན་པའི་ཉི་མ་འཆར་བའི་ཡུལ་ལྟར་མཛེས་ལ་ཞབས་ཕྱག་གི་ཕྱག་ཞབས་ཀྱི་སེན་མོའི་ཡུལ་ནི་ཤས་ཆེར་དམར་ཞིང་ཅོད་པན་བཟང་པོ་མཐོན་ཀའི་རྩེ་དེ་གཙུག་ཏོར་ལྟར་མི་མངོན་པ་ལ་སྐྲ་མཆོག་ནོར་བུ་མཐོན་ཀར་མཐོན་མཐིང་ཆེན་པོའི་མདོག་ལ་ཅོད་པན་གྱི་རྩེ་མོ་ཅོད་པན་གྱི་རྩེ་མོ་ནོར་བུ་རིན་པོ་ཆེ་ནོར་བུ་ཆེན་པོའི་རྒྱན་གྱིས་ འོད་ཆགས་པའི་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་དེ་ནི་སྤྲུལ་པའི་རྒྱན་དང་ལྡན་པ་སྟེ། མཚན་དཔེའི་སྤྲས་ཤིང་ཡེ་ཤེས་ཀྱི་ཁམས་བརྒྱ་ཀུན་ནས་འཁྱུད་པར་མཛད་པ་སོགས་ཐུགས་རྗེ་ཁམས་པ་བཞི་མཐར་ཕྱིན་པའི་རྫུ་འཕྲུལ་གྱི་སྟོབས་ཤིན་ཏུ་ལྡན་པའོ། ངེས་དོན་ལ་བྱིན་རླབས་སློབ་དཔོན་པདྨའི་ཚུལ་འདིར་བྱས་ཏེ། སྲིད་གསུམ་སྐུ་ངལ། སྲིད་གསུམ་སྐུ་གསུམ་མེད་པའི་བ་ཆེན་པོའི་ཆེ་ཆུང་སྤྲིན་དཀར་ལྟ་བུ་རྡོ་རྗེ་སེམས་དཔའི་མི་འགྱུར་བའི་བདེ་བ་ཆེན་རྡོ་རྗེ་སེམས་དཔའ་མི་འགྱུར་བའི་བདེ་བ་དེ་དཀར་བས་ཏེ་སྟོང་པ་ཉིད་དང་གཉིས་སུ་མེད་ལ། འོད་བཟང་བས་ཏེ་འཕོ་བའི་བག་ཆགས་སྤོང་བའི་གཉེན་པོ་བྱེད་ཅིང་སྟོན་ཀའི་ཟླ་བའི་འོད་དེ་བྱང་སེམས་དཀར་པོ་སྤྱི་བོར་གནས་པ་ཉི་མའི་འཆར་ཀའི་ལྕེ་ལྟར་མཛེས་པས་ཏེ། གཏུམ་མོ་འབར་བས་ཏེ་ལྕགས་སུ་ཞུ་བ་སེམས་དཔའི་འོད་ནི་ཤས་ཆེར་དམར་ཏེ་ཁམས་དཀར་དམར་གྱི་མདོག་འཕྲོས་དང་། སྤྱོད་པའི་བཟང་པོ་མཐིང་གའི་རྩེ་བྱང་ཆུབ་སེམས་གཙུག་ཏོར་དུ་བསྟན་ནས། བྱང་སེམས་གཙུག་ཏོར་དུ་བསྟན་པར་བྱེད་པ་དང་། དེ་ཡང་སྐྲ་མཆོག་མཐོན་ཀ་ཆེན་པོ་དེ་དཔྲལ་བའི་འཁོར་ལོ་ལ་གནས་པའི་ཁམས་ཞུ་བ་ནོར་བུའི་རྩེ་མོ་སོན་པ་ཆ་ནོར་བུའི་རྩེ་མོ་སོན་པའི་འོད་ཆགས་པ་ནི་བདེ་བ་སྐྱེད་པ་དང་། སངས་རྒྱས་སྤྲུལ་པའི་རྒྱན་དང་ལྡན་པ་ཞིག་ནི་ཞེས་པའི་དོན་ནི་སྔར་གྱི་ཁྲོ་མ་ཆོས་གོས་དེ། སྔར་གྱི་ཁྲོ་མ་ཆོས་གོས་དེ་སྤྱི་བོར་ཐལ་མོ་སྦྱར་བར་ཕྱག་སྤྱི་བོ་སྐྲ་དང་ཁ་སྤུ་བྲེགས། སྔགས་ཀྱི་བཟླས་པ་ཨ་དང་ཧཾ། ཟླ་བ་12་ཕྲིན་གྱི་གནས། ཕ་དང་མ་ནི་མཁན་སློབ་གཉིས། རབ་བྱུང་སྐྱེས་པ་དགེ་སློང་གཉིས། རྡོ་རྗེ་སེམས་དཔའ་རྡོ་རྗེ་སེམས་དཔའི་ཁྱབ་པ་རྣམ་པར་དག་ཅེས་གསུངས་པ་ལྟར་དང་། འཇིག་རྟེན་གྱི་སྒོ་གསུམ་ཁམས་བརྒྱ་ཀུན་ནས་འཁྱུད་པའི་བདེ་བའི་ཁྱབ་དང་དུར་ཁྲོད་ཀྱི་ཁམས་པ་ནི་ཕྱི་ནང་གི་རླུང་ཐམས་ཅད་རྫོགས་པར་ལེན་པ་དང་། སྟོབས་ཆེན་ལྡན་ནི་བདེ་ཆེན་སྐྱེ་བའོ་ཞེས་བཤད་དོ། གཉིས་པ་ལམ་དང་འབྲས་བུ་བཅས་པ་ནི། གཉིས་པ་ལམ་འབྲས་བུ་དང་བཅས་པ་ནི། དེ་ཉིད་ནི་མི་འགྱུར་བའི་བདེ་བ་གཞན་ཡིན་ལ། དྲན་པ་ཆེན་པོ་དེ་རྟག་ཏུ་མི་འབྲལ་བ་དང་འཆང་བ་དེ་རང་རང་གི་ངོ་བོར་འཆང་བ་ཡིན་ལ། དྲན་པ་བཞི་ནི། གཞི་དུས་ན་གཉིད་འཐུག་དང་རྨི་ལམ་དང་སད་པ་དང་བཞི་པའི་གནས་སྐབས་སུ་སྐྱེ་བའི་ཐིག་ལེ་རྣམས་ཀྱི་སྟེང་གི་རྨོངས་པ་དང་འགྱུ་བ་འཁྲུལ་བ་དང་འཁྲུལ་སྣང་སྣ་ཚོགས་འཆར་བ་དང་། ཁམས་ཕྱིར་འཕོ་བའི་དྲི་མ་རྣམས་རིམ་པར་སྦྱང་ཞིང་མི་རྟོག་པ་ཙམ་དང་འགྱུ་བ་ཙམ་དང་སྣང་བ་སྣ་ཚོགས་འཆར་བའི་ཆ་དང་བདེ་བའི་ཆ་རྣམས་ཀྱི་རིགས་འདྲ་ཡར་ལྡན་དུ་བྱེད་པ་ལས་སྐུ་བཞི་མངོན་དུ་བྱེད་པ་དྲན་པ་ཉེར་བཞི་པོ། སྐུ་བཞི་མངོན་དུ་བྱེད་པར་དྲན་པ་བཞི་ཏིང་ངེ་འཛིན་ཏིང་ངེ་འཛིན་རྒྱལ་པོ་དེ་ལྟར་བྱེད་པའི་རྣལ་འབྱོར་བཞི། ཐིག་ལེ་རིགས་བཞི་སྟེ་སྟེང་གི་ཁམས་གཡོ་བའི་རྒྱུ་བཞི་གཡོ་བའི་དེ་དང་བྲལ་བར་བྱེད་དེ་ཅི་འགྱུར་བ་དེ་མི་གཡོ་བར་བྱེད་ལ། སེམས་ཡུལ་ལ་གཡོ་བའི་ཡན་ལག་རླུང་ཡན་ལག་རླུང་ནི་རྨི་ལམ་དང་སད་པའི་གནས་སྐབས་བྱེད་པའི་རྒྱུ་དང་། མེ་ཏོག་ནི་ཁྲག་དང་སྤོས་ནི་མེ་ཏོག་ནི་སྒྲ་དང་སྤོས་ནི་ཁུ་བ་ཡིན་ལ་དེ་ཡིན་ནི། བཞི་པའི་གནས་སྐབས་བྱེད་པའི་རྒྱུ་ཡིན་ཞིང་། དེ་དག་ལས་ཁུ་ཁྲག་གི་ཐིག་ལེ་གནས་གཞན་དུ་གཡོ་བ་དང་བྲལ་བར་བྱེད་པ་ལས། ལས་རླུང་རྣམས་རིམ་པར་ཟད་ཅིང་ཐམས་ཅད་མཁྱེན་པའི་ཡེ་ཤེས་མི་འགྱུར་བའི་བདེ་ཆེན་གྱི་རྒྱ་མཚོ་ཆེན་པོ་དང་འདྲ་བར་ཟད་མི་ཤེས་པ་ཐོབ་པ་དང་། དེ་ཐོབ་བྱེད་ཀྱི་ལམ་གྱི་ཡན་ལག་ལ་ཡིད་ཀྱི་རྣལ་འབྱོར་ལ་དཀྱིལ་འཁོར་ཆེན་པོ། ཡིད་ཀྱི་རྣལ་འབྱོར་ལ་ཡང་དཀྱིལ་འཁོར་ཆེན་པོ་ལ་བརྟེན་པ་དང་། ཡེ་ཤེས་སེམས་དཔའ་དཔའ་བོ་བྱེད་པ་ལ་ཡེ་ཤེས་སེམས་དཔའ་དཔའ་བོ་བྱེད་པ་ལ་བརྟེན་པ། ཡེ་ཤེས་སེམས་དཔའ་དཔའ་བོ་བྱེད་པ་ལ་བརྟེན་པ་གཉིས་དང་། སྔགས་ཀྱི་རྣལ་འབྱོར་ལ་རྡོ་རྗེ་བཟླས་པ་དང་བུམ་པ་ཅན་གཉིས་དང་། ཆོས་ཀྱི་རྣལ་འབྱོར་ལ་གཞན་ལུས་ལ་བརྟེན་པ་དང་རང་ལུས་ལ་བརྟེན་པ་གཉིས་དང་། དེ་བཞིན་ཉིད་ཀྱི་རྣལ་འབྱོར་ལ་ཉིན་དང་མཚན་མོའི་རྣལ་འབྱོར་ཏེ་བརྒྱད་དུ་ཕྱེ་བའི་ཚུལ་རིག་པའོ། ཡང་དག་པའི་སངས་རྒྱས་ཀྱི་ལམ་དུ་མི་འགྱུར་བའི་བདེ་བ་ཆེན་པོའི་རིག་པ་དེ་མངོན་སུམ་དུ་བྱེད་པ་དང་། དེ་ནི་སེམས་ཅན་ཀུན་ལ་ཤེས་བྱར་བྱ་བ་སྟེ། དམིགས་པ་མེད་པའི་ཤེས་པའི་བདག་ཉིད་ཡིན་ལ། དེ་བཞིན་ཉིད་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་ཆོས་ཀྱི་དབྱིངས་ནམ་མཁའ་ལྟ་བུ་རོ་གཅིག་པས་གང་ལ་ཡང་བདེན་པར་ཞེན་པས་ཁྱབ་པ་མེད་ཅིང་། སངས་རྒྱས་རྣམས་བདེ་བ་ཅན་དེ་ཉིད་ལས་མ་གཡོས་བཞིན་དུ་གདུལ་བྱའི་དོན་དུ་སེམས་ཅན་སྐལ་བ་དང་ལྡན་པའི་ཡིད་ཀྱིས་སྐལ་བ་དང་ལྡན་པ་ཀུན་གྱི་ཡིད་ལ་ཐོབ་ཅིང་ཡེ་ཤེས་དེ་ཉིད་འཇུག་པར་མཛད་ཅིང་། སེམས་ཅན་ཀུན་གྱི་ཡིད་ལྟར་མགྱོགས་པ་སྟེ། གདུལ་བྱ་འདུལ་བའི་དུས་ལ་སྐད་ཅིག་མི་འཛག་ལ། སེམས་ཅན་ཀུན་གྱི་དབང་པོ་དང་ཁམས་དང་མོས་པ་ཇི་ལྟ་བ་བཞིན་གྱི་དོན་རྣམས་ཤེས་པས་སྐལ་བ་ཚང་པ་སྐོར་ཚུལ་ལམ་དང་ཆོས་བསྟན་པའི་དུས་ཀྱི་སེམས་ཅན་ཀུན་གྱི་ཡིད་རང་དབང་མེད་པར་སྤྲུལ་པར་མཛད་ཅིང་། དེ་ལྟར་ཆོས་བསྟན་པ་ལས་གདུལ་བྱའི་གཟུགས་ལ་སོགས་པའི་ཕུང་པོ་ལྔ་ཡི་དོན་རྣམས་དོན་རྣམ་པར་དག་པ་དེ་ལས་རྣམ་པར་དག་པ་ལས་དེ་དག་གི་དོན་ཁོ་ན་ཉིད་ཤེས་པའི་ཡེ་ཤེས་ལྔ་མངོན་དུ་གྱུར་པ་དང་། རྣམ་པར་དག་པ་ཡེ་ཤེས་ལྔ་ཡི་བདག་ཉིད་ཀྱི་ཕུང་པོ་ལྔ་ཡི་རིགས་ལྔ་ཤར་བའི་བདག་ཉིད་ཅན་འཆང་བར་བྱེད་ཅིང་། དོན་མཛད་པ་པོ་རང་ཉིད་ཀྱང་དེ་ལྟ་བུའི་རང་བཞིན་ཅན་ནོ། དོན་མཛད་པ་རང་ཉིད་དེ་ལྟ་བུའི་རང་བཞིན་ནི་སྒྲོན་མ་རབ་ཏུ་ནི་བྱང་ཆུབ་ཡན་ལག་རྐང་ཁ་བོ་འབྱུང་བའི་རྒྱུ་ཟས་དང་། བད་མཁྲིས་དང་ཁྲག་དང་གྲོད་པ་དང་ཀླད་པ་དང་ཀླད་པ་དང་བཅས་པའི་བདུན་དང་། མེ་ཏོག་ཀུན་དགའ་ལྟ་བུའི་མེ་ཏོག་ཀུན་དགའ་ལྟ་བུའི་ཀུན་དགའ་ལྟ་བུའི་བྱང་སེམས་དང་ཁྲག་གཏུམ་མོ་ལ་བཤད་པ་སོགས་མཛད་དེ་མཐའ་ཡས་པར་མ་བཀོད་དོ། མཐའ་དག་པར་མ་བཀོད་དོ། གསུམ་པ་ནི་བར་གསུམ་པ་ལ་གསུམ། གསུམ་པ་ནི་བར་སྤྱིར་བསྟན་པ་ལ་གསུམ་དུ་བསྟན་པ་རྒྱས་པར་བཤད་པ་དོན་བསྡུ་བ་དང་པོ་ནི། ངེས་འབྱུང་ཀུན་གྱི་དེ་སྤྱིར་ཐེག་པ་གསུམ་དང་ཁྱད་པར་སྔགས་ཀྱི་ཐེག་པའི་ཐུགས་རྗེ་འབྲས་བུ་ཡིན་ལ། དེ་ཐམས་ཅད་ཀྱི་མཐའ་ལ་སྟེ་མཐར་ཐུག་པར་མཐའ་ལ་སྟེ་མཐར་ཐུག་པར་གནས་ཤིང་ཐེག་པ་གསུམ་གྱི་ངེས་པར་འབྱུང་བ་ཀུན་གྱི་དོན་ལ་མཁས་པ། འབྲས་བུ་ངེས་པར་འབྱུང་བ་གསུམ་གྱི་དོན་འབྲས་བུ་ངེས་པར་འབྱུང་བ་གསུམ་ཀུན་ཐོབ་པར་ཐོབ་བྱེད་ཀྱི་ལམ་ལ་གནས་པ་དེ་མཁས་ཤིང་། རང་རང་གི་རིགས་ཅན་ལ་ངེས་པར་འབྱུང་བ་གསུམ་པོ་ཀུན་ཐོབ་པར་བྱེད་པའི་ཐབས་དང་བཅས་པས་མ་ནོར་བར་སྟོན་པར་མཛད་པ་ནི་ཡང་དག་པར་རྫོགས་པའི་སངས་རྒྱས་སོ། གྲུབ་ཆེན་པདྨའི་ཚུལ། ངེས་འབྱུང་ཀུན་གྱི་ལམ་བྱང་ངེས་འབྱུང་ཀུན་གྱི་བྱང་ཆུབ་གསུམ། མཐའ་ལ་གནས་ནི་རྡོ་རྗེ་འཆང་། ངེས་འབྱུང་ཀུན་མཐའ་གོང་མ་ཉིད། དེ་ལ་མཁས་པ་རྡོ་རྗེ་ཐེག། ངེས་འབྱུང་ཀུན་གྱི་ལམ་ལ་ནི། ངོ་བོར་བདེ་ཆེན་ཡེ་ཤེས་ནི། ངེས་པར་འབྱུང་བ་རྣམ་པ་ཀུན། བཤད་ཅིང་སྤྱོད་པ་སྟོན་པའོ་ཞེས་འཆད་པར་མཛད་དོ། གཉིས་པ་རྒྱས་པར་བཤད་པ་ནི། ཐེག་པ་ཐུན་མོང་བའི་དབང་དུ་བྱས་ན་ཡན་ལག་12་སུ་མཛད་དོ། ཞེས་པའི་རྐང་པ་གཉིས་ཀྱིས་རང་གཅེས་འཛིན་རིགས་ཅན་རྣམས་ཀྱི་ཐོབ་བྱ་རང་གི་བྱང་ཆུབ་ལ་དམིགས་ཏེ་རྟེན་འབྲེལ་12་རང་བྱུང་ལུགས་ཟུང་དུ་བསྒོམས་པ་ལས་རང་གི་བྱང་ཆུབ་མངོན་དུ་བྱེད་ལ། དེ་བཞིན་དུ་དེ་འཛིན་བདེན་བཞིའི་ཚུལ་གྱིས་རྣམ་པ་ཅན་ཞེས་སོགས་ཀྱི་ཤོ་ལོ་ཀ་གཅིག་གིས་ཉན་ཐོས་རིགས་ཅན་རྣམས་ཀྱི་ཉན་ཐོས་ཀྱི་བྱང་ཆུབ་ལ་དམིགས་ཏེ། བདེན་བཞི་རྣམ་པ་མི་རྟག་སོགས་16་བསྒོམས་པས་དེ་དག་གསར་དུ་མངོན་དུ་བྱས་པས་མངོན་དུ་ཐོབ་པའི་མཐོང་ལམ་ཤེས་60་ཙམ། མཐོང་ལམ་ཤེས་ཚུལ་16་ཙམ་རྟོགས་ཟིན་གོམས་པར་བྱས་པའི་སྒོམ་ལམ་གྱིས་ཉན་རང་སྒོམ་ལམ་གྱིས་རང་གི་འབྲས་བུ་བྱང་ཆུབ་རང་གི་འབྲས་བུ་ཉན་ཐོས་བྱང་ཆུབ་མངོན་དུ་བྱེད་པ་དང་། རྣམ་པ་གཉིས་སུ་བྱང་ཆུབ་པ་ཞེས་པ་ནི། སེམས་ཀྱི་སྐད་ཅིག་ཐུང་ངུ་རེ་ཞིག་མེད་པ་ཉིད་དེ་བཞིན་ཐུན་མོང་མ་ཡིན་པའི་དབང་དུ་བྱས་པའི་ལམ་འབྲས་རྣམས་མངོན་དུ་བྱེད་པ་དང་། བརྡ་དོན་གྱི་དཔེ་ལ། བརྡ་དོན་གྱི་དཔེའི་ཆོས་ལ་སྦྱར་བའོ། དེ་ལྟར་དཔེར་བྱས་ན་ཐུན་མོང་མ་ཡིན་པའི་དབང་དུ་བྱས་ནས། ད་དཔེར་བྱས་ནས་ཐུན་མོང་མ་ཡིན་པའི་དབང་དུ་བྱས་ནས་བཤད་ན། འདིར་རྟེན་འབྲེལ་12་ནི་འཕོ་བའི་བག་ཆགས་དང་། དེ་འཛིན་ནི་ཉོན་མོངས་པ་ཅན་མ་ཡིན་པ་དང་། ཉོན་མོངས་ཅན་གྱི་མ་རིག་པའི་རྐྱེན་གྱིས་འདུ་བྱེད་ནི་རྒ་ཤི་བར་འབྱུང་བ་ཡིན་ལ། དེ་རྣམས་འགག་ལུགས་ཀྱང་གང་ཡིན་པའི་ཆགས་པ་ཉམས་པ་སྟེ། མཆོག་ཏུ་མི་འགྱུར་བའི་ཡེ་ཤེས་སུ་འགྱུར་བས་ཏེ། དེ་ཡང་ཆགས་པ་ཆེན་པོ་མཆོག་ཏུ་མི་འགྱུར་བའི་ཇི་བཞིན་གྱི་བྱ་བྱེད་ལ་ཆགས་པ་དང་བྲལ་ཞིང་། དེ་བཞིན་དེ་སེམས་རྒྱལ་བའི་ནུས་པར་གྱུར་པའི་ཞེ་སྡང་ཆེན་པོའི་བདེ་བ་དང་བྲལ་བའི་ཞེ་སྡང་འགོག་པ། དེ་བཞིན་དེ་གཏི་མུག་ཉམས་པར་བྱེད་པས་ནི་གཏི་མུག་ཆེན་པོ་སྟེ། འདོད་ན་དེ་འདྲ་བའི་ཆགས་པ་དང་ཞེ་སྡང་དང་གཏི་མུག་ཆེན་པོ་སྟེ། ཉོན་མོངས་པ་ཐམས་ཅད་ཀྱི་རྩ་བ་མ་རིག་པ་ཐམས་ཅད་ཀྱི་རྩ་བ་ནི། བཏོན་ཏེ་དྲུངས་ཕྱུང་བས་རྒ་ཤི་བར་གྱི་སྲིད་པའི་ཡན་ལག་12་པོ་ཐམས་ཅད་འགགས་པ་ལས་རང་གི་ངོ་སྐལ་གྱི་དྲི་མ་ཐམས་ཅད་དག་པའི་ས་རྣམ་པ་12་སུ་འཆང་བ་ཐོབ་པའོ། དེ་ཡང་མི་འགྱུར་བའི་བདེ་བའི་ཁམས་ཆོས་ཅན་རང་བཞིན་གྱིས་སྟོང་པའི་དེ་ཁོ་ན་ཉིད་རྟོགས་པ། དེ་བ་ཉིད་རྟོགས་ནས་བསྒོམས་པས་ནི་མ་རིག་པའི་བསོད་ནམས་མ་རིག་པ་སོགས་ཡན་ལག་12་པོ་ཐམས་ཅད་འགགས་ཏེ། རྡོ་རྗེ་གཞན་ནི་རེ་དེར་ཁམས་ཆོས་ཅན་གྱིས་མེད་པས་དེ་ཁོ་ན་ཉིད་རིན་པོ་ཆེ་རྣམས་རིན་པོ་ཆེ་ནི་གནས་འགྱུར་བས་མ་རིག་པ་ལ་སོགས་པ་འགོག་པར་བསྒོམ་པར་བྱའོ། མ་རིག་པ་འགགས་པས། མ་རིག་པ་འགགས་པ་ཞེས་བྱ་བ་ནི་རྩ་བའི་རྒྱུད་ལས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། འགྱུར་བའི་མ་རིག་པ་འགགས་པས་འདུ་བྱེད་འགག་པར་འགྱུར་བ་ཡིན། འགྱུར་བའི་མ་རིག་པ་འགགས་པས་འདུ་བྱེད་འགག་པར་འགྱུར་བ་ཡིན་ཞེས་པ་ནི་རྒ་ཤི་འགག་པར་འགྱུར་བ་ཡིན། ཞེས་པའི་བར་དྲངས་པ་རྣམས་ཀྱིས་མ་རིག་པ་འགགས་པ་ལས་རྒ་ཤི་གི་བར་འགག་པ་དང་། དེ་ལྟར་ལུས་ནི་འགགས་པ་ཡི་སྲོག་ནི་འགག་པར་འགྱུར་བ་ཡིན། བྱང་ཆུབ་སེམས་ནི་འགག་པར་འགྱུར། བྱང་ཆུབ་སེམས་ནི་འགགས་པ་ཡི་འཕོ་བ་ཡང་ནི་འགག་པར་འགྱུར། ཕྱི་རོལ་ལུས་ནི་མཐུན་པ་འགག་འཆི་བའི་སྐད་ཅིག་འགགས་པ་ཡི་གནས་འགྱུར་བས་ནི་སངས་རྒྱས་ཉིད། གནས་འགྱུར་བས་ནི་སངས་རྒྱས་ཉིད་ཅེས་སོ། དེར་མ་ཟད་མི་འགྱུར་བའི་བདེ་བའི་སྟོང་ཉིད་རྟོགས་པའི་ལམ་གྱིས་ལུས་ཀྱི་བེམ་པོའི་ཆ་ཐམས་ཅད་དང་། སྲོག་ལས་ཀྱི་རླུང་ཐམས་ཅད་དང་། འཕོ་བའི་བག་ཆགས་ཐམས་ཅད་དང་། སྐྱེ་བའི་ཆ་ཐམས་ཅད་འགགས་ཏེ་གནས་འགྱུར་བས་སངས་རྒྱས་སུ་འགྱུར་བར་གསུངས་པ་སོགས་ཇི་སྙེད་ཅིག་དྲངས་ཏེ་གསུངས་སོ། བདེན་བཞིའི་ཚུལ་གྱིས་ཏེ། སྐུ་བཞི་རིགས་འདྲའི་གདམས་པ་ཅན་སྒྲིབ་པ་དང་བཅས་པའི་གནས་སྐབས་རེ་ཞིག་ཐིག་ལེ་སྒྲིབ་བྲལ་དུ་བྱེད་པ་ལས་སྐུ་བཞི་ཤེས་བྱེད། སྐུ་བཞི་ཤེས་པར་བྱེད་པ་དབང་བཞི་དང་རྣལ་འབྱོར་བཞི་སྟེ་བརྒྱད་པོ་ཐོབ་པར་བྱ་བ་སྟེ། དབང་བཞིའི་རྣལ་འབྱོར་རྣམས། དབང་བཞིའི་རྣལ་འབྱོར། དབང་བཞིའི་ལམ། རྣལ་འབྱོར་རྣམ་བཞི་ཉམས་སུ་ལེན་པའོ། དེས་ན་གཞི་དུས་ཀྱི་ནི་སྐུ་བཞི་ཞེས་པའི་ཐིག་ལེ་བཞི་ལས། རྣམ་པ་བཞི་ཞེས་པའི་ཐིག་ལེ་བཞི་ལ་སྐུ་བཞིའི་ཐ་སྙད་བྱེད་ཅིང་། དེ་ནི་སྒྲིབ་པ་དང་བཅས་པ་ཡིན་ལ། དེ་དག་སྒྲིབ་པ་དང་དེ་དག་བྲལ་བར་གྱུར་པའི་ལོག་པ་བཞི་འབྲས་བུ་སྐུ་བཞིའོ། དེ་ཉིད་རྟེན་འབྲེལ་12་ཀྱི་ཡན་ལག་12། རྟེན་འབྲེལ་12་ཡན་ལག་12་ཡིན་ལ། དེ་ལའང་གཉིས། གཞི་དུས་ཀྱི་ཡན་ལག་12་ནི་མ་རིག་པ་སོགས་12་དང་། རླུང་གི་འཕོ་བ་12་དེ་དག་ཡང་སྒྲིབ་པ་དང་བཅས་པའི་ཡན་ལག་12་ཡིན་ལ། འབྲས་དུས་ཀྱི་ཡན་ལག་12་ནི་མ་རིག་པ་དང་འཕོ་ཆེན་12་མ་ལུས་པར་འགགས་པས་བསྡུ་བ་ནི་བདེན་དོན་རྣམ་པ་12་སུ་ཕྱེ་བའི་རང་གི་ངོ་བོར་བསྟན་པའོ། བོད་ཁ་ཅིག་བདེ་གཤེགས་སྙིང་པོའི་བདེན་དོན་12་ནི་མི་འགྱུར་བའི་དོན། མ་རིག་པ་ནི་རྒ་ཤིའི་བར་དུ་འབྱུང་ཞིང་ཐ་མལ་པའི་མ་རིག་པ་སོགས་སྒྲིབ་བྱེད་དང་སངས་རྒྱས་ཀྱི་མ་རིག་པ་སོགས་སྒྲིབ་བྲལ་དུ་འདོད་པ་ནི། བདེན་གཉིས་པོ་ཐ་དད་དུ་འདོད་པ་བཞིན་འདོད་བཞིན་དུ་དེ་ཡི་རྒ་ཤི་དང་སྐྱེ་བ་སོགས་ཁས་ལེན་པ་དང་སངས་རྒྱས་ཀྱི་ས་ཡི་མ་རིག་པ་སོགས་ཁས་ལེན་པ་ནི་ཤེས་པ་ནི་མི་ནུས་པའི་གཏམ་མོ། དེར་དེ་ཉིད་རྣམ་པ་16་གི་ནི་དགའ་བ་བཞི་རེ་རེ་ལའང་རྣམ་པ་བཞི་བཞིར་ཕྱེ་བའི་དགའ་བ་16་གི་དབྱེ་བ་ཡིན་ཞིང་། དེ་ཡང་གཞི་དུས་ཀྱི་ལུས་ངག་ཡིད་ཀྱི་ཡེ་ཤེས་ཐིག་ལེ་བཞི་ལ་ཡང་འཁོར་བཞིའི་ཐ་སྙད་བྱས་ནས་དེ་དག་ལ། ནཱ་ལས་ཁམས་དག་པའི་གཞི་དུས་ཀྱི་དགའ་བ་བཞི་པོ་རེ་རེ་ལའང་ཁམས་འབབ་པའི་གནས་ཀྱི་དབྱེ་བས་སྐུ་ཡི་དགའ་བ་སྐུ་ཡི་མཆོག་དགའ་སོགས་བཞི་ཡི་ཐ་སྙད་དང་། དེ་བཞི་ལའང་རིམ་པ་བཞིན་སྤྲུལ་པའི་སྐུ། སྤྲུལ་པའི་སྐུ་སྤྲུལ་པའི་གསུང་སོགས་ཀྱི་མིང་གིས་བསྙད་དེ་བདག་གི་སྒྲིབ་པ་དང་བཅས་པའི་དེ་ཉིད་16་ཡིན་ལ། གཞི་དུས་ཀྱི་འཛག་དགའ་16་གི་དྲི་མ་སྤངས་པའི་ལྡོག་པས་འབྲས་དུས་ཀྱི་དེ་ཉིད་རྣམ་པ་16་སྟེ་དགའ་བ་16་གི་རིགས་པས། དགའ་བ་16་རིགས་པས་དགའ་བ་16་རིགས་པས་ཏེ་མངོན་སུམ་དུ། དགའ་བ་16་རིགས་པས་ཏེ་མངོན་སུམ་དུ་བྱེད་པར་འཇོག་པ་ཡིན་ནོ། འབྲས་དུས་ཀྱི་དགའ་བ་16་པོ་དེ་དག་རྣམས་ཀྱང་རང་རང་གི་སྤྲུལ་པའི་སྐུ་དང་བཅས་པའི་སྤྲུལ་པའི་སྐུ་ནི་གསུང་ལོངས་སྐུ་ཐུགས་ཆོས་སྐུ་ཡེ་ཤེས་ལྷན་ཅིག་སྐྱེས་པའི་སྐུ། སྐུ་དེ་བཞི་ཚན་བཞིར་ཕྱེ་བའི་16་གི་དབྱེ་བ་དང་སྦྱར་ནས་བདག་ཐམས་ཅད་སངས་རྒྱས་མཆོག་ཏུ་མི་འགྱུར་ཡེ་ཤེས་ལྷན་ཅིག་སྐྱེས་པའི་ངོ་བོར་བསྡོམས་པ་ལ་དྲི་མེད་ཡུལ་གཉིས་སུ་སྤྲུལ་པའི་སྐུ་ཡི། དྲི་མེད་ཡུལ་གཉིས་སུ་སྤྲུལ་པའི་སྤྲུལ་པ་ཡི་ནི་སྐུ་གསུང་ཐུགས་ཡེ་ཤེས་ཀྱི་རྒྱུར་བསྡོམས་པའོ་ཞེས་སོགས་གསུངས་ཏེ། དེ་དག་ནི་རྒྱས་པར་འགྲེལ་ཞིང་། འགྲེལ་ཆུང་དེ་ཁོ་ན་ཉིད་སྣང་བ་མཆེད་པ་ལས་ཤེས་པར་བྱའོ། རྒྱས་པ་ནི་འགྲེལ་ཆུང་དེ་ཁོ་ན་སྣང་བ་ནི་ཤེས་པར་བྱའོ། ནས་ གནས་སྐབས་རེ་ཞིག་ཐིག་ལེ་ལ་བརྟེན་པའི་གཞི་དང་ལམ་དང་འབྲས་བུའི་དགའ་བ་བཞི་ལ་སྐུ་གསུང་ཐུགས་ཡེ་ཤེས་ཀྱི་དབྱེ་བས་རྣམ་པ་བཅུར་བྱས་པ་ཡང་། རྣམ་པ་བཅུར་བྱས་པ་ཡང་ཕྱག་རྡོར་སྟོད་འགྲེལ་དུ་བདུད་བཞི་ཞི་བའི་དམ་ཚིག་ལྔའི་དོན་འཆད་པའི་སྐབས་སུ་གསུངས་ཏེ། འོག་ཏུ་རྣམ་པ་ཀུན་ལྡན་རྣམ་པ་མེད་གྱུར་ཞེས་དེ་ལས་ཀྱང་ཞེས་སོགས་སུ་མདོ་ཙམ་དུ་འཆད་པར་འགྱུར་རོ། དབང་པོ་ལྔ་ཡུལ་ལྔ་ལས་དབང་གི་བྱ་བ་ལྔ་སྟེ། དབང་པོ་ལྔ་ཡུལ་ལྔ་ལས་དབང་གི་བྱ་བ་ལྔ་སྟེ། 20འི་འབྲས་སུ་གྱུར་པའི་ལྡོག་པས་ཕྱེ་བའི་རྣམ་པ་20མངོན་པར་བྱང་ཆུབ་པ་སྟེ་སངས་རྒྱས་པ་ནི་རྡོ་རྗེ་བཞི་ཡི་ནང་ནས་སངས་རྒྱས་གསུང་རྡོ་རྗེ་སྟེ། དྲི་མེད་ཡུལ་ལས་རྣམ་པ་20བྱང་ཆུབ་པ་ནས་རྣམ་པ་20མངོན་པར་སངས་རྒྱས་པའི་སངས་རྒྱས་པར་གསུངས་ཏེ། ཞེས་གསུངས་པ་ལྟར་དགའ་བ་བཅུ་དྲུག་ནི་རྣམ་པ་སངས་རྒྱས་དང་འབྲེལ་དུ་གྱུར་པའི་ཀུན་རིག་པའི་མཆོག་སྟེ། མངོན་པར་བྱང་ཆུབ་པ་ནི་ཀུན་ཏུ་སྤྱོད་སྒྱུ་འཕྲུལ་དྲ་བའི་མངོན་པར་བྱང་ཆུབ་པ་སྟེ། དྲི་མེད་ཡུལ་ལས་དེ་ཉིད་རྣམ་པ་16རིག་པ་མཐའ་ཡས་པའི་སྒྱུ་འཕྲུལ་དྲ་བ་འགྲུབ་པའི་གཞི་གོ་ཞེས་བྱའོ། དེས་ན་རྣམ་པ་སངས་རྒྱས་ཀུན་རིག་ཉིད་ཅེས་པ་རྣམ་པ་ཐམས་ཅད་སྒྱུ་འཕྲུལ་དྲ་བར་གོ་ཞེས་གསུངས་པ་ལྟར་རོ། དེ་ལྟ་བུ་ལ་སྒྱུ་འཕྲུལ་དྲ་བའི་མངོན་པར་བྱང་ཆུབ་པ་ཞེས་བརྗོད་པའི་རྒྱུ་མཚན་ནི། དགའ་བ་16གི་རིགས་སུ་གྱུར་པ་དེ་ལས་སངས་རྒྱས་ཀུན་གྱི་སྒྱུ་མ་ལྟ་བུ་སྤྲུལ་པའི་སྐུ་ཆེ་བ་དཔག་ཏུ་མེད་པ་དྲ་བས་འགྱེད་པར་མཛད་པའི་ཚུལ་གྱིས་བྱང་ཆུབ་པས། དེ་ལྟར་ཤིན་ཏུ་ཕུང་པོ་ལྔ་དང་ཁམས་ལྔ་དྲི་བྲལ། ཕུང་པོ་ལྔ་ཁམས་ལྔ་དྲི་བྲལ་དུ་གྱུར་པའི་དཀྱིལ་འཁོར་ལྔ་ཡི་རླུང་འགགས་པའི་སྐད་ཅིག་ལ། ཡེ་ཤེས་ལྔའི་ཆོས་ཐམས་ཅད་མངོན་པར་རྟོགས་པའི་ཚུལ་གྱིས་ཐུགས་རྗེ་རྣམ་པ་ལྔས་མངོན་པར་བྱང་ཆུབ་དང་དྲི་མེད་ཡུལ་ལས་སྐད་ཅིག་ཐམས་ཅད་མངོན་པར་དུ་ཞེས་པ་ཕུང་པོ་ལྔ་ཡེ་ཤེས་ལྔ་བྱ་བར་རྫོགས་པའི་སྐད་ཅིག་ལ། སྐད་ཅིག་ལ་དགའ་བས་ན་རྣམ་པ་ལྔ་པས་མངོན་པར་བྱང་སེམས་མངོན་པར་སངས་རྒྱས་ནས་ཐུགས་རྗེ་སངས་རྒྱས་པ་ནི་ཐུགས་རྡོ་རྗེ་མཆོག་ཏུ་མི་འགྱུར་བའི་ཡེ་ཤེས་སོ་ཞེས་གསུངས་པ་ལས་སོ། ཤེས་བྱའི་སྒྲིབ་པ་མ་ལུས་པ་སྤངས་པའི་སྐད་ཅིག་གིས་སེམས་རྣམ་པ་ཐམས་ཅད་པའི་ཡེ་ཤེས་ཀྱིས་ཤེས་བྱའི་དོན་ཀུན་མངོན་སུམ་དུ་རིག་པའི་ཚུལ་གྱིས་སངས་རྒྱས་པ་ནི་ཡེ་ཤེས་སྐུ། སངས་རྒྱས་པ་ནི་ཡེ་ཤེས་ཀྱི་སྐད་ཅིག་མ་གཅིག་གིས་མངོན་པར་བྱང་ཆུབ་པ་སྟེ། དྲི་མེད་ཡུལ་ལས་སེམས་ཅན་ཀུན་གྱི་དོན་ཀུན་རིག་ཅེས་པ་སྐད་ཅིག་མ་གཅིག་ལ་སངས་རྒྱས་པ་ནི་ཡེ་ཤེས་རྡོ་རྗེའི་དོན་ཐམས་ཅད་ཡེ་ཤེས་ཀྱི་དོན་ཐམས་ཅད་ཐོབ་པའོ་ཞེས་གསུངས་པ་ལྟར་རོ། སློབ་དཔོན་པདྨས་མཛོད་ཡན་ལག་བཅུ་གསུམ་དུ་བཤད་པ། རྐང་པ་གཉིས་ཀྱི་དོན་མཆོག་ཏུ་མི་འགྱུར་བའི་ཡེ་ཤེས་ཉིད་རྟོགས་པས་མྱོང་བའི་སའི་རྩ་དོན་ཏེ། དེ་ཉིད་དག་པ་ཉིད་ཡིན་ལ། རྣམ་པ་བཅུ་འཆང་ཞེས་པ་རྟེན་འབྲེལ་དག་པའི་གནས་ལ་སོགས་12ཀུན་ཏུ་སྤྱོད་པའོ་ཞེས་བྱ་ལ། དེ་དོན་12ཀྱང་བྱེད་དབང་མྱོང་བ་རྣམ་པར་སྨིན། འབྲས་གཞི་རེ་རེ་ཆ་འབྲིང་གསུམ་ལྡན་པ་རྡོ་རྗེའི་སྐུ་ཡིན་ནོ་ཞེས་དང་། དེ་ཉིད་16ཀྱང་དེ་ཉིད་ཐིག་ལེ་ཆེན་པོ་ལ་དགའ་བ་རྣམ་པ་16རེ་ཞིག་ཆེད་དུ་གསུངས་པ་སྔར་བཤད་པ་དག་གི་དོན་བསྡུ་བ་ནི། དེས་ན་ཐུན་མོང་བ་ཐེག་པ་གསུམ་ལ་ཐུན་མོང་བའི་སྔགས་ཀྱི་ཐེག་པ་སྟེ། ཐེག་པ་རྣམས་སུ་བའི་ཐབས་ཀྱི་ཚུལ་ལ་ཐེག་པ་རྣམས་ཀྱི་ཐབས་ལ་ཐེག་པ་རྣམས་སུ་བའི་ཐབས་ཀྱི་ཚུལ་ལ་མཁས་པའི་རིགས་ཅན་གསུམ་གྱི་འགྲོ་བའི་དོན་ལ་རྟོགས་པ་པོ་སྟེ། དེ་དག་རང་རང་གི་རིགས་དང་མཐུན་པའི་ལམ་ལ་ཁྲིད་དེ། ཐེག་པ་གསུམ་གྱི་ངེས་འབྱུང་དེ་བྱང་ཆུབ་གསུམ་ལ་རང་རང་གི་སྐལ་བ་དང་འཚམ་པར་ཁྲིད་པ་ལས་མཐར་ཐུག་ཐམས་ཅད་ཐེག་པ་གཅིག་གིས་ཏེ་བླ་མེད་ལམ་དུ་ཞུགས་པའི་སྒོ་ནས་འབྲས་བུ་དོན་ཆེན་གོ་འཕང་མངོན་དུ་བྱེད་པར་གནས་པར་ངེས་ཏེ། མཐར་ཐུག་ཐེག་པ་གཅིག་ཏུ་གྲོལ་ཞིང་འཚང་རྒྱ་བར་ངེས་པར་སྔགས་པས་འཚང་རྒྱ་བར་ངེས་པ་སྔགས་ཀྱི་ལམ་ལ་རག་ལས་པ་ཉིད་ཅེས་སོ། ན་ཐེག་པ་གསུམ་པོ་ཐམས་ཅད་ཀྱི་གནད་ཐམས་ཅད་མཚན་ཡང་དག་པར་བརྒྱུད་པའི་ལམ་གྱི་གནད་དུ་འདུ་བ་ཡིན་ལ། དཔལ་གསང་བ་འདུས་པའི་རྒྱུད་ཐམས་ཅད་རྩ་བ་དང་དོན་གྱི་ཟ་མ་ཏོག་ཡིན་པ་ཇི་ལྟ་བ་བཞིན་དུ་མཚན་ཡང་དག་པར་བརྒྱུད་པ་ཡིན་ནོ་ཞེས་དམ་བཅའ་བ་ཁོ་ནའོ། སློབ་དཔོན་པདྨས་མཛོད་ཐེག་པ་སྣ་ཚོགས་ཐབས་ཚུལ་གྱིས་ཞེས་པ་དེ་གསུམ་ན་ནི་ཞེས་པ་དེ་གསུམ་གནས་པ་ནི། སྦྱོར་བ་དགུ་ཡི་ཚུལ་གྱིས་ཏེ། འགྲོ་བའི་སེམས་ཅན་སྣ་ཚོགས་པ་དོན་གྱི་དེ་ལྟར་མདོའི་དོན་དུ་སྟོན་པ་པོ་ནི་ཆོས་དོན་ངེས། ཐེག་པ་གསུམ་ནི་དབང་གསུམ་གྱིས་ཞེས་པ་ཁོ་ནས་ངེས་འབྱུང་ལ་བདེ་ཆེན་ཐེག་པ་གཅིག་གི་འབྲས་བླ་མེད་དུས་ལྟ་བུར་ནི་ཞེས་འཆད་པར་མཛད་དོ། བཞི་པ་སྤང་གཉེན་གྱི་རྣམ་གཞག་ནི། སྒྲུབ་པ་པོ་རང་གི་རྒྱུད་དུ་ཐུབ་པའི་གང་ཆོས་སྤྱོད་པ་ན་གང་དག་པར་བྱེད་པའི་གཞི་དང་། ཉོན་མོངས་པ་རྣམ་པར་དག་པའི་ཉོན་མོངས་པ་རྣམས་དག་ཉོན་མོངས་པ་རྣམས་དག་བྱའི་དྲི་མ་དང་དེ་དག་དག་པར་བྱེད་པའི་ཡེ་ཤེས་ཀྱི་བདག་ཉིད་ཀྱིས་གོ་བར་བྱེད་པའི་ལས་ཀྱི་ཁམས་དེ་ལས་རྣམས་སེལ་བར་བྱེད་པ་ནི་སྐྱེ་རྒ་ན་འཆིའི་ཆུ་བོའི་རྒྱུན་རྟག་ཏུ་འབབ་པའི་སྡུག་བསྔལ་གྱི་རྒྱ་མཚོ་ཀུན་ནས་བསྐོར་ཞིང་རྣལ་འབྱོར་བཞི་ཡིས་བསྒྱུར་བའི་སྒོ་ནས་འཁོར་བའི་སྐྱོན་གྱིས་དབེན་པའི་དགོངས་པ་ལས་བྱུང་བ་སྟེ། མ་ཚད་ཉོན་མོངས་དྲུག་དང་ཉེ་བའི་ཉོན་མོངས་པ་བག་ཆགས་དང་བཅས་པ་གཏན་སྤངས་པ་ནི་སངས་རྒྱས་པའོ། སྤང་བྱ་དེ་དག་སྤོང་བར་བྱེད་པའི་གཉེན་པོ་ནི་མོས་པ་མོས་པའི་གཉེན་པོ་སྙིང་རྗེ་ཆེན་པོ་ཐབས་དང་ཟུང་དུ་འབྲེལ་བའི་སྟོང་ཉིད་རྟོགས་པའི་ཤེས་རབ་མཆོག་ཏུ་མི་འགྱུར་བའི་ཡེ་ཤེས་ཡིན་ལ། དེའི་དོན་ཡོད་པ་སྟེ། དེའི་དོན་ཡོད་པ་སྟེ་དོན་དང་ལྡན་པའི་འགྲོ་བའི་དོན་བྱེད། དོན་དང་ལྡན་པའི་འགྲོ་བའི་དོན་དུ་བྱེད་པ་དང་། བདག་ཏུ་འཛིན་པའི་འདུ་བྱེད་ཀུན་གྱི་དོན་རྩ་བ་ནས་སྤང་ཞིང་། རྣམ་ཤེས་ཚོགས་དྲུག་ལ་སྣང་བའི་གཉིད་དང་འཁྲུལ་པ་བག་ཆགས། རྣམ་ཤེས་ཚོགས་དྲུག་ལ་སྣང་བའི་གཉིད་དང་འཁྲུལ་པ་བག་ཆགས་དང་བཅས་པ་སྐྱེ་བའི་དོན་ནི་སླར་ཡང་མི་སྐྱེ་བའི་དོན་ནི་སླར་ཡང་མི་སྐྱེ་བའི་ཚུལ་གྱིས་འགག་པར་བྱེད་དེ། དེ་དག་གི་ནི་སྤང་བྱའི་དྲི་མ་དང་སྤོང་བྱེད་ཀྱི་གཉེན་པོ་དང་། ཕྱིར་སྤོང་བ་ལ་སོགས་པ་བཞི་ལ་འདི་སྤོང་ནུས་པའི་ཤེས་བྱའི་སེམས་ཅན་ཐམས་ཅད་ཀྱི་སེམས་རང་བཞིན་གྱིས་འོད་གསལ་བ་དང་། དེའི་དོན་གྱི་དྲི་མ་གློ་བུར་བ་རྣམས་སྤངས་པའི་འབྲས་བུ་མངོན་དུ་བྱེད་ཚུལ་སོགས་འཆད་པ་ནི། སེམས་ཅན་ཀུན་གྱི་ཡིད་ཀྱི་ཡུལ་གྱི་རང་བཞིན་རྣམ་པར་དག་པ་དང་། སེམས་ཅན་ཀུན་གྱི་ཡིད་ཀྱི་ཡུལ་རང་བཞིན་གྱིས་རྣམ་པར་དག་པ་དང་ལྡན་ཞིང་། སངས་རྒྱས་ཀྱི་མཐུ་དང་སེམས་ཅན་གྱི་ཡིད་ལ་ཆོས་ཉིད་ཀྱི་དེ་བཞིན་ཉིད་མི་འདྲ་བའི་དབྱེ་བ་མེད་པར་གནས་ལ། དེ་ཡི་རྒྱུ་མཚན་སངས་རྒྱས་ཐུགས་རྣམ་པར་དག་པ། སངས་རྒྱས་ཀྱི་ཐུགས་རྣམ་པ་ཐམས་ཅད་པའི་ཡེ་ཤེས་དེ་དག་སེམས་ཅན་གྱི་སེམས་དང་མཐུན་པར་གནས་ཏེ་སེམས་ལ་འཇུག་ཅིང་དེས་སེམས་ཅན་ཀུན་གྱི་ཡིད་ཚིམ་པར་བྱེད་པ་དང་། དེ་ཚུལ་ཡང་སེམས་ཅན་ཀུན་གྱི་ཡིད་ཟག་མེད་ཀྱི་དགེ་བའི་ངོ་བོར་བྱེད་པ་ལས་གྲུབ་པ་ལྟར་བྱེད་པའི་མི་འགྱུར་བའི་ཡེ་ཤེས་མངོན་དུ་བྱེད་པ་ནི་གཉིད་དང་འཁྲུལ་པའི་བག་ཆགས་དང་བཅས་པ་ མེད་པར་སངས་རྒྱས་དེ་ཉིད་འཛིན། མཐའ་གཉིས་སུ་འཛིན་པའི་ནོར་བ་ཐམས་ཅད་རྣམ་པར་སྤངས་པའི་རང་གཞན་གཉིས་ཀའི་དོན་གསུམ་པོ་ཐེ་ཚོམ་མེད་པར། ཐེ་ཚོམ་མེད་པའི་བློ་དེ་འགྲོ་ངེས་སུ་རྟོགས་ཏེ། བདག་དང་གཞན་གྱི་དོན་ཀུན་འབད་མེད། བདག་དང་གཞན་གྱི་དོན་ཀུན་འབད་མེད་དུ་འགྲུབ་པར་འགྱུར་ཏེ། དེ་ཡི་ཚུལ་ཡོན་ཏན་གསུམ་གྱིས་རང་གི་ཡོན་ཏན་གསུམ་སྟེ། རང་དོན་ཆོས་ཀྱི་སྐུ་དང་གཞན་དོན་གཟུགས་ཀྱི་སྐུ་རྣམ་པ་གཉིས་ཏེ། སྐུ་གསུམ་གྱི་བདག་ཉིད་མངོན་དུ་བྱེད་པའི་མཐུ་ལས་སུ་གྲུབ་པ་མཐར་ཕྱིན་པའི། ཞེས་པའི་དྲུག་པ་ནི་མདོ་སྡེ་རྒྱན་ལ་སོགས་པ་རྣམས་སུ་ས་རྣམས་ལ་དྲུག་པ་ཞེས་བཤད་པ། བཤད་ལ། དེ་ལ་བརྟེན་ནས་དཔལ་ལྡན་ས་སྐྱའི་པཎྜི་ཏ་སོགས་ཀྱིས་གྲུབ་ཐོབ་ཆུང་ངུ་བདུན་པ་མཐོང་བ་དང་འབྲིང་། གྲུབ་ཐོབ་ཆུང་ངུ་བདུན་པ་མཐོང་བ་དང་ས་འབྲིང་ས་བརྒྱད་པ་དང་ཆེན་པོ་སངས་རྒྱས་སོ་ཞེས་གསུངས་ཀྱང་། སྔགས་ཀྱི་སྐབས་འདི་དང་ཞེས་སོགས་ཀྱིས་བྱ་བའི་ཆོ་ག་དང་། དེ་བཞིན་དུ་གྲུབ་པ་བརྒྱད་རྣམས་དང་སངས་རྒྱས་བསྐྱངས་ནས་མཆོག་ཡིན་ནོ་ཞེས་མཆོག་དངོས་གྲུབ་ཆུང་འབྲིང་ཆེ་གསུམ་ལ་གྲུབ་པའི་མིང་གིས་གསུངས་པས། ཆུང་ངུ་ཞེས་དབང་དྲག་གི་དོན། ཞེས་དབང་དྲག་གི་དངོས་གྲུབ་ཙམ་ཐོབ་པ་ལ་གྲུབ་པ་ཆུང་ངུ་དང་། གྲུབ་ཆེན་བརྒྱད་ཐོབ་པ་གྲུབ་པ་འབྲིང་ཐོབ། མཆོག་ཐོབ་པ་ལ་གྲུབ་པ་ཆེན་པོ་འཇོག་རིགས་ཤིང་། འདིའི་གྲུབ་པ་མཐར་ཕྱིན་པའི་དོན་ཡང་གྲུབ་པ་གསུམ་ཀ་མཐར་ཕྱིན་པ་འབྲས་དུས་ཀྱི་མཆོག་ཏུ་མི་འགྱུར་བའི་ཡེ་ཤེས་ལ་འདུས་པར་བྱ་བ་འབའ་ཞིག་གོ་ཞེས་པ་ནི། གཟུགས་ལ་སོགས་པའི་ཕུང་པོ་ལྔ་དེ་ཉིད་ཀྱི་དོན། དུས་གསུམ་སྟེ། རྒྱུ་ལམ་འབྲས་བུ་གསུམ་རྗེས་སུ་ཞུགས་པ། རྒྱུ་ལམ་རྗེས་སུ་ཞུགས་པ་དེ་ཉིད་མི་འགྱུར་བའི་བདེ་བའི་སྟོང་ཉིད་རྟོགས་པའི་ལམ་གྱི་སྐད་ཅིག་མ་24600་པོ་ཐམས་ཅད་ཀྱི་བྱེ་བྲག་ཕྱེད་པས་ཏེ། རིམ་གྱིས་རྫོགས་པར་བྱེད་པའི་སྐད་ཅིག་མ་གཅིག་གིས་མངོན་པར་རྫོགས་པ། སྐད་ཅིག་མ་གཅིག་གིས་མངོན་པར་རྫོགས་པར་སངས་རྒྱས་པའི་ཡེ་ཤེས་ཏེ། ཡེ་ཤེས་སྐུ་དེ་ཉིད་སངས་རྒྱས་ཀུན་གྱི་རང་བཞིན་ལྷན་ཅིག་སྐྱེས་པའི་སྐུ་རུ་རང་གི་ངོ་བོར་འཆར་ལ། རྡུལ་ཕྲ་རབ་ལས་གྲུབ་པའི་ལུས་མེད་པའི་ཡེ་ཤེས་ཀྱི་ལུས་ཏེ། ལུས་ཐམས་ཅད་མཆོག་ཡིན་ལ། ལུས་ཐམས་ཅད་ཇི་ལྟར་ཐོབ་པ་ཡེ་ཤེས་ཀྱི་ལུས་ཏེ། རྟོགས་པ་པོ་དེ་མངོན་དུ་མཛད་ཅིང་། རྣམ་པ་ཐམས་ཅད་ཀྱི་མཆོག་དང་ལྡན་པའི་གཟུགས་རྣམས་མི་འདྲ་བའི་དབྱེ་བ་རྣམ་པ་སྣ་ཚོགས་པ་གདུལ་བྱའི་དོན་དུ་ཀུན་ཏུ་སྟོན་པའི་བདག་རྐྱེན་བྱེད་པའི་ཡེ་ཤེས་ཀྱི་སྐུ་དང་པོའི་སངས་རྒྱས་དེ་ནི་ནོར་བུ་ཆེན་པོ་རིན་ཆེན་དབང་གི་རྒྱལ་པོ་དེ་ཉིད་རྒྱལ་མཚན་གྱི་ཏོག་ཏུ་བྱས་པ་བཞིན་དུ་ཆོས་ཀྱི་སྐུ་ལས་མ་གཡོས་བཞིན་དུ་སེམས་ཅན་ཀུན་གྱི་དོན་འབད་མེད་ལྷུན་གྲུབ་ཏུ་མཛད་པ་བཞིན་དུ། དེ་རང་རྟེན་འབྲེལ་ཡན་ལག་12་དང་འཕོ་ཆེན་12་ཀྱི་ལས་རླུང་ཐམས་ཅད་འགགས་པ་ལས་ས་12་མངོན་དུ་བྱས་པའི་རྣམ་དག་མཚོན་བྱེད་དུ་ལེའུ་འདིར་ཤོ་ལོ་ཀ་24་ཡིན་ཏེ། གྲུབ་ཆེན་པདྨའི་མཚོས་དགའ་སྐྱོ་མ་རིག་པ་ལ། དགའ་སྐྱོ་མ་རིག་ལ་སོགས་པ་12་སྤངས་ཏེ་མཐུན་པའི་ཕྱོགས་ས་12་ནི་ཐོབ་པ་ལས་ཚིགས་བཅད་24་དག་ཅེས་དང་། དེ་བཞིན་དུ་ཉི་མ་པས་ཅེས་ཀྱང་། འདི་ནི་ཡན་ལག་12་འགགས་པ་དང་ས་12་རབ་ཏུ་ཐོབ་པའི་རྣམ་པར་དག་པ། མཉམ་པ་ཉིད་ཡེ་ཤེས་ཚིགས་སུ་བཅད་པ་ཉིད། རྣམ་པར་དག་པའི་མཉམ་པ་ཉིད་ཡེ་ཤེས་ཀྱི་ཚིགས་སུ་བཅད་པ་24་འོ་ཞེས་གསུངས་པ་ལྟར་རོ། སྨྲས་པ། ཕྱོགས་འདིར་མཁས་པ་གཞན་གྱིས་དཔྱད་དཀའ་བའི་ཟབ་མོའི་གནས་ལ་གདུལ་བློ་མ་བྱས་པ་བྱེད་པོ་མཁས་ཀྱང་འདི་ནི་རྣམ་དཔྱོད་ཀྱི་འགྲན་ཟླ་ཚོལ་བ། བྱེད་པོ་མཁས་ཀྱང་འདི་ནི་རྣམ་དཔྱོད་ཀྱི་འགྲན་ཟླ་ཚོལ་བ། འགྲན་ཟླ་ཚོལ་བས་ངལ་བ་ཉིད་དུ་རྟོགས། མཚན་ཡང་དག་པར་བརྗོད་པའི་རྗེས་ཤེས་པ་དོན་གྱི་དེ་ཁོ་ན་ཉིད་སྣང་བར་བྱེད་པའི་ཉི་མ་ཉིད་ཅེས་བྱ་བ་ལས། ལེའུ་དགུ་པའི་རྣམ་པར་བཤད་པ་ཅན་ཆོས་ཀྱི་སྐུའི་ཕོ་བྲང་ནས་གདུལ་བྱའི་དོན་གྱི་བྱ་བ་ཀུན་འབད་མེད་ལྷུན་གྲུབ་ཡེ་ཤེས་ལ་བརྗོད་མེད་ཆེད་དུ་ཕྱག་བྱས་ནས། བརྗོད་མེད་ཆེད་དུ་ཕྱག་བྱས་ནས། ཚེ་འདི་ཉིད་ལ་བྱང་ཆུབ་ཐོབ། འགྲོ་བྱེད་ལམ་བཟང་འདུས་པ་འགྱུར། རབ་འབྱམས་རྒྱལ་བའི་ཕྲིན་ལས་ཀྱི། དགའ་སྟོན་མི་ཟད་དཔལ་རབ་ཀྱང་བསྔགས་པ། ཆར་འབེབས་ཤིང་། ལེའུ་བཞི་པ་ལ་གཉིས། གཅིག་ནི་ཇི་ལྟར་བྱ་བའི་ཚུལ་དང་གཞུང་གི་དོན་བཤད་པ། གཞུང་གི་དོན་བཤད་པ་དངོས་ལ་འཇུག་པའོ། དང་པོ་ནི་རང་བྱ་བར་དགོངས་ན། དང་པོ་ནི་གསང་བ་ནས་དབང་བསྐུར་བྱེད་དོ། ཡན་རྫོགས་པར་དགོངས། རིམ་གྱིས་པར་དགོངས་ན་གཙོ་བོ་པོ་སྟེ་དོན་གྲུབ་ཡབ་ཡུམ་གྱི་དབུས་ཀྱི། དོན་གྲུབ་ཡབ་ཡུམ་དབུས་ཀྱི་གཙོ་བོའི་གདན་ལ་མགོན་པོའི་ཡབ་ཡུམ་ཤར་དང་མེ་མཚམས་དང་རིན་འབྱུང་ཡབ་ཡུམ་ལྷོ་དང་བདེན་བྲལ་དུ། ལྷོ་དང་བདེན་བྲལ་དུ་བཞུགས་པར་བསམ། དོན་ཡོད་གྲུབ་པའི་ཐུབ་པ་ཡེ་ཤེས་སེམས་དཔའི། ཡེ་ཤེས་སེམས་དཔའ་ཡེ་ཤེས་སྐུ་ཅན་སྐུ་མདོག་ནག་པོ་ཞལ་གཅིག་ཕྱག་གཉིས་པ། གཡས་རལ་གྲི་དང་གཡོན་སྣ་ཚོགས་རྡོ་རྗེ་འཛིན་པ། དེ་ཡི་ཐུགས་ཀར་འཁོར་ལོ་རྩིབས་བརྒྱད་པ། ཨོཾ་ཛྙཱ་ན་ཀཱ་ཡ་ཏེ་ན་མ་ཞེས། ཛྙཱ་ན་ཀཱ་ཡ་ཏེ་ན་མ་ཞེས་པ་དང་། དེ་ཡི་ལྟེ་བ་ལ་ཨ་ནག་པོ་སམ་བྷོ་ཤར། སམ་བྷ་བོ་ཤར་ཕྱོགས་པའི་ལྷ་ཐམས་ཅད་མི་བསྐྱོད་པའི་སྐུ་མདོག་དང་ཕྱག་མཚན་ཇི་ལྟ་བར་བསམ་མོ། གཉིས་པ་ལ་གསུང་ཐུགས་ཀྱི་འབྲས་བུ་བཤད་པ་དང་། དེ་ཐུགས་ཀྱི་ལམ་བཤད་པ། ལམ་ཉམས་སུ་ལེན་པའི་གནས་སྐབས་ཀྱི་འབྲས་བུ་བཤད་པའོ། དང་པོ་ནི། དུས་གསུམ་སངས་རྒྱས་ཀུན་གྱིས་བསྟོད་པར་བྱ་བ་དེ་མངོན་སུམ་དུ་བྱེད་པའི་སྦྱང་གཞི་དང་། དེ་དག་སངས་རྒྱས་བྱང་ཆུབ་དེ་ཆོས་ཀྱི་སྐུའི་རང་བཞིན་དང་། བདག་འཛིན་ལམ་ནུས་པའི་ལྷན་ཅིག་སྐྱེས་པའི་ཡེ་ཤེས། ལྷན་ཅིག་སྐྱེས་པའི་སྐུ་ཡི་བདག་ཉིད་དུ་གྱུར་པ་ནི་བསྐྱེད་རྫོགས་ཀྱི་ལམ་ཐམས་ཅད་འབྲས་བུ་མཐར་ཐུག་པའོ། བདུད་རྩི་ཐིགས་པ་རྣམ་པ་གཉིས་སུ་འདི་ལྟར་བྱས་ཏེ། དུས་གསུམ་སངས་རྒྱས་ཀུན་གྱིས་བསྟོད་པར་བྱ་བ་ནི་མངོན་སུམ་དུ་བྱ་བ། བསྟོད་པར་བྱ་བ་སྟེ། མངོན་དུ་བྱ་བ་ནི་ཡང་དག་པའི་ཡེ་ཤེས་སྐུ་ཡིན་ཏེ། དེ་ཉིད་བསྡུས་པ་ལས། ཆོས་ལ་རག་ལས་མངོན་སུམ་གྱུར། ཆོས་ནི་ཐམས་ཅད་སྲིད་པ། ཆོས་ནི་ཐམས་ཅད་སྲིད་པའི་ཡང་། ཆོས་ནི་འབྱུང་ཞིང་འབྱུང་འགྱུར་བ། དེ་བཞིན་གཤེགས་པ་རྣམས་ཀྱིས་བསྟན། ཞེས་གསུངས་པ་ལྟར་རོ། ལུས་དང་ངག་དང་སེམས་ཀྱི་རང་བཞིན་མཐར་ཐུག་པ་ཉིད་ཁོང་དུ་ཆུད་པའི་ངོ་བོ་ཉིད་ཀྱི་ཕྱིར་གཉིས་སུ་མེད་པའི་ལྷན་ཅིག་སྐྱེས་སྐུ་ཁོ་ན་སངས་རྒྱས་བྱང་ཆུབ་བོ། མངོན་པར་རྫོགས་པར་བྱང་ཆུབ་པ་ཞེས། མངོན་པར་རྫོགས་པར་བྱང་ཆུབ་པ་ཞེས་པའི་ངོ་བོ་ཉིད་ཀྱི་ཕྱིར་བླ་ན་མེད་པ་ཞེས་བྱའོ་ཞེས་ཁྱད་པར་འདི་དང་གཉིས་པ་སྟེ། ཐུགས་རྗེ་ལམ་ཞུགས་པ་ནི་ཤིན་ཏུ་རྟོགས་པར་དཀའ་བའི་གསང་བ་དང་ཡིད་དཔྱོད་པའི་ཆེད་དུ་གྱུར་པའི་མན་ངག་སྟེ། ལྷན་ཅིག་སྐྱེས་པའི་ཡེ་ཤེས་ཡིན་ལ། དེ་ནི་ཡི་གེ་མེད་པའི་རྡོ་རྗེའི་ལུས་ལ་གནད་དུ་བསྣུན་པའི་ཐབས་ལས་བྱུང་བ་ཡིན་ཏེ། སྔགས་གཞན་ལྟར་དབྱངས་གསལ་གྱི་ཕྲེང་བ་ཙམ་ལས་བྱུང་བ་མ་ཡིན་ནོ། གྲུབ་ཆེན་པདྨའི་མཚོས་ཡི་གེ་མེད་ལས་གསང་སྔགས་འབྱུང་ཞེས། པ་བྱང་ཆུབ་ཡི་གེ་མེད་ཞེས་གསུངས་སོ། ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ཡང་གསང་སྔགས་ཆེན་པོའི་རིགས་གསུངས་པ་སྟེ། རླུང་དང་ཆུ་ནི་གསུམ་ལ་རྡོ་རྗེ་བཟླས་པ་བྱས་པའི་སྟོབས་ཀྱིས་རོ་རྐྱང་གི་རྒྱུ་བ་རྡོ་རྗེར་འགུགས་པའི་ཐབས་ལས་བྱུང་བ་སྟེ། བུད་མེད་ཚུལ་གསང་སྔགས་ཆེན་པོ་ལས་བྱུང་སྟེ། གསང་སྔགས་ཆེན་པོ་རླུང་ཡིན་ཏེ། རིགས་གསུམ་པ་ནས་འབྱུང་རྒྱུ་ནས། དེ་ནི་རླུང་གི་བྱ་བའོ་ཞེས་གསུངས་པ་ལྟར་དེ་འདྲ་བའི་རླུང་གི་རྣལ་འབྱོར་གྱིས་གསང་སྔགས་ཀྱི་དོན་ཀུན་ཏུ་དེ་ལྷན་ཅིག་སྐྱེས་པར་བྱེད་པའི་མཆོག་ཡིན་གྱི། རླུང་དྲང་བ་ཙམ་ཉན་ཐོས་ལ་ཡང་ཡོད་པ་ཉིད་ས་དང་མཛོད་འགྲེལ་ལས་བཤད་པས་སོ། བུད་མེད་ཚུལ་གསང་སྔགས་དོན་ཀུན་བདེ་བ་སྟེ། དེའི་མན་རླུང་ནི་ཉན་ཐོས་ཡོད། དེས་ན་བདེ་བ་སྐྱེས་པའོ་ཞེས་གསུངས་པ་ལྟར་དེ་ལས་ཆེན་པོ་ནི་ཡི་གེ་མེད་པ་སྟེ། ཆོས་ཀྱི་དབྱིངས་དང་རོ་གཅིག་པའི་བདེ་བ་ཆེན་པོའི་ཡེ་ཤེས་ཏེ། བུད་མེད་ཚུལ་དེ་ལས་ཆེན་ནི་དོན་དམ་པ་བདེ་ཆེན་རྡོ་རྗེ་སེམས་དཔའ་ལ་རྡོ་རྗེ་བདེ་ཆེན་རྡོ་རྗེ་དེ་རྡོ་རྗེ་སེམས་དཔའ་ལ་ཡི་གེ་མེད་པ་ཉིད་ཡིན་ནོ་ཞེས་གསུངས་པ་བཞིན་ཡི་གེ་ལྔ་དེ་ལས་བཏུས་པ་ཡི་གེ་དྲུག་ཞེས་པ་ལ་ཁམས་36་སྡེ་ཚན་ལྔར་བྱས་པ་ལས་དྲི་བྲལ་དུ་གྱུར་པའི་ཚུལ་གྱིས་མཚན་མ་སྟོང་ཆེན་ཡི་གེ་ལྔ་འདུས་པ་ལས་ཝཾ་ཡིག་གི་གཟུགས་སུ་གྲུབ་པ་དང་། སྡེ་ཚན་དྲུག་ཏུ་བྱས་པ་དྲི་བྲལ་དུ་གྱུར་པའི་ཐིག་ལེ་ཡི་གེ་དྲུག་འདུས་པ་ལས་ཡི་གེ་ཨེ་ལས་གྲུབ་པ་ལས་ཨེ་གི་གཟུགས་སུ་གྲུབ་པའི་ཚུལ་དྲི་མེད་ཡོད་དོ། འདུས་པ་སེམས་ཨ་ལས་བྱུང་། ཨ་ནི་ཡིག་འབྲུ་ཀུན་གྱི་བྱེད་པ་དང་། དེའི་ཚེ་གཉིས་ཀར་མཛད་ཅིང་། དེའི་ཚུལ་ཉི་མ་དཔལ་གྱི་འགྲེལ་པར་ཡང་། དེའི་ཚེ་ཉི་མ་དཔལ་གྱི་འགྲེལ་པར་ཡང་དེ་ལྟར་མཛད་ཅིང་། མདོ་ཙམ་ཞིག་གོང་དུ་བཤད་ཟིན་ཡང་མང་དུ་དོགས་པས་མ་བྲིས་ལ། འདིར་སྟོང་ཆེན་ཡི་གེ་ལྔ་དང་ཐིག་ལེ་ཡི་གེ་དྲུག་པ་ལས་བྱུང་བའི་ཡིད་དབང་གི་ཡི་གེ་གཉིས་དྲུག་སྒྲ་སྒྲུབ་ཚུལ་ཙམ་ཞིག་བརྗོད་པར་བྱ་སྟེ། སྙན་གྱི་འགྲེལ་པ་དྲི་མེད་ཡོན་ཏན་དེ་ལ་འདི། དེ་ལྟར་ན་འདི་རྣམས་ཐུང་ངུ་དང་རིང་པོ་དང་ཡུན་བརྟན་དང་འཕེལ་བ་དང་ཡ་ནས་ཅི་འགྱུར་ཤེས་པར་བྱའོ་ཞེས། ཡ་ནས་ཅི་འགྱུར་ཤེས་པར་བྱའོ་ཞེས་གསུངས་པ་ལ་བརྟེན་ནས་དེ་ལ་ཐོག་མར་ཁ་སང་ཉིན་གྱི་ཚུན་ཆད་ཀྱི་ཨ་ཏི་ཅན། དེའི་འོག་ཏུ་ཉི་མ་དང་དུས་ཚུན་ཆད་ཀྱི་རྣམ་བཅད་དང་། དེའི་འོག་ཏུ་སྒྲ་གཅན་དང་དེ་བཞིན་གྱི་རྣམ་ཤེས་ཚུན་ཆད་ཀྱི་ཨ་དང་། དེའི་འོག་ཏུ་ཟླ་བ་དང་ཁུ་བ་ཚུན་ཆད་ཀྱི་རྗེས་སུ་ང་རོ་ཐིག་ལེ་བྲིས་ཏེ་དེར་བྲིས་པ་ལས་ཨ་ཞེས་པར་འགྱུར་ཞིང་། དེ་ནས་དབང་ལེའུ་འགྲེལ་ཆེན་ལས་སྐུ་རྡོ་རྗེ་སྒྲུབ་པའི་སྐབས་སུ་ཨ་ཡིག་ལས་ཕ་རོལ་གྱི་རྣམ་པར་བཅད་པ་ནི་ཨུ་ཡིག་ཏུ། ཕ་རོལ་གྱི་རྣམ་པར་བཅད་པ་ནི་ཨུ་ཡིག་ཏུ་འགྱུར་ཏེ་ཞེས་གསུངས་པ་ལྟར། ཨ་ཡིག་གཉིས་ཀྱི་བར་དུ་གཅོད་པའི་ཚེག་དྲག་ཨ་ཉིད་དུ་འགྱུར་བ་སྟེ། དེ་ཡང་ཙནྡ་པར་ས་དང་ས་བཅུ་དག་གི་རུ་ཞེས་ཚེག་མཐའི་ས་ཡིག་དང་ས་སྔོན་མའི་ཡང་འཇུག་དག་གི་ས་སྔོན་མའི་ཡང་འཇུག་དག་གི་ས་ཡིག་ཏུ་རུ་ཡིག་ཏུ་བྱ་བར་གསུངས་པས། དེ་ཡི་རྣམ་བཅད་ས་སྔོན་མ་ཡིན་ཀྱང་ས་ལས་བྱུང་བའི་དོན་གྱིས་རུ་ཡིག་ཏུ་བྱས་ལ། མདོ་ལས་ཨུ་ཡིག་ནི་ཧ་ཤ་ལ་དང་ཧ་ཏ་ལའི་རུ་ཞེས་པ་རུ་མཚོན་དོན་ཡིན་པའི་ཕྱིར། ར་ལ་ཞུགས་པའི་ཨུ་ཕྱིས་ཏེ་ར་ཡིག་བཞག་ཧ་ཤ་ལ་ཨ་ཏ་ལ་ས་རུ་ཞེས་གོང་གི་རི་ཏ་ཨུཏྤལ་ཞེས་པ་ལ་བསྙད་པས་ར་ཡིག་ཨུ་ཡིག་ཏུ་བྱས་པའི་དོན་ཏེ། གོང་གི་ཨ་དང་རང་གི་ཕ་རོལ་ཏུ་ཧ་ནས་ཤ་ཡི་བར་གྱི་ཡི་གེ་20་དང་ཨ་ཡིག་ཅི་འདྲ་ཞིག་བྱུང་བ་ཡང་བར་གྱི་ར་ཨུ་ཡིག་ཏུ་བྱས་པ་སྟེ། འདིར་ཡང་ཨ་ཡིག་གཉིས་ཀྱི་བར་དུ་ར་ཨུ་ཡིག་ཏུ་བྱའོ། དེ་ལྟར་ཨ་ཡིག་གཉིས་ཀྱི་བར་དུ་གཅོད་པའི་རྣམ་བཅད། དེ་ལྟར་ཨ་ཡིག་གཉིས་ཀྱི་བར་དུ་གཅོད་པའི་ཨ་ཡིག་གཉིས་ཀྱི་བར་དུ་གཅོད་པའི་ཨ་ཡིག་གཉིས་ཀྱི་བར་དུ་གཅོད་པའི་རྣམ་བཅད་ཨུ་ཡིག་ཏུ་བྱས་པ་ནི་སྒྲ་པའི་ལུགས་ལ་ཨ་ཨུ་ལས་ཡོན་ཏན་ཨུ་ཡིག་ཏུ་གྱུར་པ་དང་། ཨུ་ཡིག་གོང་གི་ཨ་ཐུང་བས་ཨུའི་ཡི་གེ་མི་འགྱུར་རམ་སྙམ་ན། སྤྱིར་དེ་ལྟར་འགྱུར་བའི་སྐབས་ཡོད་ཀྱང་། འདིར་གོང་གི་ཨ་དེ་ཨི་ཡིག་སྒྲུབ་པའི་གཞིར་བཀོད་པ་ཡིན་པས་ཨོ་ཡིག་ཏུ་མི་འགྱུར་རོ། འོ་ན་ཨོ་ཡིག་དེ་གང་དུ་འགྱུར་ན། མདོ་ལས། ཨི་ཀ་ཡི་ཡ་ན་ཨ་ཅ་ལའོ་ཞེས་པ་ལྟར་འགྱུར་བར་བྱ་སྟེ། དེའི་ཚུལ་ཡང་། ཨེ་རེ་ཨོ་ལི་ཀ་ཞེས་པ་ལས་ཐོག་མཐའ་བསྡུས་ནས་ཨི་ཀའི་ཡི་གེ་དང་། ཨ་ཨི་རི་ཨུ་ལི་ཨ་ཨོ་ཨེ་ཨོ་ཅ་རྣམས་ལ་ཨ་ཅའི་ཡི་གེ་དང་། ཡ་ར་ལ་ཝ་ནང་ལ་ཡ་ནའི་ཡི་གེ་ཞེས་ཐ་སྙད་བྱས་ནས། ཀ་ཅ་ན་གསུམ་མ་གཏོགས་ཨི་ཀའི་ཡི་གེ་དགུ་པོ་དེ་རྣམས་ལས་གང་ཡང་རུང་བས་རང་དང་རིགས་མི་མཐུན་པ་ཞིག་མཐོང་ན། ཨི་ཀའི་ཡི་གེ་ཞེས་གང་རུང་དུ་འགྱུར་འགྲོ་སྟེ། དེ་ཡང་ཨི་རང་གི་བར་དུ་རང་དང་རིགས་མི་མཐུན་པའི་ཨ་ཅའི་ཡི་གེ་མཐོང་ན། ཨི་ཏི་ཝ་ནའི་ཡི་གེ་རྣམས་སུ་ཝ་ནའི་ཡི་གེ་རྣམས་སུ་ཡར་འགྱུར་ཏེ། དེའི་ཚུལ་ནི་ཨུ་བ་དང་རི་ར་དང་ལི་ལ་རུ་འགྱུར་བ་སྟེ། འདི་ཨུ་རང་རིགས་དང་མི་མཐུན་པ་ཨ་ཅའི་ཡི་གེ་རང་གི་གོང་གི་ཨ་ཐུང་བ་ཡིན་པས་ཨུ་དེ་ཝ་རུ་འགྱུར་ལ། དེ་ན་དབྱངས་མེད་པ་དབྱངས་དང་སྦྱར་བར་བྱ་བ་ཡིན་པས་ཨ་ཡིག་ཕྱི་མ་དེ་ཝ་ལ་བཅུག་སྟེ་སྲོག་དང་ལྡན་པར་བྱས་ཤིང་། ཨ་དེ་བྲལ་འོག་གི་རྗེས་སུ་ང་རོ་དེ་ཝ་ཡིག་ཏུ་གི་སྟེང་དུ་ཐིག་ལེར་བྱིན་པས་ཝམ། ཨི་སྒྲུབ་པའི་ཚུལ་ནི། དང་པོར་བཀོད་པའི་ཨ་ཡིག་དེ་ཨི་སྒྲུབ་པའི་གཞིར་ རྣམ་དབྱེ་བརྒྱད་ཀྱི་ནང་ནས་བདུན་པ། གནས་ཞེས་ཚིག་ལྟར་བརྒྱན་པར་བྱ་ལ་བདུན་པའི་རྣམ་དབྱེ་ཟུར་པ་གསུམ་ལས། ཟུར་པ་གསུམ་ལས། གཅིག་ཚིག་དེ་བརྒྱན་པར་བྱས་ནས་དེའི་རྗེས་སུ་ང་ལ་ཞུགས་པའི་ཡིག་བྱུང་ནས་ཟུར་དུ་བཀོད་དེ་ངག་རྟགས་ཀྱི་དོན་ཙམ་ཡིན་པའི་ཕྱིར་རོ། དེས་ན་སྒྲ་མདོ་ལས། ཨ་ལས་ཨ་བཏགས་ཨི་ངའོ་ཞེས་པའི་གོང་དུ་ཨ་ཡིག་རིང་ཐུང་གང་ཡང་རུང་བ་ཞིག་ཨ་ཡིག་རིང་ཐུང་གང་རུང་བྱུང་ཞིང་དེ་ཡི་ཕ་རོལ་ཏུ་ཨི་བྱུང་ན་ཨི་ནས་ང་ཡི་བར་གང་རུང་དུ་འགྱུར་ཏེ་ཨ་དང་ཨི་ཨེ། ཨ་དང་ཨི་ཨེ་དུ་འགྱུར་རོ་ཞེས་པའི་གོང་དུ་ཨ་བྱུང་བའི་ཕ་རོལ་གྱི་ཨ་དེ་ཨར་འགྱུར་ལ། དེ་ཡི་ཚུལ་ཡང་ཨ་ཡི་ཕ་རོལ་གྱི་ཨི་ཡིག་དང་ལྷན་ཅིག་སྦྱར་ཞིང་ཨི་ཡིག་དང་གོང་གི་ཨ་ལ་བཅུག་པའི་ཡོན་ཏན་གྱི་ཡི་གེ་ཨུ་ཨེ་ཡིག་ཏུ་འགྱུར་ཏེ་དེ་ལྟར་གྲུབ་པའི་ཨི་དབྱངས་ཀྱི་ཡི་གེ་གཉིས་ལེགས་པར་གྲུབ་པ་ལྟར་གྲུབ་པའི་ཨི་དབྱངས་ཀྱི་ཡི་གེ་གཉིས་ཚུལ་ལྡན་ཇི་ལྟར་ཡིན་པ་ནི་བརྗོད་ཟིན་ཏོ། ཚིག་གི་དོན་ཤེས་པར་བྱ། དེ་ཡང་མགྲིན་བཅུའི་རྟགས་ཀྱི་དབྱེ་བ། ནང་གི་རྩ་འཁོར་དྲུག་ལ་གནད་དུ་བསྣུན་པ་དང་བྱེད་ལས་དང་ཡེ་ཤེས་ཕྱག་རྒྱ་པདྨ་དང་སྒྲུབ་པ་པོ་ཡབ་རྡོ་རྗེ་མཉམ་པར་སྦྱར་བ། ཡབ་རྡོ་རྗེ་མཉམ་པར་སྦྱར་བ་ལས་ཡས་མཚོན་པའི་ཁྲག་ལ་བརྟེན་པའི་གཏུམ་མོ་འབར་ཏེ་དབང་གིས་མཚོན་པའི་ཁམ་བུ་དཀར་པོའི་བདུད་རྩིའི་ལམ་ནས་ཞུ་བ་ལུགས་འབྱུང་ལུགས་ལྡོག་གི་དགའ་བཞི་དྲངས་ཏེ་བདེ་སྟོང་སྦྱར་བ་དང་ཁྱད་པར་སྟོང་གཟུགས་ཡབ་ཡུམ་གྱི་མཁའ་གསང་གཉིས་སྦྱར་ཏེ་སྙོམས་པར་ཞུགས་པ་ལ་ཁུ་བ་ནོར་བུའི་རྩེ་ནས་གཙུག་ཏོར་དུ་སྟེང་གཙུག་ཏོར་དུ་སྟེང་དུ་དྲངས་ཤིང་དུས་གཙུག་ཏོར་ནས་ནོར་བུའི་རྩེ་ཡི་བར་དུ་ཐུར་ལ་དྲངས་ཏེ་དེ་ལ་བརྟེན་ནས་མི་འགྱུར་བའི་བདེ་བའི་སྐད་ཅིག་མ་རྣམས་རྫོགས་པ་ལས་ཕུང་སོགས་སྡེ་ལྔ། ཕུང་སོགས་སྡེ་ཚན་ལྔར་བཅས་པ་མགྲིན་དུ་གྱུར་པ་མཚོན་པའི་མཚན་མ་ལྔ་ཡིས་སྟོང་པ་ཆེན་པོའི་ཡི་གེ་ལྔ་དང་། ཁམས་36སྡེ་ཚན་དྲུག་ཏུ་བྱས་པ་རྣམས་དྲི་བྲལ་བྱེད་པར་མཚོན་པའི་མཚན་མ་དྲུག་ནི་ཡི་དེ་ལས་སྟོང་པ་ཡི་གེ་དྲུག་གོ། སློབ་དཔོན་ཉི་མ་དཔལ་ལྡན་དེ་བཞིན་དུ་བྱས་ལ་པདྨས་མཚོན་ནས་སྟོང་པ་ཡི་གེ་མེད་པ་ནི་ཆེན་པོ་འབྱུང་བ་ལྔ་ཕུང་ཆེན་པོ་འབྱུང་བ་ཕུང་པོ་ལྔ་ཡི་གེ་ལྔ་ནི་འདི་ཡིན་ཏེ། ཨོཾ་ཧཱུྃ་ཧྲཱིཿ་ཁམས་ལྔ་དང་ལ་མ་བ་རྣམས་བཾ་རྣམས་སོ། དེ་ལས་རྩ་རྣམས་ཡི་གེ་བཅུར་གྱུར་པས་བདེ་བ་སྣ་ཚོགས་འབྱུང་། རླུང་གི་ཁམས་གསུམ་རྟོག་པ་བརྒྱད་སྟོང་པ་རང་གི་སྟོང་པ་རང་གི་ངོ་བོའི་སྟོང་པ་རང་གི་ངོ་བོའི་སྟོང་པ་རང་གི་ངོ་བོའི་དོན་བདེ་བ་བདེ་དོན་ཡི་གེ་དྲུག་པོ་ནི། ཨ་ཧཾ་ཨུཾ་ཧཱུྃ་ཧོ་ཆ་དྲུག་སྟེ་རེ་རེ་བདེ་རླུང་འདུས་པ་ལས་ལུས་ངག་ཡིད་ལ་མཚན་མ་འབྱུང་། ཡང་ན་སྙིང་དབུས་ཆ་དྲུག་པའི་རྡོ་རྗེ་འཆང་དབང་ཧཱུྃ་དུ་འདུས། ཅེས་བྱ་ལ་ཁམས་36ཇི་ལྟ་བུ་ཡིན་ཞེ་ན། སྡེ་ཚན་ལྔ་དང་། ཇི་ལྟ་བུ་ཡིན་པ་དང་སྡེ་ཚན་ལྔ་དང་དྲུག་ཏུ་འདུ་ཚུལ་སོགས་ནི་མང་བས་འཇིག་རྟེན་མ་བྲིས་སོ། རྣམ་པ་ཀུན་ནས་རྣམ་པ་མེད་ཞེས་སོགས་ཀྱི་ཤོ་ལོ་ཀ་འདི་ཡང་ཕྱག་རྡོར་བརྩོན་འགྲུས་དང་དབང་གི་སྐབས་དང་དམ་ཚིག་རྣམ་པ་བཞིའི་ངེས་དོན་གྱི་སྐབས་གཉིས་ཀར་དྲངས་ནས་བཤད་པས་དེ་ཡི་རྗེས་སུ་འབྲངས་ནས་བཤད་ན་རྣམ་པ་ཀུན་གྱི་མཆོག་དང་ལྡན་ཞིང་རྡུལ་ཕྲ་རབ་ལས་གྲུབ་པའི་རྣམ་པ་མེད་པ་སོར་སྡུད་ལ་སོགས་པའི་ཡན་ལག་གིས་གྲུབ་པ་ཡན་ལག་གིས་གྲུབ་པ་རྟོག་པ་དང་བྲལ་ཞིང་རྟོག་པས་གསར་དུ་མ་བཅོས་པ་དངོས་གནས་ལ་གྲུབ་པའི་དུས་གསུམ་དངོས་གནས་གྲུབ་པའི་སངས་རྒྱས་དངོས་གནས་གྲུབ་པའི་སངས་རྒྱས་ཀྱི་སངས་རྒྱས་ཀྱི་སྐུ་སྟོང་གཟུགས་སྐུ་ཁམས་གསུམ་མ་ལུས་པར་ཁྱབ་པའི་སྟོང་གཟུགས་ཕྱག་རྒྱ་ཆེན་པོ་དང་སྙོམས་པར་འཇུག་པ་ནི་འབྲས་བུ་མཆོག་ཏུ་མི་འགྱུར་བའི་རྒྱུ་ཡིན་ཏེ། བསྟོད་འགྲེལ་ལས། དབང་གི་སྐབས་སུ་རྣམ་པ་ཐམས་ཅད་རྣམ་པ་མེད་ཞེས་པ་ཅེས་པ་ནི་རྒྱུ་དེ་སྔར་བརྗོད་པའི་སངས་རྒྱས་ཀྱི་གཟུགས་བརྙན་ཞེས་པའོ་ཞེས་དང་། དམ་ཚིག་གི་ངེས་དོན་གྱི་སྐབས་སུ་རྣམ་པ་ཐམས་ཅད་རྣམ་པ་དང་རྣམ་པ་མེད་ཅེས་པ་ལ་སོགས་པ་རྡོ་རྗེ་ཚིག་ངེས་དོན་གྱི་ཅེས་པ་ལ་སོགས་པ་རྡོ་རྗེ་ཚིག་ངེས་པའི་དོན་ནོ། དེར་རྣམ་པ་ཐམས་ཅད་རྣམ་པ་མེད་པའི་རྒྱུ་དེ་སོ་སོར་སྡུད་པ་གང་ཞིག་མཐོང་བ་དངོས་པོ་བུམ་པ་དང་སྣམ་བུ་ལ་སོགས་པ་གྲགས་པ་དང་མཚུངས་པར་སྣང་བ་རྣམ་པ་ཐམས་ཅད་ཅེས་པ་ནི་རྟོག་པ་དང་བྲལ་བ་མ་འཁྲུལ་བའི་མངོན་སུམ་གྱིས་མཐོང་བ་ལས་ཞེས་སོ། རྣམ་པ་མེད་པ་ཅེས་པ་རྡུལ་ཕྲ་རབ་ཀྱི་ཆོས་ཉིད་ལས་འདས་པ་རྟོག་པ་དང་བྲལ་བ་ཉིད་ལས་སོ་ཞེས་དང་། ཡང་ན་སངས་རྒྱས་ཀྱི་སྐུ་སངས་རྒྱས་གཟུགས་བརྙན་ཁམས་གསུམ་པོ་མ་ལུས་པ་ཤེས་པར་འགྱུར་ཞེས་གསུངས་སོ། དེས་མ་ཚད་སྟོང་གཞི་ཆོས་ཅན་གྱི་རྣམ་པ་ཀུན་དང་ལྡན་པ་སྟེ་རྣམ་པ་ཐམས་ཅད་རང་བཞིན་གྱིས་གྲུབ་པའི་རྣམ་པ་མེད་པའི་སྟོང་པ་ཉིད་ཀྱི་དབྱིངས་ནི་མི་འགྱུར་བའི་བདེ་བ་ཆེན་པོ་ཡིན་ཏེ། དེ་ཉིད་ལས་འདིར་རྣམ་པ་ཐམས་ཅད་དེ་ལྟར་རྣམ་པ་ཐམས་ཅད་རྣམ་པ་མེད་པ་དེ་རྒྱུ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྟོང་པ་ཆེན་པོའི་རྣམ་པ་ཐམས་ཅད་ཀྱི་བཅུད་དང་སྟོང་པ་ཆེན་པོ་སྟོང་པ་ཕ་རོལ་ཏུ་ཕྱིན་པ་ཆེན་པོ་སྟོང་པ་ཉིད་རྣམ་པ་ཐམས་ཅད་མཆོག་དང་ལྡན་པའོ་ཞེས་གསུངས་པ་ལྟར་རོ། དེ་ལྟར་རྣམ་མེད་ཀྱི་སྟོང་པ་ཉིད་དང་། རྣམ་བཅས་སྟོང་པ་ཉིད་ཕྱག་རྒྱ་ཆེན་པོ་ལ་བརྟེན་ནས་འབྱུང་བའི་འབྲས་བུ་མཆོག་ཏུ་མི་འགྱུར་བའི་ཡེ་ཤེས་དེ་ཡང་། གཞི་དུས་ཀྱི་ལུས་ངག་ཡིད་གཞི་དུས་ཀྱི་ལུས་ངག་ཡིད་ཡེ་ཤེས་ཀྱི་ཐིག་ལེ་བཞི་ཡི་སྟེང་གི་རྩ་དགའ་བཞི་དྲི་བྲལ་དུ་གྱུར། དགའ་བ་བཞི་དང་དེ་རེ་རེ་ལ་ཆ་16གི་ཕྱེད་བརྒྱད་ཆ་16གི་ཕྱེད་བརྒྱད་དང་བརྒྱད་ཀྱི་ཕྱེད་བཞི་ཡིན་པས་སྐུ་བཞིའི་དབྱེ་བས་རྣམ་བཞི་བཞིར་ཕྱེ་བ་བྱང་སྟེ་དེ་ཉིད་ལས་དེ་ལས་སྐྱེས་པའི་འབྲས་བུ་མཆོག་ཏུ་མི་འགྱུར་བདེ་བ་16ཕྱེད་བཞི་ཐིག་ལེ་འཆང་བ་སྟེ་དེ་བཞིན་གཤེགས་པ་རྣམས་ཀྱི་ཤེས་རབ་ཆེན་པོའི་གཞི་བཞི་རྒྱུད་དུ་ཆ་16པོ་རྣམས་ཀྱི་ཆ་ནི་གཅིག་ཏུ་དེའི་ཆ་ནི་ཐིག་ལེ་བཞི་པོ་རྣམས་སྐུ་དང་གསུང་དང་ཐུགས་དང་ཡེ་ཤེས་ཀྱི་མཚན་ཉིད་སད་པ་དང་རྨི་ལམ་དང་གཉིད་དུ་ཤིན་ཏུ་གཉིད་ལོག་པ་དང་བཞི་པའི་གནས་སྐབས་སུ་སྐྱེས་པ། གནས་སྐབས་བཞི་པའི་གནས་སྐབས་སྐྱེད་པར་བྱེད་པའོ། དེ་རྣམས་འཛིན་པའི་ཕྱིར་16ཕྱེད་བཞི་ཐིག་ལེ་འཆང་སྟེ། ཞེས་དང་། དབང་གི་སྐབས་སུའང་16ཕྱེད་ཐིག་ལེ་འཆང་ཞེས་པ་ནི་འབྲས་བུ་དེ་བྱང་ཆུབ་ཀྱི་སེམས་ཞུ་བའི་ཐིག་ལེ་བཞི་འཛིན་པའོ་ཞེས་སད་རྨི་གཉིད་འཐུག་བཞི་པའི་གནས་སྐབས་སྐྱེད་པའི་ཐིག་ལེ་བཞི་ལ་བརྟེན་པའི་ ཛཿ་ག་ཥྚྲཱི་དྲིལ་དུ་གྱུར་པའི་དགའ་བ་བཞི་དང་། དེ་རེ་རེ་ལའང་སྐུ་བཞིའི་དབྱེ་བས་བཞི་བཞིར་ཕྱེ་བའི་ཆ་དབང་སྟེ། དེ་ལ་དེར་ཆ་དུ་ཡན་ལག་མེད་པའི་ཚུལ་ལས་འདས་པ་ནི་ཆ་མེད་ཆ་ལས་འདས་པ་སྟེ་ཞེས་པར་འཆད་དེ། དེ་འདྲའི་མི་འགྱུར་བའི་བདེ་ཆེན་དེ་ཡང་དཀར་པོའི་ཆ་15་རྫོགས་ཅིང་། དཀར་པོའི་ཆ་15་རྫོགས་ནས་མེད་ཅིང་ཆ་ལས་འདས་པ་སྟེ། ནག་པོའི་ཆ་ལ་མ་ཞུགས་པའི་ཆ་16་པའི་གནས་སྐབས་འབའ་ཞིག་ལ་རྟག་ཏུ་གནས་པ་ལ་འབྱུང་བ་སྟེ། དེ་ནི་རྡོ་རྗེ་སེམས་དཔའ་ཁྱབ་པ་ཆེན་པོའི་ཆ་གཉིས་མེད་ཅེས་པ་ནི་དཀར་པོའི་ཆ་15་སྤངས་པ་སྟེ། དེ་རྣམས་ཀྱི་མཐར་གནས་པ། དཀར་པོའི་ཆ་15་སྤངས་པ་དེ་རྣམས་ཀྱི་མཐར་གནས་པ་དཀར་པོ་རྫོགས་པའི་མཐར་ཞེས་པ། གྲངས་ལས་འདས་ཞེས་པ་བགྲང་བ་ནག་པོའི་ཚེས་གཅིག་སྟེ། དེ་ལ་མ་ཞུགས་པ་བགྲང་བ་ལས་འདས་པ་ལྷན་ཅིག་སྐྱེས་པའི་ཞེས་པའི་དོན་ནོ་ཞེས་གསུངས་ཏེ། འདི་དག་གི་དོན་ནི་གོང་ན་སོགས་ཅུང་ཟད་བཤད་ཟིན་ཏོ། དེ་བ་སུ་ཇཱ་དང་ཐུགས་སྤྲོ་ཡིན། བསམ་གཏན་བཞི་ནི་དགའ་བ་བཞི་སྟེ། དང་པོ་དགའ་བའི་བདེ་བའི་བསམ་གཏན། གསུམ་པ་མཆོག་གི་བདེ་བའི་བསམ་གཏན། གསུམ་པ་ཆོས་ཀྱི་དགའ་བའི་བདེ་བའི་བསམ་གཏན་ཞེས་པ་ལྷན་ཅིག་སྐྱེས་པའི་དགའ་བའི་བདེ་བའི་བསམ་གཏན་ཏེ། དེ་ཡང་བྱང་ཆུབ་སེམས་ཀྱི་ཆ་16་ལས་ཆ་ལྔ་ཡོངས་སུ་གང་བ་ལ་དང་པོ། བཅུ་ཡོངས་སུ་གང་བ་ལ་གཉིས་པ། 15་ཆ་15་ཡོངས་སུ་གང་བ་ལ་གསུམ་པ། ཆ་16་པ་ལ་བཞི་པ་སྟེ། ཆ་16་ལ་བཞི་པ་སྟེ་མཆོག་ཏུ་མི་འགྱུར་བའི་བསམ་གཏན་ལ་གནས་པ་དང་། གཏུམ་མོ་སྦྱངས་ཏེ་བྱང་ཆུབ་སེམས་ཀྱི་བྱང་ཆུབ་སེམས་ཆ་16་ཡོངས་སུ་རྫོགས་པའི་གནས་སྐབས་འབའ་ཞིག་ལ་དུས་རྟག་ཏུ་གནས་པ་ལས་བསམ་གཏན་གྱི་རྩེ་མོ་སྟེ། མི་འགྱུར་བའི་བདེ་བའི་སྐད་ཅིག་མ་ཐམས་ཅད་རྫོགས་པར་བྱ་བ་སྟེ། དེ་ཉིད་ནི་བསམ་གཏན་བཞི་པའི་རྩེ་མོ་ཀྱང་ཞེས་པ། འདིར་དང་པོ་དགའ་བའི་བདེ་བ་བསམ་གཏན་དང་། གཉིས་པ་མཆོག་གི་བདེ་བའི་མཆོག་ཏུ་དགའ་བའི་བདེ་བའི་བསམ་གཏན་དང་། གསུམ་པ་དགའ་བྲལ་གྱི་དགའ་བའི་བདེ་བའི་བསམ་གཏན། བཞི་པ་ལྷན་ཅིག་སྐྱེས་པའི་དགའ་བའི་བསམ་གཏན་ཏེ། བསམ་གཏན་ཏེ། ལྔ་པ་ས་བཅུ། ལྔ་པ་དང་བཅུ་པ་ཉ་དང་ཉ། ལྔ་པ་དང་བཅུ་པ་ཉ་དང་ཉ་ཡི་མཐར་ཐིག་ལེ་ལ་མཆོག་ཏུ་མི་འགྱུར་བའི་བསམ་གཏན་ལ་གནས་པ། དེ་ཡི་རྩེ་མོ་མཐའ་ཡི་ཆ་བདེ་བ་ཡོངས་སུ་རྫོགས་པ་ཉིད། བསམ་གཏན་གྱི་ནི་བསམ་གཏན་གྱི་རྩེ་མོ་དེ་འཛིན་པའི་ཕྱིར་བསམ་གཏན་བཞི་པའི་རྩེ་མོ་ཀྱང་། བསམ་གཏན་གྱི་རྩེ་མོ་སྟེ། དེ་འཛིན་པའི་ཕྱིར་བསམ་གཏན་བཞི་པའི་རྩེ་མོ་ཀྱང་ཞེས་བཅོམ་ལྡན་འདས་ཀྱིས་གསུངས་སོ། ཞེས་བཤད་ལ། མི་འགྱུར་བའི་བདེ་བ་ལ་ཤིན་ཏུ་བསྔགས་པར་བྱ་བ་འདི་སྟེ། དེ་ཉིད་ནི་རང་གི་ངོ་བོ་ནི་དབང་པོ་ཉིད་ལས་སྐྱེ་བར་འགྱུར་བའི་བདེ་བའི་མཆོག་ཏུ་གྱུར་པའི་མི་འགྱུར་བའི་བདེ་བ། བྱེ་བ་ཕྲག་སྟོང་ཕྲག་གི་ཆར་ཡང་མི་ཕོད་དོ། དེ་འགྱུར་བ་མེད་པའི་བདེ་བའི་གནས་སྐབས་ན་ལྷན་ཅིག་སྐྱེས་པའི་དགེ་བའི་རང་བཞིན་ནི་སྐྱེས་པའི་རྣལ་འབྱོར་པ་རྣམས་ཀྱི་གནས་སྐབས་ཀྱི་འབྲས་བུར་ཤེས་པར་བྱའོ་ཞེས་བླ་ན་མེད་པ་ལ་གྲགས་པའི་བླ་མེད་པ་གཞན་ལ་གྲགས་པའི་ལྷན་ཅིག་སྐྱེས་མི་འགྱུར་བའི་བདེ་བའི་བྱེ་བ་ཕྲག་སྟོང་གི་ཆ་ཙམ་ཡང་མི་ཕོད་པར་གསུངས་ཏེ། འདི་དག་དང་སྤྱི་བཤད་ཀྱི་སྐབས་ཀྱི་དོགས་སློང་དང་འབྲེལ་ན་དཔྱད་གཞི་ཆེ་བར་སྣང་ངོ་། ཚིག་ལྷག་མ་རྣམས་ཀྱང་དབྱེ་བར་བྱ་སྟེ། བསམ་གཏན་གྱི་ཡན་ལག་རྟོག་དཔྱོད་གཉིས། དགའ་བདེ་གཉིས། ཏིང་འཛིན་རྣམས་ཀུན་ནས་ཉམས་སུ་མྱོང་བའི་ཚུལ་གྱིས་ཞི་གནས་ཏིང་འཛིན་གྱི་ཏིང་ངེ་འཛིན་རི་དྭགས་དེའི་མཚོན་བྱེད་ཟག་བཅས་ཀྱི་བདེ་བའི་ཏིང་ངེ་འཛིན་དང་སྦྱོར་བའི་དེའི་མཚོན་བྱ་ལྷན་ཅིག་སྐྱེས་པའི་མི་འགྱུར་བའི་བདེ་བ་ཆེན་པོ་ནི་གོང་དུ་བཤད་པའི་ཚུལ་གྱིས་ཐིག་ལེ་བཞི་ཡི་སྒྲིབ་བྲལ་དུ་གྱུར་པ་ལས་བྱུང་བའི་སྐུ་བཞི་ནི་ཏིང་ངེ་འཛིན་གྱི་ལུས་ཅན་ལྷན་ཅིག་སྐྱེས་པའི་སྐུ་དང་ལུས་ཀྱི་མཆོག་ཆོས་ཀྱི་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་སྟེ། ལོངས་སྤྱོད་རྫོགས་པའི་སྐུ་ཀུན་གྱི་རྒྱལ་ཏེ་ལོངས་སྐུ་དང་སྤྲུལ་པའི་སྐུ་སྟེ། སྐུ་ཡི་མཆོག་ཏུ་གྱུར་པའི་སྤྲུལ་སྐུ་དང་སངས་རྒྱས་ཀྱི་སྤྲུལ་པའི་སྐུ་ཡི་རྒྱུ་ཁྱོན་ནི་ཕྱོགས་བཅུར་སྤྲུལ་པ་སྣ་ཚོགས་འགྱེད་པའི་གསུམ་འདུས་ཏེ། ཕྱོགས་བཅུར་སྤྲུལ་པ་སྣ་ཚོགས་འགྱེད་པའི་གདུལ་བྱའི་སྐལ་བ་ཇི་ལྟ་བ་བཞིན་འགྲོ་བའི་དོན་འབད་མེད་ལྷུན་གྲུབ་བྱེད་པར་འགྱུར་བ་ཡིན་ནོ། ལྷ་དང་ལྷ་མ་ལྷ་དང་ལྷ་ཡན་ལག་བཞི་དང་དྲི་མེད་ཡུལ་དང་ནི་ལྷ་ནི། དཀྱིལ་འཁོར་གྱི་ལྷ་དང་ལྷ་ཡི་དབང་པོ་ནི་དཀྱིལ་འཁོར་གྱི་གཙོ་བོ་ཡིན་ནོ། དེ་ནི་དཀྱིལ་འཁོར་གྱི་ལྷ་གཞན་རྣམས་ཀྱི་ཡང་ལྷར་གྱུར་པ་དང་ལྷ་རྣམས་ཀྱི་རིགས་ཀྱི་བདག་པོ་སྟེ། རིགས་ཀྱི་བདག་པོ་ལྷ་མིན་ཏེ་ཡུམ་བཞི་རྣམས་ཀྱི་བདག་པོའང་འཆི་མེད་དབང་པོ་ནི་སེམས་ཅན་སྲིད་པ་16་ལྷ་ཡི་ལྷ་ནི་ལྷ་མོ་བརྒྱད། སེམས་ཅན་རྣམ་པར་འཇོམས་པར་བྱེད་པའི་བདུད་དང་བར་དུ་གཅོད་པ་ཐམས་ཅད་འཇོམས་པར་བྱེད་པའི་དབང་ཕྱུག་ཁྲོ་བོ་བཅུ། སྲིད་པའི་དགོན་པ་ལས་བརྒལ་བས་ནི་ཕུང་ཁམས་སྐྱེ་མཆེད་དག་པའི་ངོ་བོར་གྱུར་པའི་ལྷ་རྣམས་དང་སྟོན་པ་གཅིག་པུར་གྲུབ་པའི་བླ་མ་ནི་ལམ་འདིས་འཚང་རྒྱ་བ་དང་འཇིག་རྟེན་ཕྱོགས་བཅུར་རབ་གྲགས་པ་སྟེ། བསོད་ནམས་ཀྱི་ཚོགས་ཀྱིས་བསྐྱེད་པའི་རིམ་པས་རྒྱུ་ལས་འབྲས་བུ་གཟུགས་སྐུ་འགྲུབ་པ་དང་གཟུགས་སྐུ་དེས་གདུལ་བྱ་ལ་ཆོས་སྟོན་པའི་ཆོས་ཀྱི་སྦྱིན་བདག་ཆེ་བ་པོ་དང་སེམས་ཅན་རྣམས་ལ་དམིགས་པའི་བྱམས་པའི་གོ་ཆ་བྱེད་པ་སྟེ། བྱམས་པའི་གོ་ཆ་བྱེད་པ་པོ་སྟེ། གོས་ཆེན་སྙིང་རྗེ་ཡི་ནི་ཡ་ལི་སྟེ། འཁྲབ་དགོས་པ་དང་གྱོན་པའི་དོན་དང་དེའི་དཀྱིལ་འཁོར་གྱི་འཁོར་ལོ་བསྒོམ་པའི་སྔོན་དུ་ཚང་ནས་ཞེས་བསྒོམ་པའང་མཐུན་ནོ། དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་མཚོན་པའི་རལ་གྲི་དང་ཤེས་རབ་དེས་ཉོན་མོངས་པ་འཇིག་མེད་པ་ཉོན་མོངས་པ་འབད་པ་མཚོན་པའི་མདའ་གཞུ་སོགས་ཕྱག་མཚན་དུ་ཐོགས་ནས་ཉོན་མོངས་པ་ཇི་ལྟར་མི་ཤེས་པའི་གཡུལ་ངོ་སེལ་ཞིང་། དེས་ན་དཔའ་བོ་དང་བདུད་ཀྱི་དགྲ་རྣམས་དང་བདུད་འདུལ་བ་ཆེན་པོ་ཞེས་བྱའོ། གྲུབ་པ་གྲུབ་ཆེན་པདྨའི་མཚོན་ནི་ལྷ་ནི། ཨུ་མ་འདོད་ཆགས་དང་ལྷག་སྤྱོད་ཤེས་རབ་འོད་དཔག་མེད། ལྷ་ནི་ཨུ་མ་འདོད་ཆགས་དང་ལྷག་སྤྱོད་འོད་དཔག་མེད། ལྷ་ནི་ཚངས་པ་ཁྱབ་འཇུག་ནི་གཏི་མུག་རྣམ་དག་རྣམ་སྣང་མཛད། ལྷ་མིན་ཁྱབ་འཇུག་དབང་ཕྱུག་ནི་ཞེ་སྡང་རྣམ་དག་མི་བསྐྱོད་པ། སྦྱིན་པ་རྗེ་ལ་བདག་པོ་ནི་སེམས་ཅན་རྣམ་དག་སྦྱིན་པ་སྦྱིན་པ་འཇམ་ལ་བདག་པོ་ནི་སེམས་དང་རྣམ་དག་རིན་འབྱུང་ངོ་། འཆི་མེད་དབང་ཕྱུག་དབང་ཕྱུག་ནི། ཕྲག་དོག་རྣམ་དག་ཡིད་འཕྲོག་ལྷ་ནི་དགེ་རྣམ་དག་ལྷ་ནི་དགེ་དག་བླ་མ་ནི་ང་རྒྱལ་རྣམ་དག་རྡོ་རྗེ་སེམས། འབྱུང་བྱེད་ཟླ་བ་ལྟ་བ་ལྔ། རྣམ་པར་དག་བྱེད་དཔའ་མོ་ཉིད། འབྱུང་བྱེད་ཉི་མའི་དབང་ཕྱུག་ནི། ཐེ་ཚོམ་ཀུན་སེལ་ཧེ་རུ་ཀ། རྩ་བའི་ཉོན་མོངས་ལྷ་ཆེན་བརྒྱད། སྲིད་གསུམ་དབང་བསྒྱུར་འཇོམས་མཛད་པའི། བདེ་ཆེན་ཁྱོད་ལ་ཕྱག་འཚལ་ལོ། སྲིད་པ་ཁམས་གསུམ་མགོན་པོ་ནི། བདེ་སྟོང་ཀུན་པའི་མགོན་པོའོ། ལས་དགེ་བ་ནི་ཐུགས་རྗེ་ཅན། སྟོན་པ་གཅིག་པུ་མདོ་སྡེ་དབུ་འདྲེན་པ། འགྲན་ཟླ་མེད་པའི་སྐྱེས་བུའོ། འགྲོ་བའི་བླ་མ་དེ་ནི་གང་། འཇིག་རྟེན་ལུས་ངག་ཡིད་གསུམ་ལ། ཕྱོགས་བཅུར་རབ་གྲགས་དེ་ལོངས་སྤྱོད། ཆོས་ཀྱི་སྦྱིན་བདག་མཐོན་པོ་ཆེ། སྤྱི་བོ་པདྨ་འབར་བ་པོ། བྱམས་པའི་དམ་ཚིག་ཞེས་བསྟན་པའོ། དེ་ཡང་སྤང་བླང་གསུམ་པའི་བློ། སྐུ་ཆེ་ཆེ་བ་དགའ་བའི་སེམས། སྙིང་རྗེ་ཡིས་ནི་གཞན་དོན་སྤྱོད། ཡ་ལས་ཀུན་ནས་ཐབས་བསྟན་པའོ། ཤེས་རབ་ཕྱག་རྒྱ་ཆེན་པོ་ལ། རལ་གྲི་དེ་ཡིས་ཀུན། རལ་གྲི་དེ་ཡིས་སྟོབས་ཀུན་ཅན། མདའ་གཞུ་ཐུན་མོང་ཐོགས་པ་ནི། ཧོང་གིས་འབེན་ལ་འབེབས་པའོ། མི་ལ་འདེབས་པའོ། ཉོན་མོངས་མེ་ཤེལ་འཛག་པ་ན། རབ་ཏུ་སྤང་བ་ཡུལ་གསལ་བ་ལ། རབ་ཏུ་སྤང་བ་ཡུལ་དངོས་སུ། དགྲ་བོ་འདུལ་ཀུན། དགྲ་བོ་འདུལ་དངོས་བཞིན་ཐག་བདུད་དགྲ་ཡེ་ཤེས་ཆེན་པོ་ཡིས། བདུད་འདུལ་འདུལ་བ་ན། བདུད་འདུལ་བ་ན་གོས་པ་མེད་ཅེས་འཆད་དེ། བཤད་ཚུལ་སྔ་མའི་སྒྲ་ཇི་བཞིན་པའི་དོན་དང་། འདིའི་ངེས་པའི་དོན་དུ་འདུས་པ་ཡིན་ནོ། ལམ་ཡན་ལག་དྲུག་ཉམས་སུ་བླངས་པའི་གནས་སྐབས་ཀྱི་འབྲས་བུ་བཤད་པ་ནི། འཁོར་ལོ་དྲུག་གི་ལྟེ་བ་བྱང་ཆུབ་སེམས་དང་། ལྟེ་བ་བྱང་སེམས་རླུང་སེམས་དུས་འཁོར་གཅིག་པ་འདི། བདུད་བཞི་འཇིགས་པ་སེལ་བར་བྱེད། བདུད་བཞི་དཔུང་ཚོགས་ཐམས་ཅད་ཕམ་པར་བྱེད་པ་ནི་འཛིན་པའི་འབྲས་བུ་ཡིན་ལ། དཔེ་མེད་ཚུལ་ནི་བདུད་བཞི་འཇིགས་པ། བདུད་བཞི་འཇིགས་པ་འགའ་ཞིག་ཡིས། འགལ་ཕྱོགས་སྤོང་བར་གསལ་བར་བྱེད། བདུད་བཞི་དཔུང་རྣམས་ཚོགས་ཕམ་བྱེད་པ་ཡིན་ཏེ་ཉིད་དོ་ཞེས་འཆད་དོ། སོ་སོ་སྐྱེ། སྟོབས་ཀྱི་ཀློང་མདོ་སྡེར་ཆུད་པ་ལས། རྫོགས་པའི་སངས་རྒྱས་ཀྱི་སྟོང་གཟུགས་ཀྱི་སྣང་བ་མདོ་སྡེར་འཆར་ཏེ། འཇིག་རྟེན་འདྲེན་པ་དགའ་བ་ཞེས་གྲགས་ནས་སེམས་ཅན་ཀུན་གྱིས་མཆོད་པར་འོས་པ་དང་། བསྟོད་པར་འོས་པ་དང་། ཕྱག་གི་གནས་དང་། རྟག་ཏུ་རོལ་མོ་བྱ་བའི་ཡུལ་དང་། བཀུར་བར་བྱ་བར་འོས། བཀུར་བར་འོས་པ་དང་། ཡོན་ཏན་བརྗོད་པ་དང་། བསྔགས་པར་བརྗོད་པ་དང་། ཕྱག་བྱ་བར་འོས་པའི་བླ་མེད་རབ་ཏུ་མཆོག་ཏུ་སོ་སོ་གྱི་འབྲས་བུ་སྒྲོན་མ་རབ་ཏུ་གསལ་བ་ལས་རྫོགས་པ་དེ་ལས་སངས་རྒྱས་ཏེ། དེ་འདྲེན་པ་རྣམས་ཀྱི་མཆོག་སྤྱོད་ཡུལ་ཟབ་པའི་དམ་ཚིག་སྟེ། བསྟོད་ཡུལ་རིས་མེད་མཁའ་དབྱིངས་ཀྱི། ཕྱག་གི་ཡུལ་ནི་ཐལ་མོ་སྦྱོར། རྟག་ཏུ་ཞེན་པས་རྟག་སྤངས་པ། བླང་དོར་མེད་པའི་སེམས་ཀྱིས་ནི། རིམ་གྲོར་བྱ་འོས་བྱང་སེམས་སྤེལ། མི་འཛག་ལྡན་པའི་རྣལ་འབྱོར་ལ། ཉན་ཐོས་སོགས་པས་བཀུར་འོས་པའོ། ཕ་རོལ་ཕྱིན་པའི་ཐེག་པ་ལས། ཕ་རོལ་ཕྱིན་པའི་ཐེག་པ་བས། ཡོན་ཏན་བརྗོད་པར་བྱ་བ་མཆོག་རྣལ་འབྱོར་རྒྱུད་སོགས་ཕྱག་བྱར་འོས། ཐབས་དང་ཤེས་རབ་ཐུན་མོང་གི། སྒྱུ་འཕྲུལ་དྲ་བ་ལའང་བླ་མེད་རབ་ཅེས་འཆད་པར་འདོད་དོ། ཁམས་དཀར་དམར་རླུང་དང་བཅས་པ་ལྟེ་བའི་བདུད་རྩིར་བསྡུས་པ་ལས་གཏུམ་མོ་འབར་བའི་སྣང་བ་ལ། འཇིག་རྟེན་གསུམ་པོ་ཐམས་ཅད་ཀྱི་ནམ་མཁའ་ལ་དགོངས་པ་གཅིག་གིས་སྤྲུལ་པ་སྟེ་ཁྱབ་པར་སྟོང་གཟུགས་ཀྱི་སྣང་བ་སྤྲུལ་པའི་རྗེས་སུ་དྲན་ཅིང་ནམ་མཁའ་ལ་ཇི་ལྟ་བ་ལྟར་མཐའ་མེད་པའི་བར་ན་ས་གཞི་ཐམས་ཅད་རྣམ་པར་གནོན་པ་སྟེ་ཁྱབ་པར་སྣང་བའི་སྟོང་གསུམ་ཡབ་ཡུམ་རྗེས་སུ། སྟོང་གསུམ་ཡབ་ཡུམ་སོགས་རྗེས་སུ་དྲན་པའི་རྗེས་དྲན་གྱི་མཐུ་ལས་སྲིད་པ་གསུམ་གྱི་དོན་མཐའ་དག་སྒྲིབ་ཐོགས་མེད་པར་རིག་པ་ནི་གཙང་མ་དག་པ་གཙང་མ་དག་པ་ཡིན་ན། དེ་འདྲ་བའི་ཚུལ་གྱིས་ལྷ་ཡི་མིག་གིས་དངོས་གཞི་འཇིག་རྟེན་ཁམས་དང་རྗེས་སུ་འཇིག་རྟེན་ཁམས་ཀྱི་སོགས་ཕྲ་རགས་ཐམས་ཅད་དང་། བར་དོའི་སེམས་ཅན་ཡང་མཐོང་ལ། ལྷ་ཡི་རྣ་བས་སྒྲ་ཕྲ་རགས་ཐམས་ཅད་དང་། ཉེ་རིང་སྒྲ་ཐམས་ཅད་ཉེ་རིང་མེད་པར་ཐོས་པ་དང་། གཞན་གྱིས་སེམས་ཤེས་པས་སེམས་ཅན་གྱི་སེམས་ཀྱི་ཁྱད་པར་ཐམས་ཅད་ཤེས་པ་དང་། དངོས་ཀྱི་གནས་རྗེས་སུ་དྲན་པའི་རིག་པ་དང་། ཡུལ་དང་ཚེ་དང་ཆོ་འཕྲུལ་ལ་སོགས་པ་དང་རྫུ་འཕྲུལ་ཐམས་ཅད་ཤེས་པས། ཤེས་པས་ལྟོས་ནས་མེ་འབར་བ་དང་། སྨད་ནས་ཆུ་འཁྲུགས་པ་ལ་སོགས་པ་རྫུ་འཕྲུལ་དུ་མ་ཐོས་པ་དང་ལྡན་པས། ཟབ་པ་གསལ་བའི་ཡེ་ཤེས། ཟབ་པ་གསལ་བ་ཞེས་པ་དེ་མངོན་ཤེས་དྲུག་དང་ལྡན་པས་ནི་རྗེས་དྲན་དྲུག་དྲུག་དང་ལྡན་པ་ནི་རྗེས་དྲན་གྱི་འབྲས་བུ། རྗེས་དྲན་དྲུག་ནི་སོ་སོར་སྡུད་པ་དང་བསམ་གཏན་གྱི་འབྲས་བུ་སྟེ། འགྲོ་དྲུག་རྗེས་སུ་དྲན་པའི་བྱང་ཆུབ་སེམས་དཔའ་སྟེ། རང་དོན་དང་སེམས་དཔའ་ཆེན་པོ་སྟེ། གཞན་དོན་དུ་བདེན་པའི་ཚིག་གྲུབ་པའི་ཕྱིར། དབང་དྲག་གི་ལས་རྣམས་མོས་པའི་ཚུལ་གྱིས་སྤྱོད་པ་ཙམ་གྱིས་འགྲུབ་པའོ། དཔེ་མེད་ཚུལ་འཇིག་རྟེན་གསུམ་པོ་རྩ་གསུམ་ལ། གང་ཕྱིར་སྤྲུལ་པ་རླུང་ཚོགས་56་ཞེས་བྱའོ། རླུང་དེའི་རྒྱུ་དུས་ནམ་མཁའ་ལྟར་ཐོག་མ་ཐ་མའི་རྣམ་པར་གནོན། གསུམ་སྒྲིལ་རྒྱུ་བ་གསུམ་པོ་ལས། དབུ་མ་རྐྱང་པ་དག་པ་སྟེ། དེ་ཡི་ཡོན་ཏན་མངོན་ཤེས་དྲུག་རྗེས་དྲུག་ལྡན་རྗེས་དྲན་དྲུག་སོགས་ཐོབ་ཅེས་གསུངས་སོ། ཏིང་ངེ་འཛིན་གྱི་འབྲས་བུ་ནི་རྫུ་འཕྲུལ་ཏེ། ས་བཅུ་དང་ཆེན་པོ་སྟེ། འཇིག་རྟེན་ལས་འདས་པ་སྟེ། སངས་རྒྱས་ཀྱིས་མི་འགྱུར་བའི་བདེ་བས། དེ་ཁོ་ན་ཉིད་དུ་ཤེས་རབ་མི་འགྱུར་ཏེ། དེ་ཁོ་ན་ཉིད་དུ་ཤེས་རབ་ཏུ་ཕྱིན་པའི་སྐད་ཅིག་མའི་ཤེས་རབ་ཅན་ཆོས་སྐུ་ཉིད་དུ་ལ། བདག་གི་དོན་རིག་པ་དང་གཞན་གྱི་དོན་རིག་པ་ཐམས་ཅད་མཐར་ཕྱིན་པ་ལས། སེམས་ཅན་ཀུན་ལ་བླ་ན་མེད་པ། སེམས་ཀུན་ལ་བླ་ན་མེད་པ། ཀུན་ལ་བླ་ན་མེད་པ་མཛད་པའི་བྱང་ཆུབ། བླ་ན་མེད་པའི་གང་ཟག་མཆོག་བླ་ན་མེད་པ་མཛད་པའི་གང་ཟག་མཆོག་དཔེར་ན། གང་ཟག་མཆོག་དཔེ་བྱད་ཀུན་ལས་འདས་པ་སྟེ། རྡོ་རྗེ་འཛིན་པའི་སྐུ་ཡི། འཛིན་པའི་ཡེ་ཤེས་སྐུ་དང་། དེ་ཡང་ཤེས་པ་མཆོག་ཏུ་མི་འགྱུར་བའི་ཡེ་ཤེས་ཚོགས་དང་ཤེས་བྱའི་སྒྲིབ་པ་རྣམ་པ་ཐམས་ཅད་མཁྱེན་པའི་སྐུ་གཉིས་དབྱེར་མི་ཕྱེད་པའི་བདག་པོ་སྟེ་བདག་ཉིད་མཆོག་ཡིན་ནོ། རྡོ་རྗེ་གཙོ་བོ་འཛིན་པའི་ཡེ་ཤེས་སྐུ་ནི་ཆོས་ཀྱི་སྦྱིན་བདག་སྟེ། གདུལ་བྱ་ལས། གདུལ་བྱ་ལ་ལས་དང་དམ་ཚིག་དང་ཆོས་དང་ཕྱག་རྒྱ་ཆེན་པོ་དང་ཕྱག་རྒྱ་བཞི་ལ་བརྟེན་ནས་ཉམས་སུ་ལེན་པའི་དོན་སྟོན་པར་མཛད་པས་འགྲོ་བའི་བསྙེན་བཀུར་བའི་གནས་ཀྱི་མཆོག་ཡིན་པ་དང་། དེ་ཡང་བསྟན་པའི། ཡང་ན་དེ་བསྟན་པའི་ལམ་དེ། དེ་བསྟན་པའི་ལམ་དེ་ནི་བླ་ན་མེད་བྱང་ཆུབ་འགྲོ་བའི་སྐྱེ་བོ་རྣམས་ཀྱི་བསྙེན་བཀུར་བའི་གནས་ཏེ་བསྒོམ་པར་བྱ་བའི་མཆོག་དང་། ཐེག་པ་གསུམ་ལ་བརྟེན་ནས་སྒྲུབ་པའི་ངེས་འབྱུང་སྟེ། བྱང་ཆུབ་གསུམ་པོ་རྣམས་ཀྱི་དམ་པ་མཆོག་ནི་འཇམ་དཔལ་ཡེ་ཤེས་སེམས་དཔའི་རྡོ་རྗེ་འཛིན་པའི་ཡེ་ཤེས་ཀྱི་སྐུ་དེ་ཉིད་སྒྲིབ་གཉིས་ཀྱི་དྲི་མ་རྣམ་པར་དག་པ་དཔལ་ཡིན་ལ། དེ་ནི་འཇིག་རྟེན་གསུམ་ན་སྐལ་བཟང་ཆེ་བ་དང་དོན་གཉིས་ཀྱི་དཔལ་དང་ལྡན་པས་འགྱུར་བ་ཀུན་གྱི་དཔལ་དང་ལྡན་པས་འགྱུར་བ་ཀུན་བྱེད་པ་འཇམ་དཔལ་ཡེ་ཤེས་སེམས་དཔའ་ནི་འཇམ་དཔལ་ཡེ་ཤེས་སེམས། འཇམ་དཔལ་ཡེ་ཤེས་ཀྱི་སྐུ་ནི་དཔལ་དང་ལྡན་པའི་མཆོག་གོ། ངེས་འབྱུང་གསུམ་པོ་སྒྲོལ་རྣམས་ཀྱིས་བྱས་པའི། ངེས་འབྱུང་གསུམ་ནི་དཔེ་མེད་ཚུལ། སྐུ་གསུང་དང་ཉི་མ་དཔལ་གྱི་མཁའ་ལ། སྤྱོད་པ་དང་ས་ལ་སྤྱོད་པ་དང་ལྷག་པར་དུ་སྤྱོད་པའི་དངོས་གྲུབ་གསུམ་ལ་བཤད་དོ། དེ་དང་སློབ་དཔོན་དེ་ལ་སློབ་དཔོན་པདྨའི་ཚུལ་ལྟར་ན་བསྙེན་པ་དང་26་དང་སྒྲུབ་པ་དང་སྒྲུབ་ཆེན་དང་རྣལ་འབྱོར་ཏེ་ལྔ་དང་བར་དུ་སྦྱིན་པ་བཅུ་རྣམ་པར་དག་པ་མཚོན་བྱེད་དུ་ཤོ་ལོ་ཀ་15་དང་ཉི་མ་དཔལ་ལྟར་ན། ཁམས་དཀར་པོ་འཕེལ་འགྲིབ་ཀྱི་ཆ་15་སྒྲིབ་བྲལ་སྤྱོད་པའི་མཚོན་བྱེད་དུ་ཤོ་ལོ་ཀ་15་ཡིན་ཏེ། པདྨའི་ཚུལ་ལྟར་ཤོ་ལོ་ཀ་15འོ། བསྙེན་པ་22་སྒྲུབ་པ་དང་སྒྲུབ་ཆེན་ལས་སྦྱོར་ཆེ་ལ་སྦྱོར། ཕ་རོལ་ཕྱིན་བཅུ་རྣམ་དག་པའོ་ཞེས་དང་ཉི་མ་དཔལ་གྱིས་ནི་འདི་ནི་སྒྲིབ་པ་མེད་པའི་ཆ་15འི་རྣམ་པར་དག་པ་དེ་བཞིན་གཤེགས་པ་ཐམས་ཅད་ཏིང་ངེ་འཛིན་དུ་གྱུར་པའི་བྱ་བ་བྱེད་པའི་མཚན་ཉིད་བྱ་བ་གྲུབ་པའི་ཡེ་ཤེས་ཀྱི་ཚིགས་སུ་བཅད་པ་15བཤད་པའོ་ཞེས་འབྱུང་བ་ལྟར་རོ། མེད་པར་འགྱུར་རུང་འཁོར་བའི་འགྲོ་ཀུན་རགས་པ་ནི་ཚེ་འདིར་བྱ་བའི་ལམ་ལ་འཛིན་འདོད་པའི་འགའ་ཞིག་ཡོད་ན། འགའ་ཞིག་ཡོད་དམ། ངོ་མ་ལས་ཀྱི་ནོར་བུ་མཐིང་གའི་དཔལ་ལས་འདི་ལོངས་ཤིག་མཚན་ཡང་དག་པར་བརྗོད་པའི་རྗེས་ཞུ་བ་དེ་བཞིན་རྡོ་རྗེ་རྣལ་འབྱོར་ཐིག་པ་ནི་སྣང་བར་བྱེད་པའི་ཉི་མ་སྦྱིན་པ་ཞེས་བྱ་བ་ལ་ལེའུ་10པའི་རྣམ་པར་བཤད་པའོ། ཡེ་ཤེས་ལྔ་ཡིས་བྱང་ཆུབ་པའི། རྒྱལ་བ་ལྔ་ལ་ཕྱག་དང་རིགས་ལྔའི་གོ་འཕང་བླ་ན་མེད། རྒྱུ་ལྔས་འགྲོ་ལ་སྦྱིན་པར་བྱ། གསུངས་པ་ལྟར་ཇི་ལྟར་ཞུས་པའི་མཇུག་བསྡུ་བ་ལ་གཉིས། རིགས་ལྔ་ལ་ཡེ་ཤེས་ལྔ་ཡི་སྒོ་ནས་བསྟོད་པའི་རིམ་པ་དང་སྔགས་ཀྱི་ལེའུ་བཤད་པའོ། དང་པོ་ནི། དང་པོ་ལ་ལྔ་གི་མེ་ལོང་ལྟ་བུ་ཡེ་ཤེས་ཀྱི་སྒོ་ནས་བསྟོད་པ། ཆོས་དབྱིངས་ཡེ་ཤེས་ཀྱི་སྒོ་ནས་བསྟོད་པ། གསུང་ཡེ་ཤེས་ཀྱི་སྒོ་ནས་བསྟོད་པ། གཉིས་ཡེ་ཤེས་ཀྱི་སྒོ་ནས། མཉམ་ཉིད་ཡེ་ཤེས་ཀྱི་སྒོ་ནས་བསྟོད་པ། སྦྱོར་བའི་སྒོ་ནས་བསྟོད་པའོ། དང་པོ་ནི་ལེའུ་འདི་གྲུབ་ཆེན་པདྨའི་ཚུལ་ལེའུ་11པ། ལེའུ་11པ་འདོད་ཅིང་བརྗོད་བྱ་ཡེ་ཤེས་ལྔ་ལྡན་པའི་སངས་རྒྱས་སྐུ་ལྔ་ལ་བསྟོད་པའོ་ཞེས་གསུངས་པ་ལྟར་ཡེ་ཤེས་ལྔ་ཡི་སྒོ་ནས་རིགས་ལྔ་ལ་བསྟོད་པ་ཡིན་ལ། ལེའུ་འདིའི་ཚིགས་སུ་བཅད་པ་ལྔ་པོ་གང་གིས་ཤེས། ལྔ་པོ་གང་བཤད་པའི་ཚུལ་ལ་འགྲེལ་པ་གསུམ་མི་མཐུན་ཏེ། དྲི་མེད་འོད་ཀྱི་ལུགས་ནི་བཤད་མ་ཐག་པའི་བསྡུས་དོན་གྱི་རིམ་པ་ལྟར་ཡིན་ལ། བདུད་རྩི་ཐིགས་པའི་སྒྲོན་མ་རབ་ཏུ་གསལ་བ་ནི་དང་པོ་ཆོས་དབྱིངས་ཡེ་ཤེས། དེ་ནས་སོར་རྟོག་ཡེ་ཤེས། དེ་ནས་མེ་ལོང་ལྟ་བུ་མཉམ་ཉིད་ཡེ་ཤེས། བྱ་གྲུབ་ཡེ་ཤེས་ཀྱི་སྒོ་ནས་བསྟོད་པ་འདི་ནི་རིམ་པ་ལྟར་ཤོ་ལོ་ཀ་དང་པོའི་ཡེ་ཤེས་སོ་སོ་ལ་དགའ་བས་དགའ་བ། དེའི་ཆོ་ག་དེའི་ལན་གྱིས་དེའི་དགའ་བྲལ་བཞིའི་སྒོ་ནས་བསྟོད་པ་དང་། གཉིས་པས་སྡུག་བསྔལ་ཀུན་གཅོད་ལ་སྦྱོར་བའི་དགེ་བ་བཞིས་བསྟོད་པ་དང་། གསུམ་པས་རྡོ་རྗེ་རྣོན་པོ་ལ་ལན་གྱིས་དགའ་བ་བཞིས་བསྟོད་པ་དང་། བཞི་པས་ངག་གི་དབང་ཕྱུག་ལ་དགའ་བྲལ་གྱི་དགའ་བ་བཞིས་བསྟོད་པ་དང་། ལྔ་པས་ཡེ་ཤེས་ཀྱི་སྐུ་ཅན་ལ་ཡེ་ཤེས་ཀྱི་སྐུ་ཅན་ལ་ཡེ་ཤེས་ཀྱི་དགའ་བ་བཞིས་བསྟོད་པར་བྱས་ཏེ། དེ་ཉིད་ལས་རིམ་པ་ལྟར། དེ་ལྟའི་ཡེ་ཤེས་སོ་སོ་དང་པོ་དགའ་བ་བཞིས་བསྟོད་པ་ཞེས་དང་། དེ་བཞིན་དུ། དེ་ལྟའི་སྡུག་བསྔལ་གཅོད་པ་ལ་ཆོ་གའི་དགའ་བ་བཞིས་བསྟོད་པ་ཞེས་དང་། དེ་ལྟའི་རྡོ་རྗེ་རྣོན་པོ་ལ་ལྷན་སྐྱེས་དགའ་བ་བཞིས་བསྟོད་པ་ཞེས་དང་། དེ་ངག་གི་དབང་ཕྱུག་ལ་དགའ་བྲལ་དགའ་བ་བཞིས་བསྟོད་པ་ཞེས་དང་། དེ་འདྲའི་ཡེ་ཤེས་སྐུ་ཅན་ལ་ཡེ་ཤེས་དགའ་བ་བཞིས་བསྟོད་པ་ཞེས་གསུངས་ཏེ། ཕུང་པོ་ལྔ་དང་དབང་པོ་ལྔ་ཡི་སྟེང་གི་གཏི་མུག་ལ་སོགས་པ་དྲི་མ་ལྔ། དྲི་མ་ལྔ་དབང་བཞི་དང་ཕྱག་རྒྱ་བཞི་ལ་བརྟེན་ནས་ལམ་གྱིས་དག་པར་བྱེད་པ་ལས་རྣམ་སྣང་ལ་སོགས་པའི་རིགས་ལྔ་དང་ས་གཉིས་ལ་སོགས་པ་སེམས་དཔའི་མིང་ཅན་དུ་གྱུར་པའི་བདག་ཉིད་ཡེ་ཤེས་སེམས་དཔའ་ལྔ་ལ་དགའ་བ་ལྔ་ཡི་སྒོ་ནས་བསྟོད་པར་བྱེད་པ་སྟེ། འགྲེལ་པའི་ཚིག་རིས་ཚང་བར་ནི་མ་བྲིས་སོ། སློབ་དཔོན་ཉི་མ་དཔལ་གྱིས་ཇི་ལྟར་བྱས་པ་ནི་ཉིད་མཛད་པའི་འགྲེལ་པ་ལས། ད་ནི་ཆོས་ཅན་ཞེས་པ་ལ་སོགས་ཚིགས་སུ་བཅད་པ་ལྔས་བཅོམ་ལྡན་འདས་དེ་ཁོ་ན། བཅོམ་ལྡན་འདས་དེ་ཁོ་ན་ཡེ་ཤེས་ལྔ་ཡི་སྒོ་ནས་བསྟོད་པ་གསུངས་ཏེ། འདི་ལ་ཆོས་ཅན་ནི་རྡོ་རྗེ་ལ་སོགས་པའི་མེ་ལོང་ལྟ་བུའི་ཡེ་ཤེས་སྒོ་ནས་སངས་རྒྱས་ལ་ཁྱབ་པ། སངས་རྒྱས་ཁྱབ་པ་ལ་སོགས་པའི་མཉམ་པ་ཉིད་ཀྱི་ཡེ་ཤེས་སྒོ་ནས་སངས་རྒྱས་ཁྱབ་པ་ལ་སོགས་པའི་སོ་སོའི་ཡེ་ཤེས་སྒོ་ནས་མེད་པ་ལས་བྱུང་ཞིང་བྱ་བ་གྲུབ་པའི་ཡེ་ཤེས་སྒོ་ནས་སྦྱོར་སྒྲོལ་བྲལ་བ་ལ་སོགས་པའི་ཤིན་ཏུ་རྣམ་པར་དག་པའི་ཆོས་ཉིད་ཡེ་ཤེས་སྒོ་ནས་བསྟོད་དོ། དེ་བཞིན་གཤེགས་པ་རྣམ་པར་སྣང་མཛད་དང་དྲིན་འབྱུང་གནས་དང་འོད་དཔག་མེད་དང་དོན་ཡོད་གྲུབ་པ་དང་མི་བསྐྱོད་རྡོ་རྗེ་མི་བསྐྱོད་པའི་རང་བཞིན་དུ་གྱུར་པའི་དོན་དུ། དེའི་ཚིགས་སུ་བཅད་པ་དང་པོས། འདི་ལ་ཚིགས་སུ་བཅད་པ་དང་པོའི་རྒྱུ་དེ། ཚིགས་སུ་དང་པོའི་རྒྱུ་དེ་ལྷག་མེད་ནི་འབྲས་བུའོ། དེ་བཞིན་དུ་རྒྱུ་ཡང་ཡེ་ཤེས་དང་རྐྱེན་གྱི་ཡེ་ཤེས་དང་། དེ་ཡང་དེ་བཞིན་དུ་ཡང་རྒྱུ་ཡེ་ཤེས་དང་རྐྱེན་གྱི་ཡེ་ཤེས་དང་གཉེན་གྱི་ཡེ་ཤེས་དང་སྒོམ་པའི་ཡེ་ཤེས་དང་གྲོལ་བའི་ཡེ་ཤེས་དང་རྒྱུ་མེ་ལོང་ལྟ་བུའི་ཡེ་ཤེས་དང་། མེ་ལོང་ལྟ་བུའི་ཡེ་ཤེས་སོགས་རྐྱེན་རྣམ་པ་གཉིས་སུ་གནས། སོ་སོར་ཡེ་ཤེས་སོགས་སྒོམ་པའི་ཡེ་ཤེས། སྒོམ་པ་ཡེ་ཤེས་བྱ་བ་གྲུབ་པའི་ཡེ་ཤེས་སོགས་གྲོལ་བའི་ཡེ་ཤེས་ཤིན་ཏུ་རྣམ་པར་དག་པའི་ཡེ་ཤེས་ཞེས་གསུངས་པ་ལྟར་ཡིན་ལ། དེ་བཞིན་དུ་རྣམ་པ་ལྔས་མངོན་པར་བྱང་ཆུབ་པར་མཚོན་པ་ཡེ་ཤེས་ལ་ནི་ཚིག་བདུན་བཤད་པར་བྱ་སྟེ། དེ་ཡང་ཆོས་ལ་འདུ་ཤེས་པ་ནི་ཤེས་པ་བཞི་ཤེས་པའི་བཞིར་བགྲང་གང་ལ་འདུས་ན་འབྲས་བུ་ཆོས་མཆོག་ཏུ་མི་འགྱུར་བའི་ཡེ་ཤེས་ལ་ལྡོག་པའི་ཕྱིར་ན་ཡེ་ཤེས་ལྔ་ཡོད་པའི་ནང་ནས་མི་སློབ་པའི་ཡེ་ཤེས་ལའོ། ཡེ་ཤེས་དེ་ལ་ཡང་ཁྱད་ཆོས་བཞི་དང་ལྡན་ཏེ་མཆོག་བླ་ན་མེད་པའི་གོ་འཕང་སྦྱིན་པར་བྱེད་པ་ནི་གཉིས་སྣང་གིས་མི་ཕྱེད་པའི་རྡོ་རྗེ་མཆོག་མི་འགྱུར་བའི་ཡེ་ཤེས་དེ་ཡི་བྱེད་ལས་ཀྱི་ཁྱད་པར་དང་ཡང་དག་པའི་མཐའ་གཉིས་དང་ལྡན། ཡང་དག་པའི་མཐའ་གཉིས་ལྡན་གྱི་དབྱིངས་དུས་ཐམས་ཅད་དུ་རོ་གཅིག་པར་གྱུར་པ་ནི་མཐར་ཐུག་པའི་ཁྱད་པར། རྣམ་པ་ཐམས་ཅད་མཁྱེན་པའི་སྟོང་པ་ཉིད་ལས་བྱུང་བའི་རྒྱུ་ཡི་ཁྱད་པར་སངས་རྒྱས་བྱང་ཆུབ་སྟེ། གཉིས་སྣང་གི་རྣམ་རྟོག་ཐམས་ཅད་དང་བྲལ་བ་ངོ་བོའི་ཁྱད་པར་རྣམ་པ་དང་ལྡན་པའི་ཕྱིར་རོ། དུས་འཁོར་རྩ་རྒྱུད་ལས་ཀྱང་། སྟོང་པར་དངོས་པོའི་ཚོགས་མ་ནི་བརྟགས་པའི་ཚུལ་ནི་རྣམ་སྤངས་པ། པྲ་ཕབ་ལྟ་བུར་མཐོང་འགྱུར་ཏེ། མེ་ལོང་གཞོན་ནུ་མ་ཡི་ཡིན། མེ་ལོང་གཞོན་ནུ་མ་ཡི་བཞིན་ཞེས་མེ་ལོང་ལྟ་བུའི་ཡེ་ཤེས་ནི་སྟོང་གཟུགས་སྣང་བ་པྲ་ཕབ་ལྟ་བུ་ཡེ་ཤེས་ལ་ཞེས་དང་གཉིས་པ། ནས་ཆོས་ལ་འདུ་ཤེས་པས་ཤེས་པའི་བཞིར་བགྲང་གང་ལ་ནི་ཆོས་ཀྱི་ཡེ་ཤེས་ལའོ། སངས་རྒྱས་ཤེས་པ་བཞི་ནི་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ཡིན་ལ། ཡེ་ཤེས་དེ་ཡུལ་སྟོང་པ་ཉིད་ལ་ཡུལ་སྟོང་པ་ཉིད་ལ་ཁྱབ་པ་དང་འདོད་ལྷ་སྟེ། ཡུལ་སྟོང་པ་ཉིད་ལ་ཁྱབ་པར་འདོད་པ་དང་། ཡུལ་སྟོང་པ་ཉིད་ལ་ཁྱབ་པ་དང་འདོད་ལྷ་སྟེ། ཡུལ་སྟོང་པ་ཉིད་ལ་ཁྱབ་པར་འདོད་པ་དང་དེར་ཁྱབ་པའི་བདེ་བ་ཆེན་པོ་སྟེ། རྒྱས་པ་དང་བདེ་ཆེན་དེ་ལ་དུས་རྟག་ཏུ་རོལ་པའི་རྣམ་པ་ཅན་དུ་རྩ་རྒྱུད་ལས་ཀྱང་། རྣམ་པར་ཤེས་པའི་ཆོས་ཉིད་དེ་ཡེ་ཤེས་དག་པ་རྙོག་པ་མེད་རང་བཞིན་གྱིས་ནི་འོད་གསལ་བ་ཆོས་ཀྱི་དབྱིངས་ཀྱི་ཚུལ་རྟོགས་པ། ཞེས་གསུངས་སོ། གསུམ་པ་ནི་ཆོས་ལ་འདུ་ཤེས་པས། བཤད་པའི་ཞེས་སྒྲ་གང་ལ་ན་སོ་སོ་བའི་ཡེ་ཤེས་ལའོ། སངས་རྒྱས་ཞེས་པ་བཞི་ནི་ཡེ་ཤེས་དེ་ཉིད་ཡིན་ལ། ཡེ་ཤེས་དེ་ནི་སྟོང་ཉིད་གཞི་བདེན་སྟོང་གཟུགས་ཕྱག་རྒྱ་ཆེན་པོ་ལ་མཚུངས་པ་དང་ཡང་དག་པའི་དོན་ལ་དགྱེས་པའི་ཞི་བ་དང་འགྱུར་བ་མེད་པའི་བདག་ཉིད་ཅན་ཡིན་པས་གསུང་ལ་དང་། དེ་ཁོ་ན་ཉིད་ལ་རོ་གཅིག་པའི་དེ་ཁོ་ན་ཉིད་དང་རོ་གཅིག་པའི་ཐུགས་ལ་ཞེས་བྱའོ། རྩ་རྒྱུད་ལས། ཡི་གེ་འདུ་བྱེད་ཀུན་བདག་ཉིད། ས་ཡི་རྣམ་པའི་རིགས་ལས་བྱུང་། ཡི་གེ་ཆེན་པོ་གོ་དང་འདུ་བྱེད་ཅན་མིན། འདུ་བྱེད་མིན། ཞེས་འདུ་བྱེད་རྣམ་པར་དག་པ་སོ་སོར་རྟོག་པའི་ཡེ་ཤེས་སུ་གསུངས་སོ། བཞི་པ། བཞི་པ་མཉམ་ཉིད་ཡེ་ཤེས་ཀུན་ནས་བཏུས་པ་ནི། བཞི་པ་མཉམ་ཉིད་ཡེ་ཤེས་ཀུན་ནས་བཏུས་པ་ནི། ཐུགས་ལ་འདུ་བྱེད་པ་ནི་ཞེས་པའི་སྒྲ་གང་ལ་ན། ཞེས་པའི་སྒྲ་གང་ལ་ན་མཉམ་པ་ཉིད་ཡེ་ཤེས་སོ། གང་ཡེ་ཤེས་དེ་ལ་རང་བཞིན་གྱིས་མེད་པས་སྟོང་པ་ཉིད་ལས་བྱུང་ན་མི་འགྱུར་བའི་བདེ་བའི་སྐད་ཅིག་མ་རྫོགས་པ་ལས་རྗེས་སུ་ཡི་རང་དང་། ནམ་མཁའ་ལ་མ་དག་པར་པྲ་ཕབ་པ་དང་། ནམ་མཁའ་ལ་མ་དག་པར་པྲ་ཕབ་པ་ལྟར་སྣང་བའི་སྟོང་གཟུགས་ཕྱག་རྒྱ་ཆེན་པོ་ལས་བྱུང་བ་མཉམ་གཞག་དང་། མཉམ་གཞག་རང་རིག་པའི་ཡེ་ཤེས་ལས་བྱུང་བའི་ཁྱད་པར་རྣམས་དང་ལྡན་པ་ཡིན་ཏེ། རྩ་རྒྱུད་ལས་ཀྱང་ངོ་བོ་ཐམས་ཅད་མཉམ་གྱུར་ན་གཅིག་གི་དངོས་པོར་འགྱུར་མེད་གནས་མི་འགྱུར་ཡེ་ཤེས་ལས་བྱུང་བ་ཆད་པ་མ་ཡིན་རྟག་པ་མིན་ཞེས་གསུངས་པ་ལྟར་རོ། ལྔ་པ་ནི་ཆོས་ལ་འདུ་བྱེད་པ་ཞེས་བཤད་པའི་གཞིར་དྲང་ངོ་། གང་ལ་ན་བྱ་གྲུབ་ཡེ་ཤེས་སོ། ཡེ་ཤེས་དེ་ལ་སྒྱུ་འཕྲུལ་དྲ་བ་སྟེ་སྒྱུ་མ་ལྟ་བུའི་སྤྲུལ་པ་སྣ་ཚོགས་པའི་དྲ་བ་འགྱུར་དང་སངས་རྒྱས་ཀྱི་མཛད་པའི་རྣམ་པར་རོལ་པ་རྣམ་པར་རོལ་པ་སངས་རྒྱས་མཛད་པའི་རྣམ་པར་རོལ་པ་སྣ་ཚོགས་སྟོན་པ་དང་སྟོན་པ་ཐམས་ཅད་ཐམས་ཅད་སྟོན་པ་ཐམས་ཅད་ཀྱིས་ཐམས་ཅད་དུ་བསྟོད་པར་བྱ་བའི་ཡུལ་ཡིན་པ་དང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་སྐུ་ཉིད་ཡིན་པའི་ཕྱིར། སྐུ་ཉིད་ཡིན་པའི་ཕྱིར་དང་ཁྱད་པར་བསྟན་པའོ། རྩ་རྒྱུད་ལས་ཀྱང་། མ་སྐྱེས་པ་ཡི་ཆོས་རྣམས་འདུ་བྱེད་རྣམ་དག་འདུ་བྱེད་དག་དང་བྲལ་རྣམས་སོ། བྱང་ཆུབ་ཡིན་མིན་སངས་རྒྱས་མིན་སེམས་ཅན་ཉིད་མིན་ཚུལ་བ་ཡིན་ཞེས་པས་བྱ་གྲུབ་ཡེ་ཤེས་ལ་བསྟོད་པ་ཡིན་ནོ། དེ་ལྟར་ན་ཉི་མ་དཔེ་ཅན་འདི་ན་དེ་བཞིན་གཤེགས་པ་ལྔ་ཡི་ཡེ་ཤེས་ཀྱི་བསྟོད་པ་ཚིགས་སུ་བཅད་པ་ལྔའོ་ཞེས་གསུངས་པ་ལྟར་ལེའུ་འདི་ལ་ཤོ་ལོ་ཀ་ལྔ་ཡིན་ལ་སྔར་བཤད་པ་ཐམས་ཅད་བསྡོམས་ན་འདི་ཡན་ཆད་ཤོ་ལོ་ཀ་162་སུ་སྨྲས་པ་འདི་རྣམས་162་ཀྱི་རྩ་བ་རྩ་ཡི་དྲ་བ། རྣམ་དག་སྐྱེད་ཚལ་དུ། མི་འགྱུར་བདེ་ཆེན་སྦྲང་རྩིའི་རོས་གང་བའི། 162་མེ་ཏོག་འཁྲུངས། མཚན་ཡང་དག་པར་བརྗོད་པའི་རྒྱ་ཆེར་བཤད་པ་དེ་ནི་དེ་ཁོ་ན་ཉིད་སྣང་བར་བྱེད་པའི་ཉི་མ་ཆེན་པོ་ཞེས་བྱ་བ་ལས་ལེའུ་14་པའི་རྒྱ་ཆེར་བཤད་པའོ། ཞུམ་མེད་ཨཱ་ལི་ཀཱ་ལི་དང་། སྒྲ་སྐད་རྣམ་པ་ཐམས་ཅད་པ། སྒྲ་སྐད་རྣམ་པ་ཐམས་ཅད་པ། རྒྱལ་བའི་གསུང་ལ་ཕྱག་འཚལ་ནས། སྔགས་དོན་རྣམ་པར་དབྱེ་བར་བྱ། གཉིས་པ་སྔགས་ཀྱི་ལེའུ་བཞི་པ་ལ་སོགས་རྩ་སྔགས་བཤད་པ། སྤྱན་དྲངས་པའི་སྔགས་བཤད་པ། ཕྲེང་བའི་སྔགས་བཤད་པའོ། དང་པོ། དེ་ཡང་སྤྱིར་སྔགས་ལ་དོན་གྱི་སྔགས། ཚིག་གི་སྔགས། རྟགས་ཀྱི་སྔགས་ཏེ་གསུམ་དུ་ཡོད་པ་ལས་དེ་ནི་རིམ་པ་ལྟར་སངས་རྒྱས་ཀྱི་ཐུགས་བདེ་བ་ཆེན་པོའི་ཡེ་ཤེས་དང་ཨཱ་ལི་ཀཱ་ལིའི་ཕྲེང་བ་དང་། ཨཱ་ལི་ཀཱ་ལིའི་ཕྲེང་བ་དང་ལྷ་དང་ཡེ་ཤེས། ཨཱ་ལི་ཀཱ་ལིའི་ཕྲེང་བ་དང་ལྷ་དང་ཡེ་ཤེས་དང་ཕྲིན་ལས་ཀྱི། ཕྲིན་ལས་རྣམ་པར་སྦྱོར་བ། ཕྲིན་ལས་རྣམ་པར་སྦྱོར་བ་འདི་སྟེ། སྒྲོལ་མ་ར་སུ་ལས་ལེའུ་12་སྔགས་ཀྱི། ལེའུ་12་སྔགས་ཀྱི་གནས་སྐབས་ལ་དོན་དང་ཚིག་དང་རྟགས་ཀྱི་སྔགས་དང་གསུམ་དུ། ལེའུ་12་སྔགས་ཀྱི་གནས་སྐབས་ལ་དོན་དང་ཚིག་དང་ནི་རྟགས་ཀྱི་སྔགས་དང་གསུམ་དུ་འདོད། དོ། སངས་རྒྱས་ཐུགས་ཡིན་ལ། གཉིས་པ་ཨཱ་ལི་ཀཱ་ལིའོ། གསུམ་པ་ལྷ་དང་ཡེ་ཤེས་དང་། བཞི་པ་ཕྲིན་ལས་ཡེ་ཤེས་དང་ཕྲིན་ལས་བཞི་ལ་སྦྱོར་བ་ནི་རྟགས་ཀྱི་སྔགས་སུ་འདོད་པ་ཡིན་ཞེས་གསུངས་པ་ལྟར་རོ། སྔགས་འདི་དག་ཉི་མ་ཇི་བཞིན་དུ་བཤད་པའི་དྲི་མེད་ཡུལ་དང་བདུད་རྩིའི་ཐིགས་པ་སྒྲོལ་མ་ལས། སྒྲོལ་མ་ར་སུ་ལས་བཤད་པ་ལྟར་ན། དེ་ཡང་ཨོཾ་ནི་རྒྱུད་བདུད་རྩི་མོ་ལས། ཨོཾ་ནི་སྤྱི་ཡི་གཞི་ཡིན་པར་བཤད། མཆོག་དང་ནོར་སྟེར་དཔལ་དང་ཡང་སྐལ་བཟང་རྣམ་པ་དང་ནུས་པ་རྣམས་ཀྱང་དམ་བཅའ་བ་དང་བཀྲ་ཤིས་དང་ནོར་བུ་འཛིན་པའི་སྔགས་སུ་བརྗོད་ཅེས་གསུངས་པ་ལྟར་དམ་བཅའ་བ་དང་བཀྲ་ཤིས་པ་དང་ནོར་བུ་འཛིན་པའི་སྔགས་ཞེས་བྱ་ལ་འདི་ཡེ་ཤེས་སྔགས་མཚོན་པའི་སྔགས་ཀྱི་མགོ་ནི་ཡེ་ཤེས་སྭ་བྷཱ་ཝ་དྷརྨ་ནི་ཆོས་ཐམས་ཅད། ཨ་བྷཱ་ཝ་ནི་དངོས་པོ་མེད་པ་སྟེ་རང་བཞིན་མེད་པ། སྭ་བྷཱ་ཝ་ནི་རང་བཞིན། བི་ཤུདྡྷ་ནི་རྣམ་པར་དག་པ། བཛྲ་ཅཀྵུ་ནི་འདུ་བྱེད་མིག་ཨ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 ་ནི་རྣམ་པར་དག་པ་བཞི་མཚོན་པ་སྟེ་ཆོས་ཐམས་ཅད་རང་བཞིན་གྱིས་མེད་པའི་རང་བཞིན་ཅན་ཡོངས་སུ་དག་པའི་རྣམ་པར་དག་པ་བཞི་ཡི་དོན་བླ་མེད་མན་ངག་གི་མིང་གིས་ཐུན་མོང་གྱུར་པ་རུ་རང་རིག་ཚུལ་ཨོཾ་ནི་ཡེ་ཤེས་སྔགས་ཡིན་ལ། སརྦ་དྷརྨ་འཁོར་འདས་གཉིས་ངོ་བོས་སྟོང་པ་ཨ་བྷཱ་ཝ། དེ་ཉིད་བླ་མའི་གདམས་པ་ཡིས་སྟོང་པར་མྱོང་བ་སྭ་བྷཱ་ཝ། དབྱེར་མེད་རྣམ་དག་བི་ཤུདྡྷ། བཛྲ་ཉིད་ནི་ཡེ་ཤེས་པ། ཨ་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 དགའ་བཞི་དགའ་བ་བཞི་ཞེས་བྱ་སྟེ་སྔ་མ་དྲང་དོན་དང་ཕྱི་མ་ངེས་དོན་ལ་བྱའོ། གཉིས་པ་ནི་པྲ་ཀྲི་ཏི་ནི་གང་པྲ་ཀྲི་ཏི་ནི་ཞིང་གང་ལ་བཞུགས་པ། པ་རི་ཤུདྡྷ་ནི་ཡོངས་སུ་དག་པ། སརྦ་དྷརྨ་ཆོས་ཐམས་ཅད་ཡ་ཏུཏ་གཤེགས་ཤིག་སརྦ་ཏ་ཐཱ་ག་ཏ་དེ་བཞིན་གཤེགས་པ་ཐམས་ཅད། ཛྙཱ་ན་ཀ་ཡ་ཡེ་ཤེས་ཀྱི་སྐུ། ཛྙཱ་ན་མཉྫུ་ཤྲཱི་ནི་འཇམ་དཔལ། པ་རི་ཤུདྡྷ་ཏ་ནི་ཡོངས་སུ་དག་པ། མོ་པ་ཡ་ཏི་ཡེ་ཏི་ནི་ཉེ་བར་གཤེགས་ཞེས་པའི་དོན་ཏེ། ཞིང་གང་ན་བཞུགས་པ་དེ་བཞིན་གཤེགས་པ་ཐམས་ཅད་རང་བཞིན་གྱིས་ཡོངས་སུ་དག་པའི་ཆོས་སྐུའི་དབྱིངས་ནས་གཤེགས་ཤིག་ཅེས་པ་དང་། ཁྱད་པར་ཡེ་ཤེས་སྐུ་ཀྱང་མཉམ་པའི་དེ་ཉིད་ཡོངས་སུ་དག་པ་ཆོས་སྐུའི་དབྱིངས་ནས་ཡུན་དུ་གཤེགས་ཤིག་ཅེས་པའི་བསྐུལ་བའི་དོན་ནི་ངེས་དོན་གྱི་དབང་དུ་བྱས་ན་ཨ་ལ་སོགས་པ་བཞིས་མཚོན་པའི་གཞི་ལམ་འབྲས་བུའི་གནས་སྐབས་ཀྱི་དགའ་བ་བཞི་འབྲེལ་དུ་དགའ་བ་བཞི་འབྲེལ་གྱུར་པའི་ཡེ་ཤེས་ཆོས་ཐམས་ཅད་མངོན་སུམ་དུ་མཁྱེན་པའི་མཁྱེན་ཅིང་སྣང་སྟོང་གཉིས་སུ་མེད་པའི་བདག་ཉིད་ཅན་གྱི་དུས་གསུམ་གྱི་སངས་རྒྱས་ནི་དེ་ལས་གང་མི་འཛག་པ་སྟེ། ཕྱི་རོལ་དུ་ཟག་པ་མེད་ཅིང་གནས་གཞན་དུ་གཡོ་བ་མེད་པ་ལས་བྱུང་བའི་མི་འགྱུར་བའི་བདེ་བ་ཆེན་པོའི་ལམ་ལ་བརྟེན་ནས་བྱུང་བ་ཤ་སྟག་ཤ་སྟག་པ་དེ་ཉིད་གོང་ན་མེད་པའི་ལམ་དུ་སྟོན་པ་སྟེ། ར་སུ་ལས། པྲ་ཀྲི་ཏི་རྒྱུ་ལམ་འབྲས་བུའི་དོན། པ་རི་ཤུདྡྷ་སྒྲིབ་པ་མེད་པའོ། སརྦ་དྷརྨ་ཀུན་མཁྱེན་པ། སརྦ་དྷརྨ་ཀུན་མཁྱེན་པ་ཡ་ཏུཏ་སྣང་སྟོང་གཉིས་སུ་མེད་པའོ། སརྦ་ཏ་ཐཱ་ག་ཏ་ནི་དུས་གསུམ་བཞུགས་པའི་སངས་རྒྱས་ཉིད། བདེ་ཆེན་ཛྙཱ་ན་ཀ་ཡ་ལ། མཉྫུ་ཤྲཱི་ཏི་ལི་ཀམ། པ་རི་ཤུདྡྷ་ མི་འཇིགས་པ་ལྟ་ཞིག་དེ་ལས་མཆོག་མེད་པའོ། མུ་པ་ད་ནི་ཟབ་པའོ། ཨི་ཏི་ནི་ཨི་ཏི་ཨ་ནི་དེ་ལྟར་ན་མི་འཛག་དགའ་བ་ལམ་མཆོག་གོ་ཞེས་སོགས་གསུངས་པ་ནི། ཨ་ཨ་ནི་བཅོམ་པའི་ཆོས་དབྱིངས། སོ་ཏ་ཏ་ག་ཏ་ནི་རིགས་བཞི། སོ་ཏ་ཏ་ག་ནི་རིགས་བསྡུས་པའི་དེ་བཞིན་གཤེགས་པ་ཐམས་ཅད། ཧེ་རི་ཡ་ནི་གཉིས་པོ། ཧ་ར་ཧ་ར་ནི་འབྱུང་བ། འབྱུང་བ་འབྱུང་བ། ཧཱུྃ་ཧྲཱིཿ་ནི་སྐུ་གསུང་ཐུགས། བྷ་ག་ཝཱན་ནི་བཅོམ་ལྡན་འདས། ཛྙཱ་ན་ནི་ཡེ་ཤེས། མུརྟི་ཐམས་ཅད། མུརྟི་ཐམས་ཅད། ཝཱ་གི་ཤྭ་ར་ངག་གི་དབང་ཕྱུག་མ་ཧཱ་བཛྲ་ནི་འཇམ་དཔལ་ཆེན་པོ། སརྦ་དྷརྨ་ཆོས་ཐམས་ཅད། ག་ག་ན་ག་ཨ་མ་ལ་ནི་ལྟ་བུ། སུ་དེ་བ་པ་རི་ཤུ་དྷ་ཡོངས་སུ་དག་པ། དྷརྨ་དྷཱ་ཏུ་ཆོས་ཀྱི་དབྱིངས། ཛྙཱ་ན་ཡེ་ཤེས། གརྦྷ་མེད་པོ། ཨ་ནི་ཕྱོགས་མེད་པ་དེ་བཞིན་གཤེགས་པ། རིགས་དྲུག་པོ་ཐམས་ཅད་དེ་བཞིན་གཤེགས་པ། དེ་བཞིན་གཤེགས་པ་རིགས་དྲུག་པོ། དེ་བཞིན་གཤེགས་པ་རིགས་དྲུག་པོ། དེ་བཞིན་གཤེགས་པ་རིགས་དྲུག་ཐམས་ཅད་སྐུ་གསུང་ཐུགས་ཀྱི་སྙིང་པོ་ནི་ཕྱོགས་མེད་པའི་ཆོས་ཀྱི་དབྱིངས་ལས་བྱུང་བ་དང་། ཁྱད་པར་དུ་ནི་ངག་གི་དབང་ཕྱུག་མཉམ་པའི་ཡེ་ཤེས་སེམས་དཔའི་ནི་མཉམ་པའི་ཡེ་ཤེས་གཉིས་མེད་པའི་ཆོས་ཉིད་ནམ་མཁའ་ལྟ་བུ་དང་རོ་གཅིག་པའི་བདེ་བ་ཆེན་པོའི་ངང་ལས་བྱུང་བ་ན། ཡོངས་སུ་དག་པ་ཆོས་ཀྱི་དབྱིངས་དང་དེ་རྟོགས་པའི་བདེ་བ་ཆེན་པོའི་ཡེ་ཤེས་དབྱེར་མེད་པ་དེ་ཉིད་ནི་སྙིང་པོར་འཛིན་པ་ཅན་ཡིན་ནོ་ཞེས་པའི་དོན་དུ་དྲུག་ཅུ་པའི་མེ་ཚོན་འདི་དག་སྦྱོར་བ་ཡན་ལག་དྲུག་མཚོན་པའི་རྗེས་ཏེ། འདི་ཉིད་འགྲེལ་པ་ལས། ཨ་ཨ་མི་བྱེད་ལས་ཀྱིའོ། སོ་ཏ་ཏ་ག་ཏ་ཧེ་རི་ཡ་ཧ་ར་ཧ་ར་ཞེས་པ་ནི་ཟུར་བསྡུ་བའི་རྟགས་མཐར་ཕྱིན། དེ་བཞིན་གཤེགས་པ་ཀུན་གྱི་ཐུགས་ཧ་ར་སོ་སོར་ཡོད་པ་དེ་ཧ་རའི་བསྡུས་པ་ཉིད་པ་ཉིད། ཨོཾ་ཧྲཱིཿ་ནི་གནས་དབྱུང་འཇུག་བྷ་ག་ཝཱན་ནི་21000 བཅོམ་པའི་བཅོམ་ལྡན་འདས། སྲོག་རྩོལ་ཡན་ལག་ཡིན་པར་འདོད། ཛྙཱ་ན་མུརྟི་བསམ་གཏན་ཏེ། རྗེས་ལ་ཝཱ་གི་ཤྭ་ར་ན་མ་ཧཱ་བཛྲ་འབྱུང་བའོ། སརྦ་དྷརྨ་ག་གན། ཏིང་འཛིན་རྟེན་གྱི་ཡན་ལག་གོ། ཨ་མ་ལ་སུ་པ་རི་ཤུ་དྷ་ཞེས་པ་འཛིན་པའི་ཡན་ལག་གོ། དྷརྨ་དྷཱ་ཏུ་ཛྙཱ་ན་གརྦྷ་ཞེས་པ་རྗེས་དྲན་ཡིན་ཞེས་ཀུན་རྗེས་སུ་དྲན་པའོ་ཞེས་གསུངས་སོ། དེ་ལྟར་ན་སྔགས་ཀྱི་ལེའུ་འདི་ཁམས་གསུམ་པོ་ཐམས་ཅད་རྣམ་པར་མཚོན་བྱེད་དུ་ཤོ་ལོ་ཀ་གསུམ་ཡིན་ཏེ། དེ་ཉིད་ལས་སྔགས་ལ་ཤོ་ལོ་ཀ་གསུམ་གྱི་ཁམས་གསུམ་པོ་ནི་དག་པའོ་ཞེས་གསུངས་སོ། མཚན་ཡང་དག་པར་བརྗོད་པའི་ཞེས་པའི་དོན་ནི་དེ་ཁོ་ན་རྣམ་པར་བཅད་པའི་དོན་མ་བཅད་པ་ཞེས་བྱ་བ་ལས་ལེའུ་12པའི་རྣམ་པར་བཤད་པའོ། གསུམ་པ་རྗེས་སུ་ཡི་རང་བའི་ལེའུ་དོན་ཡང་རྒྱས་པར་བཤད་ན་སྒྲ་ཇི་བཞིན་པའི་དོན་ནི་འདི་ལྟར་དེ་ལྟར་ཞུས་པས། དོན་གྱི་རང་བཞིན་གྱིས་དེ་དོན་རང་བཞིན་གྱིས་རྒྱུད་སྟོན་པ་པོ་རྒྱུད་སྟོན་པ་པོ་རྒྱས་པར་གསུངས་པའི་རྗེས་སྡུད་པ་པོ་དཔལ་ལྡན་རྡོ་རྗེ། རྗེས་དེ་ནས་སྡུད་པ་པོ་དཔལ་ལྡན་རྡོ་རྗེ་འཆང་ཕྱག་ན་རྡོ་རྗེ་སངས་རྒྱས་ཀྱི་གསུང་ཐོས་པས་དགའ་ཞིང་དོན་ཁོང་དུ་ཆུད་པའི་སྒོ་ནས་ཐལ་མོ་སྦྱར་ཏེ། མགོན་པོ་བཅོམ་ལྡན་འདས་དེ་བཞིན་གཤེགས་པ་རྒྱུད་ཀྱི་སྟོན་པ་པོ་ཡང་དག་པར་རྫོགས་པའི་སངས་རྒྱས་ལ་ཕྱག་འཚལ་ནས་ཞུ་བ་པོ་སེམས་ཅན་ཐམས་ཅད་ཀྱི་མགོན་པོ་སངས་རྒྱས་དམ་པ་ལག་ན་རྡོ་རྗེ་དེ་ཉིད་འཁོར་ཁྲོ་བོ་ལ་སོགས་པའི་རྒྱུད་ཉན་པའི་འཁོར་ཐམས་ཅད་ཀྱི་རྒྱལ་པོ་དེ་ཉིད་ལྷ་ལ་སོགས་པ་སྣ་ཚོགས་ཀྱི་རྒྱུད་ཉན་པའི་འཁོར་རྣམས་དང་ལྷན་ཅིག་ཏུ་གསང་བ་བསྟོད་ནས། རྗེས་སུ་ཡི་རང་ལ་བརྟེན་པའི་ཚིག་འདི་སྐད་ཅེས་སོ། མགོན་པོ་ཞེས་བརྗོད་ཅིང་མ་ལ་རྒྱུད་སྟོན་པའི་དོན་དུ་གཉེར་བའི་འཁོར་བདག་ཅག་ལ། འཁོར་བདག་ཅག་མཆོག་ཏུ་ཡི་རང་ངོ་། དེ་ཡི་དོན་གྱིས་ལེགས་སོ་ལེགས་སོ་ཞེས་པར་ལེགས་སོ་ལེགས་སོ་ལེགས་པར་གསུངས་ཞེས་ལེགས་སོ་དང་པོ་རྒྱུད་ཉན་པ་པོ་རང་ཉིད་ཀྱི་དོན་དུ་དང་ལེགས་སོ་ཕྱི་མ་རྣམས་སེམས་ཅན་དཔག་ཏུ་མེད་པའི་དོན་དུ་རྒྱུད་འདི་ལེགས་པར་གསུངས་པ་ལེགས་སོ་ཞེས་པའོ། ལེགས་པའི་རྒྱུ་མཚན་ཡང་རྣམ་པར་གྲོལ་བའི་འབྲས་བུ་སངས་རྒྱས་གོ་འཕང་འཚོལ་བ་དེ་དོན་དུ་གཉེར་བ་ཡི་འགྲོ་བ་མགོན་མེད་པ་རྣམས་དང་རྒྱུད་ཞུ་བ་པོ་བདག་ཅག་རྣམས་ཡང་དག་པར་རྫོགས་པའི་བྱང་ཆུབ་མྱུར་དུ་ཐོབ་པར་བྱེད་པའི་དོན་གྱི་མཛད་པའོ། དེས་ན་སྒྱུ་འཕྲུལ་དྲ་བའི་ཚུལ་གྱིས་ཞུས་པའི་གསུང་ཐོབ་པ་ནི་བླ་ན་མེད་ཅིང་རྒྱུད་མཚན་གཞི་ལ་སྟེར་བར་བྱེད་པའི་རྣམ་པར་དག་པའི་ལེགས་པའི་ལམ་བསྟན་པ་ཡིན་པས་མཆོག་ཏུ་མི་འགྱུར་བའི་ཇི་བཞིན་རྫོགས་པའི་མཆོག་ཏུ་མི་འགྱུར་བའི་དེ་བཞིན་ཆོས་ཀྱི་གཙོ་བོར་བྱས་པའི་ཟབ་ཅིང་རྣལ་འབྱོར་བཞིའི་དབང་དང་བཅས་པ་ཆ་ཚང་བར་བསྟན་པའི་ཐེག་པ་གསུམ་གྱི་ལམ་དག་ཀྱང་བརྗོད་བྱར་བསྡུས་པའི་ཚུལ་གྱིས་བརྗོད་བྱར་བསྡུས་པའི་ཚུལ་གྱིས་བསྟན་པའི་རྒྱ་ཆེ་བ་སྟེ་དོན་ཆེན་མོ་སངས་རྒྱས་ཀྱི་གོ་འཕང་ཚེ་གཅིག་ལ་སྦྱིན་པའི་སྒོ་ནས་སྐབས་དང་བསྟུན་པའི་འགྲོ་བའི་དོན་བྱེད་པ་བརྗོད་དོན་མ་ལུས་པ། མངོན་དུ་གྱུར་པའི་སངས་རྒྱས་རྣམས་ཁོ་ནའི་སྤྱོད་ཡུལ་དུ་གྱུར་པའི་མཚན་ཡང་དག་པར་བརྗོད་པའི་རྒྱུད་ནི་གོང་དུ་བཤད་ཟིན་པའི་ཚུལ་གྱིས་དུས་གསུམ་འབྱུང་བའི་རྫོགས་པའི་སངས་རྒྱས་ཀུན་གྱི་སྐབས་དང་བསྟུན་པའི་འཁོར་ལོ་རྒྱུན་མི་འཆད་པར་བཤད་དོ། གཉིས་པའི་དོན་གྱི་དབང་དུ་བྱས་ན་མངོན་གྱུར་ནས་ཤཱཀྱ་ཐུབ་པའི་གང་མང་པོ་སོ་སོ་ལ་ནོར་བུའི་བར་དུ་ཐོར་དུ་བཤད་ཅིང་དཀར་པོ་ནོར་བུ་བརྩིས་ནས་སླར་དབང་ཆེན་དུ་གཙུག་ཏུ་བཤད་པ་ལ་མི་འགྱུར་བའི་བདེ་བ་སྐད་ཅིག་མ་རྣམས་རྫོགས་པ་ལ་སངས་རྒྱས་པ་ན་ཡན་ལག་ལྔས་བཏུ་བའི་ཕྱག་སྟེ། དུག་ལྔ་སྤངས་ཏེ་ཡེ་ཤེས་ལྔ་མངོན་དུ་བྱེད་པ་ལ་འདུད། མགོན་པོ་དེའི་ཐུགས་རྗེ་ཅན་ཡན་ལག་གསང་བའི་བདག་མགོན་པོ་དེའི་ཐུགས་རྗེ་ཅན་ལམ་གསང་བའི་བདག་ཅེས་པ་ལམ་དེ་ཉིད་སྒྲུབ་བྱེད་སྒྲུབ་པ་པོ་རང་ལ་ཡོད་ལ་ལག་མེད་ལག་ན་རྡོ་རྗེ་དེ་བུ་ཆེན་འདྲེན་པའི་མན་ངག་ལག་ཏུ་གཏད་པ་ལས་ཁྲོ་བོ་དེ་རྡོ་རྗེ་ཡི་ཡེ་ཤེས་དེ། སྤང་བྱ་ཉོན་མོངས་པ་བག་ཆགས་དང་བཅས་པ་རྣམས་ལས་རྒྱལ་ཞིང་སྣ་ཚོགས་ཏེ་རང་རང་དང་འདྲ་བའི་རྣལ་འབྱོར་པ་གཞན་དང་གཞན་ལའང་བསྟན་ལ་གཞན་དེའི་ཕྱག་རྒྱ་རིགས་ཞེས་སོགས་དང་ལྷན་ཅིག་ཏུ་གསང་བའི་དོན་སྤྱོད་པ་ལ་ཡོན་ཏན་ཀུན་གྱིས་བསྟོད་ནས་བདེ་ཆེན་གྱིས་རབ་ཏུ་དགའ་ཞིང་མགུ་བའི་ཚིག་འདི་དག་ཚིག་འདི་སྐད་ངག་ཏུ་བརྗོད་ཅིང་སྟོན་པར་བྱེད་དོ། མགོན་པོ་བདེ་བ་ཆེན་པོའི་ཡེ་ཤེས་བདག་ཅག་སྒྲུབ་པ་པོས་ཐོབ་པས་ཡི་རང་ཞིང་དགའ། གསང་སྔགས་ཀྱི་དོན་སྤྱོད་པའི་ལེགས་པ་དང་ཉོན་མོངས། ཉོན་མོངས་པ་སྤངས་པས་ཀྱང་ལེགས་པ་དང་། རང་ཉིད་ཇི་ལྟར་སྤྱོད་པ་ལྟར་སྣོད་ལྡན་གཞན་ལ་སྟོན་པས་ལེགས་པར་གསུངས་པ་ཡིན་ལ། རྣམ་གྲོལ་འབྲས་བུ་ནི་སྐུ་གསུམ་ཚེ་འདི་ཉིད་ལ། རྣམ་གྲོལ་འབྲས་བུ་ནི་སྐུ་གསུམ་ཚེ་འདི་ཉིད་ལ་འཚལ་བ་སྟེ་འདོད་པའོ། དེ་ཡང་འགྲོ་བ་སྔོན་མེད་པ་རྣམས་དང་བདག་ཅག་སྐལ་བ་དང་ལྡན་པའི་འཁོར་རྣམས་རྡོ་རྗེ་འཆང་གི་གོ་འཕང་ལ་འགོད་པའི་དོན་ཆེན་པོ་མཛད་པའི་ཆེད་དུ་ཡིན་ལ། དོན་ཆེན་ཇི་ལྟར་མཛད་ནས་རྣམ་བཅས་དང་རྣམ་མེད་ཀྱི་སྟོང་པ་ཉིད་དང་པོ་ངོ་བོ་གཅིག་ཏུ་མི་འགྱུར་བའི་བདེ་བ་ཆེན་པོའི་སྒྱུ་འཕྲུལ་དྲ་བའི་ཚུལ་དུ། སྒྱུ་འཕྲུལ་དྲ་བའི་ཚུལ་དུ་ལམ་ཡིན་ལ། དེ་སྟོན་བྱེད་ཀྱི་མཚན་བརྗོད་ཀྱི་གསུང་རབ་འདི། རྣམ་དག་ལེགས་པའི་ལམ་ཟབ་མོ་རྣམས་ལས་ལམ། རྣམ་དག་ལེགས་པའི་ལམ་ཟབ་མོ་ཤེས་རབ་དང་། རྣམ་ལེགས་ལམ་ཤེས་རབ་དང་རྒྱ་ཆེ་རྒྱ་ཆེ་བ་ཐབས་དབྱེར་མེད་པའང་དོན་དེ་རྒྱུད་ངན་འགྲོ་བ་ལ་དོན་བྱེད་པས་ཏེ་རང་རང་གི་སྐལ་བ་དང་འཚམ་པར་བསྟན་ནས་དོན་བྱེད་པའོ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཐུགས་རྗེའི་སྤྱོད་ཡུལ་དང་ཡང་དག་པར་གྱུར་པ་འདི་ནི་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་སྐལ་བ་དང་ལྡན་པའི་གདུལ་བྱ་ལ་རྒྱུན་མི་འཆད་པར་འདོམས་པར་མཛད་པ་ཡིན་ནོ། སྨྲས་པ། དུས་གསུམ་གྱི་སྔོན་ཚེ་ཁོ་ན་ལ་མཆོག་ཏུ་སྐལ་བཟང་སྦྱིན་པ་ཟབ་མོའི་ལམ་སྲིད་པའི་བར་དུ་འགྲོ་བའི་སྙིང་ལ་ནི་རྒྱུན་མི་འཆད་དུ་འཇུག་པ་འཁོར་གྱི་ཡང་དག་པར་གྱུར་མཚན་ཡང་དག་པར་གྱུར་པའི་སྤྱོད་པ་དེ་ཉིད་དེ་ཁོ་ན་ཉིད་སྣང་བར་བྱེད་པའི་ཉི་མ་བཅུ་ཞེས་བྱ་བ་ལས། ལེའུ་13པའི་རྣམ་པར་བཤད་པའོ། དེ་ལྟར་ཡང་དག་པར་གྱུར་པའི་རྒྱུད་འདི་ནི་བླ་མེད་ཡིན་ལ། དེ་ལྟར་ཡང་དག་པར་གྱུར་པའི་རྒྱུད་འདི་ནི་བླ་མེད་ཀྱི་རྒྱུད་ཐམས་ཅད་ཀྱི་སྙིང་པོ་དང་། དེ་ཡང་དཔལ་དུས་ཀྱི་འཁོར་ལོའི་སེམས་འགྲེལ་སྐོར་གསུམ་དང་ཕྱོགས་མཐུན་པར་གནས་པ་གངས་རིའི་ཁྲོད་འདིར་བྱོན་པའི་མཁས་པ་རྣམས་ཀྱང་ཐུགས་བརྩེ་ཆེན་པོ། གངས་རིའི་མཁས་པ་རྣམས་ཀྱང་ཐུགས་བརྩེ་ཤིན་ཏུ་ཆེ་ཞིང་ཕལ་མོ་ཆེ་ཞིག་གིས་བརྩམས་མཛད་པ་དང་། ཐ་ན་མཁྱེན་པའི་ཚོགས་ཆེན་ཀྱང་རྡོ་རྗེའི་ཚིག་ཁ་ཏོན་དུ་བྱས་པ་དང་། བློ་མོས་པ་ཆེ་བ་མང་བར་སྣང་ན་ཡང་། སྤྱིར་རྡོ་རྗེའི་ཚིག་གི་དོན་ཇི་ལྟ་བ་བཞིན་ཤེས་པ་དང་། ཁྱད་པར་དུས་ཀྱི་འཁོར་ལོ་སེམས་འགྲེལ་སྐོར་གསུམ་དང་མཐུན་པར་འགྲེལ་ཤེས་པ་ད་ལྟ་མི་སྲིད་པ་ལྟ་བུར་མཐོང་ནས། དྲི་མ་མེད་པའི་ཡིད་འོད་དང་བདུད་རྩི་ཐིགས་པ་རྣམ་པ་གཉིས་ཏེ། དེ་ཉིད་ཀྱི་འགྲེལ་ཆེན་གསུམ་གང་སྐབས་སུ་བབ་པར་གཞི་བཞག་པས། དུས་ཀྱི་འཁོར་ལོ་སེམས་འགྲེལ་སྐོར་གསུམ་ཆ་ལག་དང་བཅས་པའི་ལེགས་པར་བཤད་པ་རྣམ་པར་བརྒྱན་ཏེ་དཔྱིས་ཕྱིན་པར་བཤད་པ་འདི་ནི་ལྷན་སྐྱེས་མཚན་ཡང་དག་པར་བརྒྱུད་པའི་རྡོ་རྗེའི་ཚིག་གི་དོན་རྣམ་པར་འབྱེད་པར་འདོད་པ་དག་ལ་སྔོན་མེད་པའི་ལམ་གྱི་སྲོལ་ཕྱེ་བ་ཉིད་དུ་སེམས་ལ་རང་བཟོ་དང་བྲལ་ཞིང་། ལུང་རིགས་ཀྱིས་གྲུབ་པའི་ཡིད་བརྟན་རུང་བ་ཤ་སྟག་པར་བཀོད་པ་ཀློང་འབུམ་གྱིས། དེ་ལྟ་ནའང་མཛངས་ཤིང་མང་དུ་ཐོས་པ་དང་ལྡན་པ་དག་གིས་ཞིབ་མོའི་བློས་ཕྱོགས་ལྷུང་སྤངས་ཏེ་དཔྱད་པ་ན་མཚན་ལྡན་གྱི་གསུང་རབ་དང་འགལ་བའམ་རིགས་ལམ་དང་འགལ་བའི་གནོད་པ་གདོན་མི་ཟ་བར་བབ་པར་མཐོང་ན། བབ་པར་མཐོང་ནས་སྨྲ་བར་རྔོ་ཐོགས་པ་ཆེ་ན་བརྒྱུད་པར་གྱིས་ཤིག་དང་། གོས་དེ་དག་ལ་སྙིང་ནས་རྗེས་སུ་ཡི་རང་བར་བགྱིའོ། དེས་ན་ལྷན་སྐྱེས་སྐལ་བ་དང་ལྡན་པ་དག་རྣམ་བཤད་འདི་ཉིད་ལ་བརྟེན་ནས་སྙིང་པོའི་རྒྱུད་འདི་ལ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ཞུགས་ཏེ་དལ་འབྱོར་གྱི་རྟེན་ལ་སྙིང་པོ་ལེན་པ་དང་། མཁས་པ་དག་གིས་ཀྱང་རྡོ་རྗེའི་ཚིག་གི་དོན་ལ་ཞིབ་ཏུ་དཔྱད་དེ་དོན་རྣམ་པར་འགྲེལ་བའི་ཡིག་རིགས་སུ་བཀོད་པ་དང་། རང་རང་གི་ཐུགས་ཉམས་སུ་བཞེས་ཤིང་སྐལ་བ་དང་ལྡན་པ་དག་ལ་རྒྱུན་མི་འཆད་པར་འདོམས་པའི་སྒོ་ནས་བསྟན་པའི་སྙིང་པོ་འདི་ཉིད་དར་ཞིང་རྒྱས་ལ་ཡུན་དུ་གནས་པའི་ཐབས་ལ་དུས་རྟག་ཏུ་བརྩོན་པ་ལ་ལྷོད་པར་བྱའོ། འདིར་སྨྲས་པ། བདུད་རྩི་གསེར་གྱི་རི་བོའི་རྣམ་པས་གང་བློ་དཔག་མཐའ་བྲལ་བའི་རྒྱན་མདོག་དང་བརྗོད་དེ་བང་རིམ་རྣམ་བཀྲ། འཆི་མེད་རིལ་བུ་ནོར་བུ་འབྲས་ཀྱི་རྣམ་དཔྱོད་ལང་ཚོས་གསལ་བར་སྤྱོད་གང་བརྩོན་པའི་དཔུང་གིས་བསུ་བ་ལས་གསལ་བར་འོངས་སོ། ཡུལ་ལྡན། གསལ་བར་འོངས་སོ། ཡུལ་ལྡན། གསལ་བར་འོངས་སོ། ཡུལ་དང་ལྡན་ཏེ་ས་གསུམ་གྲུབ་པའི་རྣམ་བཅད་ཀྱི། ས་གསུམ་གྲུབ་པའི་རྣམ་བཅད་ཉིད། གང་ཞིག་ཤར་ན་ཀླུ་མོའི་འབྱུང་པོ། བྱང་ན་རླུང་འགྱུར་ཕྲག་དོག་ཅན་རྣམས་སྲེག་པར་བྱེད། དོན་གཉེར་རེ་བའི་འབྲས་བུ་སྨིན་བྱེད། སྐལ་བཟང་ལུས་ཀྱི་ལྗོན་ཤིང་གཡོ་བའི་གར་བྱེད་ལ། གཟུར་གནས་མཁས་རྣམས་མཆོག་ཏུ་རང་གྱུར། ཆོས་ཀྱི་སྤྱན་ནི་སྤྱན་པདྨའི་འདབ་ལྟར་འབྱེད་པར་བྱེད། ཐུབ་བསྟན་ནོར་འཛིན་དགའ་མའི་བཞིན་རས་ས་གསུམ་འགྲོ་ལ་ཅི་ཕྱིར་ཉིད་དུ་སྣང་བར་བྱེད། ཡིད་ཆེས་ཁུངས་ཀྱི་གངས་རི་ལས་འོངས་ཤིང་། རང་བཟོའི་རྙོག་བྲལ་རིག་པའི་རླབས་ཕྲེང་ཅན། རྣམ་མང་ལུང་གིས་འབུལ་བའི་འཛུམ་དཀར་མ། དག་བྱེད་རྒྱུན་གསུམ་ལྡན་པ་འདི་ཡིན་ནོ། དག་བྱེད་རྒྱུན་གསུམ་ལྡན་པ་འདི་ཡིན་ནོ། མདོ་རྒྱུད་གསུང་རབ་དགོངས་དོན་ཕལ་མོ་ཆེ། བློ་བཟང་རྒྱལ་བའི་ཉི་མས་གསལ་མཛད་ནས། མཆོག་ཏུ་བསྟེན་པར་དཀའ་བའི་རྒྱུད་འདི་ཡི། རྣམ་འགྲེལ་བྱེད་པ་བདག་ལ་དགོས་པས་མཛད། འདོད་དགུའི་འབྱུང་གནས་དབང་གི་རྒྱལ་པོ་ནི། སྨོན་ལམ་ལག་གི། འདོད་དགུའི་འབྱུང་གནས་སྨོན་ལམ་ལག་ཏུ་ཇི་ལྟར་འཆང་བ་བཞིན། གངས་རིའི་ཁྲོད་འདིར་སྙིང་པོའི་རྒྱུད་འདི་ལ། ཁྱིམ་པའི་བླ་མཆོད་ཙམ་དུ་འདུ་ཤེས་པ། མ་བཟོད་བསྐལ་པར་གང་གི་མཚན་ཙམ་ཡང་། རྙེད་དཀའ་སེམས་འགྲེལ་སྐོར་གསུམ་བདུད་རྩིའི་བཅུད། བྱི་དོར་མཆོག་ཏུ་བགྱིས་ཏེ་ཐུབ་བསྟན་གྱི། ཞབས་པད་མངོན་དགའི་མཆོག་ཏུ་བདག་གིས་བཀོད། ས་གནོན་དཔའ་བོ་རྣམས་ཀྱི་སྤྱོད་ཡུལ་ལ། བློ་དམན་བདག་གིས་བློ་དམན་བདག་འདྲའི་བྱིས་པའི་རྣམ་དཔྱོད་པས། ནོངས་པར་གང་གྱུར་བསམ་པ་ཐག་པ་ཡིས། དྲི་བྲལ་ཆོས་ཀྱི་སྤྱན་ལྡན་རྣམས་ལ་ཕྱག། འདིར་འབད་ལེགས་བྱུང་རྣམ་དཀར་ཟླ་བཞིན་ནི། འགྲོ་ཀུན་ཡིད་ཀྱི་ཀུན་གསལ་འཛིན་མའི་ངོས། སྲིད་དང་ཞི་བའི་མོས་པ་ཀུན་འབྱུང་ཞིང་། ཀུན་མཁྱེན་བདུད་རྩིའི་ཡུལ་གྱིས་སྣང་བྱེད་ཤོག། བདག་ཀྱང་དེང་ནས་ཚེ་རབས་ཐམས་ཅད་དུ། ཟབ་ལམ་བདུད་རྩིའི་དགའ་སྟོན་འདི་འཚོ་ཞིང་། མི་ནུབ་བསྟན་པའི་རྒྱལ་མཚན་བསྒྲེང་བ་ལ། ཆོས་རྒྱལ་རིགས་ལྡན་རྣམས་དང་མཚུངས་པར་ཤོག། དབྱིག་གི་བློ་གྲོས་མ་འདི་འཇིག་རྟེན་གྱི་མངལ་སྒོར་འཛིན་པའི་བཙུན་པ་མི་འདོར་བ། དེ་སྲིད་ལེགས་བཤད་མཆོག་འདིས་འགྲོ་བ་ལ། ལམ་བཟང་སྣང་བ་འདོད་དགུར་སྦྱིན་གྱུར་ཅིག། རྒྱུད་ཐམས་ཅད་ཀྱི་རྒྱལ་པོ་མཚན་ཡང་དག་པར་བརྒྱུད་པ། རྒྱ་ཆེར་བཤད་པ་རྡོ་རྗེ་རྣལ་འབྱོར་དེ་ཁོ་ན་ཉིད་སྣང་བར་བྱེད་པའི་ཉི་མ་བཅུ་པའི་ཞེས་བྱ་བ་འདི་ནི་བྲག་དཀར་ནས་ནང་སོ་ཆོས་རྗེ་ཆེན་པོ་སྲས་ཆོས་རྒྱལ་པོའི་བཀས་ལེགས་པར་བསྐུལ་ཞིང་། བསྟན་པའི་སྦྱིན་བདག་ནང་སོ་ཆོས་མཛད་ཆོས་རྒྱལ་བ་འཁོར་བཅས་པས་མཐུན་པའི་རྐྱེན་ལེགས་པར་སྦྱར་བ་ལ་བརྟེན་ནས་མདོ་དང་རྒྱུད་སྡེའི་ཆོས་ཚུལ་མཐའ་དག་ལ་འདོད་དགུར་སྤྱོད་པའི་བློ་ཡི་སྣང་བ་ཅན། ཤཱཀྱའི་དགེ་སློང་དགེ་འདུན་རྒྱ་མཚོ་དཔལ་བཟང་པོ་ཞེས་བྱ་བས་མཉམ་མེད་ཤཱཀྱའི་རྒྱལ་པོ་འཁྲུངས་ནས་ལོ་2403འདས་ཤིང་། མི་ཁ་རྒྱ་མཚོ་ལ་འདས་པའི་ལོ་60སྐོར་བདུན་དང་ལོ་ཉ་མ་དྲུག་བརྩིས་པའི་ཁྲ་ཆུ་ཞེས་པའི་ཟླ་བའི་ཕྱོགས་དང་པོ། ཁྲ་ཆུ་གི་ཟླ་བའི་ཕྱོགས་དང་པོ་རྒྱལ་བ་གསུམ་པ་ལ་ཆོས་རྒྱལ་མཚན་རྩེའི་དབེན་གནས་སུ་རྫོགས་པར་བྱ་བའི་ཡི་གེ་པ་ནི་རྣམ་དཔྱོད་ཡངས་པའི་ མིང་ཅན་རི་བོ་རྩེ་ཆེན་པོ་འཇམ་དབྱངས་བློ་གྲོས་ཞེས་བྱ་བས་བགྱིས་པ་འདིས་ཀྱང་རྒྱལ་བའི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་ལ་ཡུན་དུ་གནས་པར་གྱུར་ཅིག་ད་མ་ཡིན་དུ་བ་བ་ཅིག་ནི་མ་དུ་ཡང་ཏིང་ངེ་འཛིན་དུ་ཡང་མ་ཤ་མ་ན་སརྦ་མངྒ་ལམ་ཅེས། འོ་ད་དེ་ཡན་ཆད་ཀྱིས། འཇམ་དཔལ་མཚན་བརྗོད་རྩ་བ་དང་། ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོའི་རྒྱ་ཆེར་བཤད་པ། རྡོ་རྗེ་རྣལ་འབྱོར་དེ་ཁོ་ན་ཉིད་སྣང་བར་བྱེད་པའི་ཉི་མ་ཆེན་པོ་ཞེས་བྱ་བ་དེ། བཤད་ལུང་མདོར་བསྡུས་ཙམ་ཅིག་ད་འབུལ་རེད། ད་རྩ་བའི་ཚིག་གི་ཐོག་ནས། འགྲེལ་པ་དང་མ་སྦྱར་བྱས་ནས་རྩ་བའི་ཚིག་གི་ཐོག་ནས་ལེའུ་ཁ་ཤས་ཀྱི་བཤད་པ་ཕྱིན་པ་རེད། མགོ་དེ་བྱས་ཏེ་འགྲེལ་པ་སྦྱར་བྱས། ད་དེ་ཕྱིན་པ་དེ་ཁ་སང་མེ་ལོང་ཡེ་ཤེས་ཀྱི་དེ་10་པོ་དེ་རེད། ཤོ་ལོ་ཀ་10་པོ་དེ་རེད། ལེའུ་བྱས་ནས་བདུན་པ་དེ་བྱས། ད་དེ་མན་ཆད་སོ་སོར་ཡེ་ཤེས་དང་དེ་ཚོ་བཤད་པ་ཞིབ་ཏུ་བྱས་བྱུང་ཡོད་མ་རེད། ད་སོར་རྟོག་ཡེ་ཤེས་ཀྱི་ལེའུ་དེ་ནང་ལ་རྒྱས་པོ་ཞེ་དྲག་རེད། ཤོ་ལོ་ཀ་42། ལེའུ་བརྒྱད་པ། དེ་ནང་ད་ས་བཅད་དབང་བྱས་པ་ཡིན་ན། སྔགས་བླ་མེད་ཀྱི་དབང་བཞི་འབྲས་བུ་དང་བཅས་པའི་བཤད་པ། དེ་ནས་སྐུ་དང་མཛད་པ་དང་བཅས་པའི་བཤད་པ། སྐུ་དང་མཛད་པ་དང་བཅས་པའི་བཤད་པ་དེའི་སྐབས་ལ་ཡང་སྐུ་གསུམ། སྐུ་གསུམ་སོ་སོའི་མཛད་པ་བྱས་ནས་འདུག་བྱས་ནས་མར་ཞིབ་པ་བྱས་ནས་གསུངས་ཡོད་རེད། ད་དེའི་འོག་མ། བཞི་པ་མཉམ་ཉིད་ཡེ་ཤེས་བཤད་པ། བཞི་པ་མཉམ་ཉིད་ཡེ་ཤེས་བཤད་པ་དེ་ཤོ་ལོ་ཀ་24་རེད། ལེའུ་དགུ་པ་བྱས། ད་དེའི་ཤོ་ལོ་ཀ་24་ནང་ལ་བརྗོད་དོན་གཙོ་བོ་རུ་ག་འདྲ་ཡོད་རེད་ཅེ་ན། ལམ་དང་འབྲས་བུ་དང་བཅས་པའི་བཤད་པ་ཟེར་ཡ་དེ་རེད། ལམ་དང་འབྲས་བུ་བཅས་པའི་བཤད་པ་ཟེར་ཡ་དེ། གཙོ་བོ་བླ་མེད་ཀྱི་ལམ་དང་། ཁྱད་པར་དུ་དུས་ཀྱི་འཁོར་ལོའི་བསྐྱེད་རིམ་དང་། རྫོགས་རིམ་ཡན་ལག་སྦྱོར་རྫོགས་རིམ་ཡན་ལག་སྦྱོར་དྲུག་ལ་སོགས་པ་དེ་ཚོའི་སྐོར་དེ་གསུངས་པ་རེད། དེ་ནས་དེའི་ནང་ལ། སྤང་བྱ་དང་གཉེན་པོའི་རྣམ་གཞག་ཡེ་ཤེས་ཆོས་ཀྱི་སྐུའི་མཚན་ཉིད། ཡེ་ཤེས་ཆོས་ཀྱི་སྐུའི་མཚན་ཉིད་དེ་ཡང་སྐུ་ལྔ་ལ་སོ་སོ་སྦྱར་ནས་མར་བཤད་པ་བྱས་ནས། ལེའུ་དེའི་གར་སོར་ད། མཉམ་ཉིད་ཡེ་ཤེས་ཀྱི་ལེའུའི་བརྗོད་བྱ་གཙོ་བོ་རབ་ཏུ་བྱས་དེ་རེད། ད་དེ་ནས་ལྔ་པ་བྱ་བ་གྲུབ་པའི་ཡེ་ཤེས། བྱ་བ་གྲུབ་པའི་ཡེ་ཤེས་ལ་ཤོ་ལོ་ཀ་15། ལེའུ་10་པ། ད་དེའི་སྐབས་ལ། ཐོབ་བྱ་འབྲས་བུའི་བཤད་པ། དེ་ཐོབ་བྱེད་ཀྱི་ལམ་གྱི་བཤད་པ། ཉམས་སུ་ལེན་པའི་གནས་སྐབས་ཀྱི་འབྲས་བུའི་བཤད་པ། དེ་རྩ་བའི་ས་བཅད་གསུམ་སྒོ་ནས་གསུངས་པ་རེད། ད་གང་ལྟར་དེ་ཡན་ཆད་ཀྱི་ལེའུ་ལྔ་ཀ་ལོ། གཙོ་ཆེ་བ་རུ་ག་རེ་ཡོད་རེད་ཟེར་ན། ཡེ་ཤེས་ལྔ་ལ་རང་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་སྒྲ་ཇི་བཞིན་པའི་སྐབས་སུ་གོ་ཡ་དང་། ངེས་པའི་དོན་གྱི་སྐབས་སུ་གོ་ཡ་གཉིས་ཆའི་སྒོ་ནས་བསྟོད་པ་ཕུལ་བ་བཟོ་ཅིག་རེད། འཇམ་དཔལ་མཚན་བརྗོད་ཁོ་རང་ནང་མ་སངས་རྒྱས་ཟེར་ཡ་དེ། རྒྱུད་ཀྱི་རིགས་ཀྱི་དབང་དུ་བྱས་པ་ཡིན་ན་བསྟོད་པའི་རིགས་ཅིག་རེད། འཇམ་དཔལ་མཚན་བརྗོད་ཀྱི་ཐོག་མའི་ཞོར་ལན་གྱི་ལེའུ་བཅས་ཏེ་དང་། ལུས་རྣམ་པར་བཤད་པ་བཤད་པའི་རྗེས་ལ་ཡང་། རིགས་དྲུག་པ་རྡོ་རྗེ་འཆང་གི་བསྟོད་པ་དེ་དང་པོ་དེ་བྱས། དེ་ནས་མར་ལེའུ་ལྔ་ལ་བསྟོད་པ་གར་ཚ་ཡེ་ཤེས་ལྔ་ལ་བསྟོད་པ་དེ་ལེའུ་ལྔ་བྱས་ནས་འདུག་སེ་མར་ཡོང་བ་རེད་པ། དེ་ཡིན་ཙང་ཡེ་ཤེས་ལྔ་ལ་བསྟོད་པ་དེ་ཚང་མ་ལོ། ཨ་ལ་ཁ་ལ་བལྟས་པ་ཡིན་ན། འདོད་སྐྱོན་ཡོད་པའི་བཟོ་འདྲ་བ་ཡོད་རེད། ཡིན་ནའི་ཞིབ་ཚགས་པོ་བྱས་བལྟས་པ་ཡིན་ན། ཡེ་ཤེས་ལྔ་རང་རང་སོ་སོའི་ཐུན་མོང་མ་ཡིན་པའི་དགོས་པ་ག་རེ་ཡོད་རེད། བྱེད་ལས་ག་རེ་ཡོད་རེད། གདུལ་བྱའི་དོན་སྒྲུབ་པ་ལ་ཡེ་ཤེས་ལྔ་མ་ཚང་བ་ཡིན་ན། ག་རེ་ལག་ཐོགས་ཀྱི་རེད། མ་ཚང་བ་ཆགས་ཀྱི་རེད། སངས་རྒྱས་ཀྱི་སྐུ་གསུམ་མམ་སྐུ་བཞི་ཡོངས་སུ་རྫོགས་པ་ལ་ཡ། ཡེ་ཤེས་ལྔ་ལྡན་ཡིན་དགོས་པའི་རྒྱུ་མཚན་ག་རེ་རེད། ཡེ་ཤེས་ལྔ་སོ་སོའི་སྐབས་ཀྱི་ཐུན་མོང་མ་ཡིན་པའི་སློབ་པ་ལམ་གྱི་གནས་སྐབས་སུ་སྒྲུབ་པ་ག་རེ་བྱས་ཡོད་རེད། ཐུན་མོང་མ་ཡིན་པའི་སྤང་བྱའི་ངོ་བོ་ག་རེ་སྤངས་ཡོད་རེད། སྤང་བྱའི་ངོ་བོ་དེ་དག་སྤངས་པའི་ཐུན་མོང་མ་ཡིན་པའི་ལག་རྗེས་ག་རེ་བཞག་ཡོད་རེད། དེ་ལ་བརྟེན་ནས་སྒྲུབ་པ་སངས་རྒྱས་ས་ཡི་སངས་རྒྱས་ཀྱི་ཕྲིན་ལས་ལ་ཡང་ཕུན་སུམ་ཚོགས་པའི་ཡན་ལག་ག་རེ་བྱུང་བ་རེད། དེ་ཆ་རྒྱས་པོ་ཞིག་གསུངས་ཡོད་རེད། བྱས་ཙང་ད་རེས་ད་དུས་ཚོད་མ་ལྕོགས་པ་ཡིན་ཙང་། ལེའུ་བརྒྱད་པ་མན་ཆད་སོར་རྟོག་ཡེ་ཤེས་མན་ཆད་དེ། རྩ་བའི་ཚིག་འགྲེལ། ད་ཁ་སང་གོང་མ་ཕྱིན་པ་དེ་ཚོའི་མདོར་བསྡུས་ཙམ་རེ་ཕྱིན་ཡོད་མ་རེད་དེ། ད་འདི་ཕྱོགས་གཅིག་ནས་མཚམས་ཀྱི་ཟུར་བཞག་ད་ཁ་སང་མཁན་རིན་པོ་ཆེ་དང་མཁན་ཟུར་རིན་པོ་ཆེ་རྣམ་པ་ཚོས་ད་རེས་ཡིན་གཅིག་མིན་གཅིག་ཚར་དགོས་ཡ་ཡོད་མ་རེད། ཚར་དགོས་ཡ་ཡོད་པ་ཡིན་ནའི་ཚར་ཡ་ཅི་ཚར་རེད་མི་འདུག་ཐོག་མ་ནས་ང་ཚོས་འཆར་གཞི་བཏིང་དུས་སྐབས་ལ་དྲན་པའི་ནོར་རེད། ངས་བསམ་བློ་ཡག་པོ་མ་བཏང་མི་བྱེད། མི་ཕམ་གྱི་གསུང་གཅིག་དྲན་སོང་། འགྱུར་མི་ཕམ་གྱི་ཀླུ་གི་བསྟན་བཅོས་ནང་། མི་རྟག་རྣམས་ཀྱི་སྤྱོད་པ་ནི། ཤིན་ཏུ་བརྟག་ཅིང་དཔྱད་པར་བྱ། གང་ཕྱིར་མ་བརྟགས་སྤྱོད་པ་པར། ཆུང་ཡང་གྲགས་པ་ཉམས་པའི་རྒྱུ། དེ་དངོས་གནས་རེད། གཟབ་གཟབ་མ་བརྟགས་པ་ཅན་དེ་བྱེད་དགོས། དེ་ག་རེ་བྱས་པ་ཟེར་ན་སྔས་མ་རྒྱུ་དུས་ལ་ཅིག་བཤད་པ་རེད། དེ་དུས་ཉི་མ་11་ལ་ཚར་བའི་བཟོ་འདྲ་བྱུང་ཤག་དེ་ཉི་མ་11་ལ་ཚར་གི་རེད་བསམ། ད་རྒྱུ་དུས་ལ་བཤད་དུས་སྐབས་ལ་ཆོས་ཐུན་200་ལ་བྱས་རེད། ཆོས་ཐུན་200་ལ་བྱས་དུས་སྐབས་ལ་ཆུ་ཚོད་3་ཉུང་མཐའ། ཨ་ནི་མཚམས་རེ་ཆུ་ཚོད་3་ཕྱེད་ཀ་བཞི་དེ་འདྲ་ཡང་འགྲོ་གི་རེད། 200་ལ་དྲི་བ་ཟེར་མཁན་ཡོད་མ་རེད་པ། ད་འདིའི་ཆོས་ཐུན་ཞོགས་ཀས་ཡིན་ཙང་། རྒྱུ་དུས་ཀྱི་ཆོས་ཐུན་དེ་ནས་ཆུ་ཚོད་1་ལྷག་ཙམ་ཉུང་རུ་ཕྱིན་པ་རེད་པ། བརྒྱད་ཕྱེད་ཀ་ནས་བཅུ་ཕྱེད་ཀ་བྱེད་དུས་སྐབས་ལ། འོ་དེ་ཆུ་ཚོད་ཉུང་ཡིན་པའི་དབང་གིས་དེ་མ་ཚར་བ་དེ་མ་དྲན་པ་རེད། ད་ངས་ད་ལྟ་ག་རེ་ཞུ་ཡ་ཡིན་ཟེར་ན། རྩ་བ་དང་འགྲེལ་པ་གཉིས་ཆར་གྱི་བཤད་ལུང་ཆ་ཚང་བ་དེ་ཐོབ་པ་རེད། ད་ཁྱེད་རང་ཚོས་བཤད་ལུང་ཐོབ་པའི་དབང་དུ་བྱས་པ་ཡིན་ན། རྩ་བའི་ལུང་དེ་ཁ་སང་ཆ་ཚང་འདོན་ཟིན་པ་རེད། ད་འགྲེལ་པའི་ལུང་དེ་ད་རྫོགས་པ་རེད། དེ་ཡིན་ཙང་། བཤད་ཁྲིད་ཟེར་ཡ་དེ་བཤད་པ་རྒྱས་བསྡུས་ཀྱི་ཁྱད་པར་གང་ཡང་ཡོད་མ་རེད། ལུང་དང་སྦྲགས་ནས་དེ་བྱས་པ་ཡིན་ཙང་། བྱས་ཙང་དེ་ཕྱེད་ཀ་ཙམ་བཞག་བཞག་པ་ཡིན་ན་རྗེས་མ་བྱས་ཡིན་པ་ཡིན་ན། ད་རྗེས་མ་ང་རང་ཚང་མ་འཛོམས་འགྲོ་ཡོད་མེད་ཡོད་མ་རེད། ལྷག་པར་དུ་ང་ད་ལོ་མཐོ་པོ་སླེབས་པ་ཡིན་ཙང་། རྒྱུན་རིང་པོའི་འཆར་གཞི་བཏིང་ཡ་དེ་ངེས་པ་ཟེར་མཁན་མི་འདུག་དེ་ཡིན་དུས་སྐབས་ལ། ད་ཡིན་ནའི་ད་རེས་ལེའུ་བརྒྱད་པ་མན་ཆད་དེ་ཚིག་འགྲེལ་ཞིབ་པ་མ་བྱུང་བ་ཡིན་ཙང་། མ་འོངས་པ་ལ་ཡང་བསྐྱར་དུ་འདི་འཆད་ཉན་བྱེད་ཡ་གོ་སྐབས་བྱུང་བ་ཡིན་ན། མགོ་ནས་མར་ལུང་བཟོ་རུ་བྱས། དེ་ནས་ལེའུ་བརྒྱད་པ་མན་ཆད་རྩ་བའི་ཐོག་ནས་ཚིག་འགྲེལ་བྱས་ཏེ་རྗེས་མ་མུ་མཐུད་པ་ཡིན་ནའི་གོ་སྐབས་བྱུང་བ་ཡིན་ན་མཐུད་ཆོག་གི་རེད། གོ་སྐབས་མ་བྱུང་བ་ཡིན་ན་ད་དེ་འདྲ་ཞིག་རེད། ད་གང་ལྟར་ཁ་སང་ད་ཡང་ཡང་ཞུས་ཟིན་པ་ནང་བཞིན། འཇམ་དཔལ་མཚན་བརྗོད་དེ་ཧ་ཅང་གི་རྒྱུད་གལ་ཆེན་པོ་དང་། བླ་མེད་དང་། བླ་མེད་སྤྱི་ཡོངས་དང་། དུས་འཁོར་གྱི་བར་གྱི་གཞན་གཅིག་རྒྱང་འབད་རེ་བྱེད་པ་རེད་པ། སྤྱིར་བླ་མེད་དང་དུས་འཁོར་གཉིས་ཆར་ལོགས་ལ་ཡ། མཚན་ལྡན་དུ་འཛིན་ཡག་དང་གཉིས་ཀའི་ཁོངས་སུ་བརྩི་བསྡད་ཡ་དེ་འཇམ་དཔལ་མཚན་བརྗོད་གཅིག་པོ་རེད་པ་ཅིག་རེད། བྱས་ཙང་། རྒྱ་གར་ནང་ལ་སྐད་གྲགས་ཆེན་པོ་ཞེ་དྲག་བྱུང་བ་རེད། བོད་ཀྱི་ནང་ལ་གྲགས་ཆེན་པོ་ཞེ་དྲག་བྱུང་བ་རེད། རྒྱ་གར་གྱི་ནང་ལ་རྒྱས་འབྲིང་24། རྒྱས་འབྲིང་25་ད་མ་གཞི་སྔོན་ཆད་ཀློག་ཡོད་ན་ཕྱིན་ཡོད་རེད། ད་འདི་ནང་ལ་འགྲེལ་པ་དེ་ཚོའི་ཟུར་ཙམ་ནང་ལ་ཡོད་ཙང་དེ་སློབ་སྦྱོང་གནང་མཁན་ཚོ་བཅས་འགྲེལ་བྱས་པ་བྱུང་། བི་བྷུ་ཤནྟ་གིས་མཛད་པ་དེ་མིང་དེ་ཤེས་ཀྱི་ཡོད་རེད། སུས་བསྒྱུར་བ་ཤེས་ཀྱི་ཡོད་རེད། བི་བྷུ་ཤནྟ་ཟེར་དེ་བེང་གོལ་གྱི་མཁས་པ་ཆེན་པོ་ཅིག་རེད། ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ལྷན་རྒྱས་ལ་བོད་ལ་ཕེབས་རྒྱུན་རིང་པོ་བཞུགས། བོད་སྐད་ཡག་པོ་བྱས། ཁོང་གིས་མཛད་པའི་འགྲེལ་པ་ཅིག་ཡོད་པ་དེ་ བསྟན་འགྱུར་དཀར་ཆག་ནང་གསལ་ཡོད་རེད་དེ། ཞལ་ལ་མ་བྱུང་གསུངས་ཡོད་རེད། དེ་བརྩིས་པ་ཡིན་ན་རྒྱ་འགྲེལ་25། བོད་འགྲེལ་16་ཡང་མིན་ན་བོད་འགྲེལ་15། བོད་འགྲེལ་16་བརྩི་དུས་སྐབས་ལ་ད་ད་ལྟ་ང་ཚོས་མཇལ་བ་ཇི་ལྟར་ད་ང་ཚོས་མ་གོ་བ་དེ་འདྲའི་མང་པོ་ཡོད་སྲིད་ཀྱི་རེད་པ། སློབ་དཔོན་ཐུགས་རྗེ་ཅན་གྱིས་སློབ་དཔོན་པདྨ་འབྱུང་གནས་ཀྱིས་མཛད་པའི་འགྲེལ་པ་ཅིག་ཡོད་རེད། ཉི་ཟླ་འབར་བའི་སྒྲོན་མེ་ཞུ་ཡ་ཅིག་དེ་བོད་འགྲེལ་གྱི་ནང་བགྲང་དགོས་པ་རེད། ང་ཚོས་དེ་རིང་སང་ཉིན་དངོས་གནས་བྱས་ན་རྒྱ་འགྲེལ་གྱི་ནང་བགྲང་དགོས་པ་རེད་ཟེར་བ། གུ་རུ་རིན་པོ་ཆེ་རྒྱ་གར་གྱི་པཎ་གྲུབ་རེད། བརྩམས་ཡག་དེ་ལེགས་སྦྱར་སྐད་ལ་བརྩམས་ཡོད་ས་རེད། གང་ཡིན་ཟེར་ན་སྒྱུར་བ་པོའི་མཚན་ཡོང་གི་འདུག་བ། ཡིན་ནའི་བསྟན་འགྱུར་ནང་ལ་ཡོད་མ་རེད། བསྟན་འགྱུར་ནང་བཞུགས་མེད་རེད། ཀ་བ་དཔལ་བརྩེགས་ཀྱིས་བསྒྱུར་བ་ཡིན་པ་ཡོད། ད་བི་མ་ལ་མི་ཏྲ་གི་འགྲེལ་པ་དེ་ཕལ་ཆེར་བོད་ལ་བརྩམས་པ་མིན་འགྲོ་བསམ་པ་རེད་འདུག་དཔེར་ན་ཀ་མ་ལ་ཤཱི་ལ་གི་སྒོམ་རིམ་དེ་ཚོ་བོད་ལ་བརྩམས་པ་ནང་བཞིན། འདུག་ཟེར་ད་བོད་པའི་འབྲེལ་བ་ཡོད་པའི་དེ་རེད་ཅེས། དེ་འདྲ་ཡིན་ཙང་འདི་ལ་ཞིབ་ཚགས་པོའི་སློབ་སྦྱོང་གནང་ཡག་གི་གཞུང་ཆེན་མོ་སློབ་སྦྱོང་གནང་མཁན་གྱི་དེ་འདྲ་ཡོད་མཁན་ཡིན་ན། ངེས་པར་དུ་འགྲེལ་པ་དེ་ཚོ་ལ་གཟིགས་པ་ཡིན་ན། ཨ་ནི་རྩ་འགྲེལ་སྦྱར་ནས། ད་ཁོས་ཉི་མ་ཁ་ཤས་ཀྱི་འཆར་གཞི་མ་བྲིས་པ་བྱས། ལོ་ཁ་ཤས་ཀྱི་རིང་ལ་འཇམ་དཔལ་མཚན་བརྗོད་སློབ་སྦྱོང་བྱས་དུས་ཚོད་ལ་གཏོང་ཐུབ་པ་ཡིན་ན། ཨ་ནི་རྒྱ་འགྲེལ་དེ་ཚོ་ཙམ་མ་ཟད་པའི་དུས་འཁོར་གྱི་འགྲེལ་ཆེན་དྲི་མེད་འོད་དེ་མ་གཟིགས་པ་ཡིན་ན། ད་གཞུང་སྤྱི་ཡོངས་ཀྱི་ཁོག་འབུབ་ཡ་ཏོག་ཙམ་ཁག་པོ་ཅིག་རེད། ད་འགྲེལ་ཆེན་དྲི་མེད་འོད་ཀྱི་ཐོག་ལ་བོད་ཀྱི་འགྲེལ་པ་ལ་ཏཱ་ར་ནཱ་ཐ་ལ་སོགས་པ་མང་པོ་ཡོད་རེད། མཁས་གྲུབ་རྗེ་གི་འགྲེལ་ཆེན་ཡོད་རེད། ད་དུས་འཁོར་ལ་ཡ་ཀུན་མཁྱེན་དོལ་པོ་བ་དང་ཏཱ་ར་ནཱ་ཐ་ཁོང་ཚོ་ཅག་གིས་དམིགས་བསལ་གྱིས་དེ་བྱས་པ་རེད། ད་དེ་འདྲའི་གི་གཞི་རྒྱ་ཆེན་པོ་མ་བྱུང་བ་ཡིན་ན་ཡང་། འཇམ་དཔལ་མཚན་བརྗོད་རྩ་བ་བྱས། ཨ་ནི་དགེ་འདུན་རྒྱ་མཚོས་མཛད་པའི་དཀའ་འགྲེལ་བྱས། དེ་གཉིས་ཀྱི་ཐོག་ནས་སློབ་སྦྱོང་བྱས་པ་ཡིན་ན་ཡང་། ག་ལ་གང་འཚམ་སྒྲོ་འདོགས་ཆོད་པ་དང་ཕུ་ཐག་ཆོད་པ་ཡོང་ཐུབ་ཀྱི་རེད་བསམ་འདུག་ད་དེའི་ཡན་ལག་ར་བ་དེ་ལ་ཡང་སྔགས་སྐོར་ཏོག་ཙམ་ཤེས་དགོས་རེད། སྔགས་ཀྱི་ས་ལམ་རྣམ་གཞག་སྔགས་ཀྱི་ས་ལམ་རྣམ་གཞག་དེ་ཚོའི་ནང་ལ་ཚེ་བརྟན་ལྷ་རམས་པ་དང་། ཁལ་ཁ་ངག་དབང་དཔལ་ལྡན་གྱི་ས་ལམ་ནང་ལ་དུས་འཁོར་སྐོར་དེ་ཟུར་བཙུགས་སུ་ཡོད་རེད། རྐྱང་ཕྱག་གི་དུས་འཁོར་གྱི་རྩ་རླུང་ཐིག་ལེའི་རྣམ་གཞག་ཅིག་ཡོད་རེད། དེ་ཚོ་གཟིགས་པ་ཡིན་ན་ལྡེ་མིག་གི་བཟོ་འདྲ་ཆགས་ཀྱི་རེད། སྤྱིར་བཏང་དུས་འཁོར་དེ་བླ་མའི་སྤྱི་ཡོངས་དང་བཤད་ཚུལ་མི་མཐུན་པ་ཡིན་ཙང་། འབྱུང་གཞི། སྦྱོང་བྱེད། སྦྱོང་འབྲས། ཚང་མ་ལོ་རྦད་དེ་མི་འདྲ་བ་མི་འདྲ་བ་ཡོད་རེད། དེ་ཡིན་ཙང་དེ་རིགས་ལམ་ཆགས་ཡག་གི་བཟོ་འདྲ་ཐོག་མ་དེ་བྱེད་དགོས་དེ་གལ་ཆེན་པོ་རེད། ད་ངས་བཤད་ཁྲིད་ཀྱི་བཟོ་འདྲ་རྒྱུན་དེ་འབུལ་ཁ་བྱས་པ་རེད་དེ། དོན་དུ་ལྡན་པ་ཅིག་ཡོང་ཁག་པོ་རེད། ང་དེ་རྟ་པ་རྫ་དཔལ་གྱི་གསུང་དེ་དྲན་བསྡད་ཡོད། རང་ལ་ཉམས་མྱོང་མེད་པའི་སྤུས་ཐོག་གི་བྲོ་རྡུང་། ཉན་མཁན་མི་མངོན་འདྲ་ཡང་མི་བདེན་ངོ་མ། རྫ་དཔལ་གྱི་གསུང་དེ་ཚོ་ཞེ་པོ་ཅིག་དེ་གར་ཞུ་བར་པས། རྣ་ཐོག་གཙང་འགེལ་ཟེར་བ་ཞིག་གསུང་གི་རེད་པ། དེ་ཚོས་རང་ལ་ཉམས་མྱོང་མེད་པའི་སྤུས་ཐོག་གི་བྲོ་རྡུང་། སྤུས་ཐོག་བྲོ་རྡུང་ཚུལ་ག་ལ་དཔེ་ཆ་དེ་ཁྱེར་ནས། ང་ཚོ་བོད་ལ་ཡ་བྲོ་འཁྲབ་མཁན་ཁ་ཤས་བྲོ་གི་ཚིག་དེ་བློ་ལ་མ་འགྲོ་བ་བྱས། ཨ་ནི་ཤོག་གུ་གང་བྲིས་བཞག་པ་དེ་ལག་པ་ནང་ལ་འཁྱེར་འཁྱེར་གྱི་བྲོ་འཁྲབ་མཁན་དེ་འདྲ་ཡོད་རེད་པ། དེ་ལ་ཡ་སྤུས་ཐོག་བྲོ་རྡུང་ཟེར། གཏམ་དཔེ་དེ་ཆགས་པ་རེད། དེ་ཉན་མཁན་མི་མངོན་འདྲ་ན་ཡང་དོན་དུ་ལ་བྱིན་རླབས་ཀྱི་རྒྱུན་རུ་འཇུ་ཡ་ཁག་པོ་རེད་པ། ད་ཡིན་ན་ཡང་། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་15་པ་ཆེན་པོ་མཆོག་གིས་འཇམ་དཔལ་མཚན་བརྗོད་ཀྱི་བཤད་ཁྲིད་ཀྱི་རྒྱུན་དེ་དང་། ལྷག་པར་དུ་ཐེག་ཆེན་པོ་དགེ་འདུན་རྒྱ་མཚོས་མཛད་པའི་བཤད་ཁྲིད་ཀྱི་རྒྱུན་དེ། ཁྱབ་སྤེལ་གནང་ཡ་ལ་ཐུགས་འདུན་ཆེན་པོ་ཡོད་པ་ཡིན་ཙང་། དེའི་བརྒྱུད་ནས་ངས་ཐོབ་པ་རེད། དེ་སྔ་སྤྱོད་བསྡུས་ལས་ཅིག་བཤད་པ་རེད། ད་ད་རིང་འདི་ཐེངས་གཉིས་པ་རེད། འདི་ཡིན་ཙང་ད་ཐོབ་ཐོབ་ཀྱི་རྣམ་གྲངས་གསོག་ཡ་ཙམ་མ་ཡིན་པའི་རང་གི་རྒྱུད་ལ་གནས་ཡ་ཅིག་བྱུང་པ་ཡིན་ན། འདི་ཆོས་གྲལ་དུ་བསྡད་པ་ཙམ་མ་ཡིན་པ། ད་ཁྱེད་རང་ཚོས་ཕྱག་དཔེ་ཡ་ཡོད་རེད། དེ་ཡིན་དུས་ག་ལ་དེ་སློབ་སྦྱོང་གནང་། ཉམས་ལེན་གནང་། ནམ་རྒྱུན་ཞལ་འདོན་གནང་ཡོད་ན་ཡག་པོ་ཡོད་རེད། ད་ཞལ་འདོན་གནང་ཡོད་ཚུལ་ཁ་སང་མདོ་སྟོད་ཀྱི་ཞུས་པ་རེད། སྤྱིར་བཏང་འདི་རྣམ་བཤད་ནང་ལ་ཡོད་པ་ནང་བཞིན། དུས་འཁོར་གྱི་བདག་བསྐྱེད་དང་བསྡུར་ནས་བདག་བསྐྱེད་དང་སྦྱར་ནས་གསུངས་པ་ཡིན་ན། ཡིད་ཀྱི་རྣལ་འབྱོར་ད་ལེའུ་རེ་རེའི་སྐབས་ལ་ཡ་གཙོ་བོ་འཕོ་ཡ་དང་། དེ་ནས་ཡེ་ཤེས་ལྔའི་ལྷ་དེ་བྱས་ཏེ་འཕོ་ཡ་བྱས་ཏེ་འདི་ནང་གསལ་པོ་བྱས་ཡོད་རེད། ད་དེ་དུས་འཁོར་བདག་བསྐྱེད་འདོན་མཁན་ཅིག་ཡིན་པ་ཡིན་ན། དུས་འཁོར་བདག་བསྐྱེད་མི་འདོན་མཁན་ཅིག་ཡིན་པ་ཡིན་ན། ཁ་སང་ཞུས་པ་ནང་བཞིན་རེད། འཇམ་དཔལ་དབྱངས་ཀྱི་སྒྲུབ་ཐབས་འདོན་མཁན་དང་འཇམ་དཔལ་དབྱངས་ཀྱི་བདག་བསྐྱེད་འདོན་མཁན་ཟེར་བ་ཡིན་ན། བཟླས་པའི་རྗེས་ལ་ཡང་བསྟོད་པའི་སྐབས་དེ་ལ། མཆོད་བསྟོད་ཀྱི་སྐབས་དེ་ལ་འཇམ་དཔལ་ཚུར་གསུངས་ན་འགྲིག་པ་རེད། ད་དེ་འདྲས་མ་ཡིན་པ་ཡིན་ན་ཡང་། འཇམ་དཔལ་གཙོ་བོར་གྱུར་པའི་ཚོགས་ཞིང་སྤྱན་དྲངས་ནས་ཡན་ལག་བདུན་པ་ཕུལ། སྐྱབས་འགྲོ་སེམས་བསྐྱེད་སྔོན་དུ་བྱས། ཨ་ནི་དེའི་རྗེས་ལ་ཡང་འཇམ་དཔལ་ཚུར་འདོན། ཨ་ནི་དེའི་རྗེས་ལ་བསྔོ་བ་སྨོན་ལམ་བྱས། འདུག་ཟེར་ནས་ཁ་སང་ང་ཚོ་བྱས་པ་ནང་བཞིན་གནང་པ་ཡིན་ན་འགྲིག་པ་རེད། ད་ཅི་ཤང་གི་རྒྱུད་ཀྱི་རྒྱལ་པོ་མང་པོ་བཀླགས་པའི་ཕན་ཡོན་ཡོད། ད་འཇམ་དཔལ་མཚན་བརྗོད་ཀྱི་ཕན་ཡོན་དེ་ལུང་རྒྱུན་མེད་པ་ཡིན་ན་ག་རེ་ཡིན་ན་ང་ཚོ་ལུང་རྒྱུན་ཞུ་བའི་སྐབས་ཕན་ཡོན་མེད་པ་དེ་རང་རེད། ཡིན་ནའི་ཕན་ཡོན་སྐོར་དེ་འདི་ནང་ཡོད་པ་ཡིན་ཙང་། ལྗགས་ཀློག་གནང་པ་ཡིན་ན་ཕན་ཡོན་རྣམ་གཞག་མང་པོ་འདི་ནང་ཡོད་རེད། འདུག་སེ་ད་སྐབས་འདིའི་འཆད་ཉན་གྱི་རིམ་པ་དེ་དེ་རིང་མཇུག་གྲོལ་ནས་འདུག་སེ་ཡིན། ཡང་ཕྱི་ལོགས་ནས་འདོད་པ་རབ་དེ་འདྲ་ཡོད་པ་ཡིན་ན་ད་དོ་དགོང་ནས་ཡང་སོ་སོ་སོ་ལོག་བྱས་ནས་འགྲིག་གི་རེད། ད་ད་རེས་དུས་རབས་འདི་ལས་ད་གར་ས་སྐབས་འདི་ལ་ཡང་ས་ག་ཟླ་བའི་འཆད་ཉན་སྐབས་འདི་ལ་ཡང་འཆད་ཉན་གཞན་པ་གང་ཡོད་མ་རེད། ད་གང་ལྟར་ལྔ་བརྒྱ་ཐ་མའི་དུས་ལ་ཡང་རྣམ་འདྲེན་བཞི་པའི་ཟབ་མོ་སྔགས་ཀྱི་བསྟན་པ་དང་འབྲེལ་བའི་ཆོས་ལ་ཉན་བསམ་སློབ་གཉེར་བྱེད་ཡ་བྱུང་པ་དེ་ང་རང་ཚང་མ་ལ་སྐལ་བ་བཟང་པོ་རེད། དེ་ཡིན་ཙང་འཆད་ཉན་བྱེད་པ་ལ་བྱུང་བའི་དགེ་བའི་རྩ་བ་དེ་ཚོ་ཡང་སངས་རྒྱས་བསྟན་པ་རྒྱས་པ་སེམས་ཅན་འབྱུང་བ་བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཚེ་བརྟན་པའི་ཆེད་དུ་བསྔོ་བ་སྨོན་ལམ་གནང་ཡ་དེ་གལ་ཆེན་པོ་རེད། གང་ལྟར། འཇམ་དཔལ་མཚན་བརྗོད་རྒྱ་གར་དང་བོད་གཉིས་ཆར་ལ་དར་སོ་ཆེན་པོ་ཡོང་ཡ་དང་། ཚང་མས་གཙིགས་ཆེན་པོ་བརྩི་ཡ་དེ། བརྗོད་བྱའི་དབང་གིས་ཡིན་པ་བཤད་མི་དགོས་པ་རེད་ལ། ལྷག་པའི་ལྷ་དང་ལས་དང་སྨོན་ལམ་གྱི་དབང་གིས་ཡང་འབྲེལ་བ་ཡོད་པ་ཅིག་རེད། སྤྱིར་འཇམ་དཔལ་ཤེས་རབ་ཀྱི་ལྷ་ཡི་ངོ་བོ་ལ་བརྩི་གི་ཡོད་རེད། ང་ཚོ་ཤེས་རབ་སྐྱོ་བོ་ཡོད་མཁན་དེ་ཚོ་གིས་ཤེས་རབ་སྒྲུབ་པའི་ཆེད་དུ། འཇམ་དཔལ་དབྱངས་ཀྱི་སྒོམ་བཟླས་ལ་བརྩོན་དགོས་ཡ་དང་ཨ་ར་པ་ཙ་འདོན་ཡ་དེ་ད་བོད་ཀྱི་སྲོལ་རྒྱུན་ནས་ཡོད་པ་ཞིག་རེད་པ། བྱས་ཙང་ཨ་ར་པ་ཙ་འདོན་པ་དང་ཆབས་ཅིག་ཏུ་འཇམ་དཔལ་མཚན་བརྗོད་འདི་འདོན་ཐུབ་པ་ཡིན་ན། ཨ་ར་པ་ཙ་ཞེས་པ་དེ་སྔགས་ཀྱི་ངོ་བོ་ཙམ་ཅིག་རེད། འཇམ་དཔལ་མཚན་བརྗོད་འདིའི་ནང་ལ་ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་རྒྱལ་བའི་ཆོས་ཚུལ་ཡོངས་རྫོགས་ཀྱི་གནད་ཐམས་ཅད་བསྡུས་ནས་ཡོད་པ་ཡིན་ཙང་། ཆོས་ཀྱི་ཕུང་པོ་84000་ཡོངས་སུ་རྫོགས་པ་འདོན་པའི་ཕན་ཡོན་ཡོང་གི་རེད། ད་ལྟ་ཐུགས་སྣང་བྱུང་ཡོད་ཀྱི་རེད། འདི་ནང་ལ་སློབ་དཔོན་བཀའ་དྲིན་ཅན་གྱིས་མཛད་པའི་མཚན་བརྗོད་ཀྱི་བསྡུས་དོན་བྱས་ཡོད་རེད། ཤོ་ལོ་ཀ་ཁ་ཤས་ཅིག་གི་ནང་ལ་མཚན་བརྗོད་ཆ་ཚང་འདོན་པའི་ཕན་ཡོན་ཡོང་ཐུབ་ཡ་ཅིག་ དེ་ཕལ་ཆེར་གཏེར་མ་ཡིན་ན་བཀའ་མ་ཡིན་ན་ངས་ཞེ་པོ་གསལ་པོ་བྱེད་མ་སོང་། ཤེས་མ་སོང་སྟེ། གང་ལྟར་གུ་རུའི་གསུང་འཁྲུལ་མེད་ཅིག་རེད། དེ་ཡིན་ཙང་མཚན་བརྗོད་རྒྱས་པ་འདོན་ཡག་གི་ནུས་པ་མེད་པ་དང་གོ་སྐབས་མ་ཆོད་པ་དེ་འདྲ་ཡིན་ན། དེའི་འོག་གི་མཚན་བརྗོད་ཀྱི་སྙིང་པོ་བསྡུས་པ་དེ་ད་རིང་འདིར་འཆད་ཉན་ནས་ཡོང་མཁན་ཚོས་རྒྱུན་དུ་གསུང་ཐུབ་ན་ཡག་པོ་ཡོད་རེད་བསམ་འདུག་ད་དེ་ཁས་ལེན་བྱེད་དགོས་རེད་ཟེར་ངས་ཞུ་གི་མེད་དེ། ཡིན་ནའི་གསུང་ཐུབ་ན་ཡག་པོ་ཡོད་རེད། དེ་ཡི་གེ་ལ་བྲིས་ནས་ཅིག་ཁ་འདོན་འདོན་མཁན་དེ་འདྲ་ལ་ཡང་རོགས་པ་བྱས་ནས་སྤྲད་ཐུབ་ན་ཡག་པོ་ཡོད་རེད། གལ་སྲིད་ཡི་གེ་ལ་བྲིས་མ་ཐུབ་པ་ཡིན་ན་ཡིག་རྨོངས་དེ་འདྲ་ཡིན་ན་ཡང་ཁ་ལབ་བྱས་པ་ཡིན་ན་ཟིན་ཐུབ་ཡ་རེད་པ། ཁོ་ཚིག་རྐང་ཁ་ཤས་ཤིག་མ་གཏོགས་མེད་པ་ཡིན་ཙང་། བྱས་ཙང་ཚུར་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་འདུག་འདུག་སེ་བྱས། ད་ད་ཡིན་པ་འདྲ། མདོར་ན་གང་ཞུས་པ་འདི་དག་ཐམས་ཅད་ཕྱག་ལེན་ལ་འཛིན་པ། ཅེས་བྱ་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི་དག་ཡོད། ཡ། ལ།